སྲིད་བཀའ་བློན་དེ་ཚེ་བརྟན་དགའ་འཛོམས། ནོར་སྲིད་བཀའ་བློན། ནོར་སྲིད་བཀའ་བློན་ཁ་ཆེ། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དུ་གཏན་འབེབས་ཕེབས་ཏེ། ད་ལྟ་མཚམས་དེ་ནོར་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་ཏེ་ཡོད། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་འཕྲོས་བཀའ་ལན་དེ་གནང་རོགས་གནང་། འདི་ཚོགས་གཙོ་མཆོག་རྒྱ་གར་དབུས་ས་དང་ཀ་ན་ཊ་ཀ་གི་གཞུང་ལ་ཡ་ཐུགས་རྗེ་ཆེ་ཞུ་བ་དེ་སྐོར་དེ་ཞུས་ཟིན་པ་ཡིན། ཡང་གཞིས་སྤོའི་ལས་གཞི་དེ་ཡག་པོ་འདུག་མུ་མཐུད་དགོས་འདུག་གསུང་ཡ་དེ་འགྲོ་བཞིན་པ་བྱས། ཨ་ནི་ཀོ་ལེ་གྷལ་ས་ཞིང་འདེབས་ལས་ད་མང་ཤོས་བྱེད་མཁན་གྱི་གཞིས་ཆགས་ཅིག་ཆགས་བསྡད་བཞག་ཟེར་ནས་གསུང་ཡ་དང་འབྲེལ་ནས་ད་དཀའ་ངལ་གླང་ཆེན་རེད། ཨ་ནི་ཆར་ཆུ་སྟོན་ཉེས་བྱུང་བཞག་པ་དེ་ག་ཚོ་ད་ནང་སྲིད་ནས་ག་ཚོད་ཐུབ་ཐུབ་ཅིག་ལམ་སྟོན་ཡོད་པ་ནང་བཞིན་བྱས་ནས་གུན་གསབ་དེ་ཚོ་ཕུལ་བསྡད་ཀྱི་ཡོད་རེད། ད་RDSའདི་ཐོབ་མ་ཐུབ་ཡས་དེ་ག་རེ་ཟེར་ན། འདི་བློག་IDSབཟོས་ཤག RDSབཟོས་ཤག་གྲོང་སྡེ་གཅིག་ཡིན་ན་རེད། ཁྱིམ་ཚང་ཁ་ཤས་ཡིན་ན་མཉམ་དུ་དོ་བདག་སོ་སོ་སོའི་གི་མིང་སྒང་ལ་ས་ཐོ་ལག་འཛིན་འདི་ད་ལྟ་ཡོད་མ་རེད། ད་འདི་ཀར་ནཱ་ཊ་ཀ་རང་ནང་ལོགས་ལ་མངའ་སྡེ་ལྔ། མངའ་སྡེ་གཅིག་ནང་ལོགས་ལ་བོད་པའི་གཞིས་ཆགས་ཁག་ལྔ་ཡོད་རེད་དེ། སྦེལ་ཀོབ་གསར་རྙིང་གཉིས་ཁག་ཁག་བྱས་ནས་དབྱེ་བ་ཕྱེ་བ་ཡིན་ན་ལྔ་ཡོད་རེད་དེ། ད་ལྟ་སྦེལ་ཀོབ་ལུགས་བསམ་གྱི་སྐབས་དེ་དུས་ཙམ་པ་གཅིག་མཚུངས་མ་བྱས་པ་ལ་བརྟེན་ནས་དེའི་གི་གནས་སྟངས་དེ་ཏོག་ཙམ་ཅིག་མ་འདྲ་ཆགས་བསྡད་ཡོད་རེད། སྔས་མ་ནས་ཡོད་པ་ནང་བཞིན་བྱས་ནས་མུ་མཐུད་ནས་ལྷག་བསྡད་ཡོད་རེད། ད་དེ་ཚོ་ཚང་མ་ལ་གཅིག་མཚུངས་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་དཀའ་ངལ་འཕྲད་པ་ཡིན་ནའི་ག་ཚོད་རེད། གཅིག་མཚུངས་ཀྱི་གདོང་ལེན་བྱེད་ཡ་དེ་ཡ་ཕན་ཐོགས་ཅིག་ཡོང་གི་རེད་བསམ་ནས་ད་ལམ་སྟོན་ཞུ་དགོས་ཡ་དེ་ག་དེ་ཞུས་བཞག་ཡོད། དེ་ནས་ཀོ་ལེ་གྷལ་མགྲོན་ཁང་རྒྱབ་ཡ་དེ་སྐོར་ལ་ད་ད་ལོ་ང་ཚོ་ཏོག་ཙམ་ཅིག་ཕར་འགྱངས་བྱེད་དགོས་ཐུག་གི་ཡིན། ད་ལྟ་སྔོན་རྩིས་ནང་ག་རེ་ཆགས་ཡོད་ན་ངས་གསལ་པོ་ཅིག་དྲན་གྱི་མི་འདུག་ཡིན་ནའི་དེ་ཁང་པ་གཅིག་གཉིས་ཤིག་རྒྱབ་ཡ་གི་འཆར་གཞི་ཅིག་ཕུལ་སོང་། ཡིན་ནའི་དེའི་དངུལ་འབོར་དེ་ཚོ་ཏོག་ཙམ་ཅིག་བསམ་བློ་བཏང་ན་ལབ་པ་ཡིན། ག་རེ་ཟེར་ན་ཁོ་ད་གཞིས་ཆགས་ལ་ང་ཚོའི་ཁང་པ་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་ཁོ་ཏོག་ཙམ་མང་དྲགས་མེད་འགྲོ་ཟེར་བསམ་བློ་བཏང་ན་ཞིག་ལབ་པ་རེད། ད་དམིགས་ཡུལ་འདི་བཀའ་ཤག་སྐབས་གོང་མ་ནས་ཡོད་པ་ནང་བཞིན་བྱས་ནས་ས་གནས་སོ་སོ་སོ་ལ་ཡ་ཨ་ནི་ཡོང་འབབ་ཡོད་པ་ཅིག་བཟོ་ཐུབ་ན། ཨ་ནི་ས་གནས་འགོ་འཛིན་འདིའི་ལས་ཁུངས་ཀྱི་འགྲོ་སོང་འདི་མ་འོངས་པ་ད་ག་རང་ནས་བཏང་ཐུབ་ཡ་གི་རེ་བ་འདྲ་པོ་ཅིག་འདུག་བཞིན་རྒྱབ་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཡོང་འབབ་ལོ་གཅིག་ནང་ལ་འབུམ་12གསུང་ཡ་དེ་ཚོའི་ལས་བྱེད་གསུམ་གྱི་མ་གཏོགས་གླ་ཆ་འདང་གི་མ་རེད་པ། དེ་འདྲ་འདྲ་པོ་ཅིག་རེད། ཨ་ནི་ཁོ་སྤྱི་ཡོངས་ནས་ད་གཞིས་ཆགས་ཁོ་རང་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་ད་དམིགས་ཡུལ་གཙོ་བོ་འདྲ་པོ་ཅིག་བཟུང་ནས་ཉམས་ཞིབ་ཅིག་བྱས་ཟིན་པ་རེད། སྙན་ཐོ་ཅིག་ཆ་ཚང་སླེབས་ཚར་སོང་། དེ་ཡིན་དུས་ཙམ་པ་དཔེར་ན་གཞིས་ཆགས་ལ་ཡ་ང་ཚོ་ལ་ཡིན་ན་ད་ལྟ་ད་གཞིས་ཆགས་ཧ་གོ་གི་ཡོད་ན་མ་གཏོགས་ཅིག་གིས་ཞེ་དྲག་འགྲོ་མི་དགོས་ཟེར། གྲོང་སྡེ་ག་བ་ག་བ་ཡིན་མིན་ཧ་གོ་གི་མ་རེད་པ། ཨེལ་ག་བ་ཡིན། ཨེམ་ག་བ་ཡིན། ཀེ་ག་བ་ཡིན། ཨི་ག་བ་ཡིན། ཨ་ནི་འདི་ཚོ་གི་ཅིག་རྟགས་འདྲ་པོ་དེ་འདྲ་ཡོད་པ་ཡིན་ན། ཨི་དེ་ལ་ཡོད་རེད། ཨ་ནི་འགྲེམས་སྟོན་ཁང་དེ་ཡོད་རེད། དགོན་པ་དེ་ཡོད་རེད་ལ། རྟགས་འདི་ཚོ་ཆུང་ཙག་འདི་ཚོ་རིག་གནས་བྱས་ནས་མ་ད་འདི་སྙན་ཐོ་གི་རྒྱབ་གཉེར་དང་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་སྔོན་རྩིས་དང་དེ་གའི་ཚང་མ་ཚར་ཚར་ན། ང་ཚོ་ལྷན་ཁང་སོ་སོ་སོ་མཉམ་དུ་ཨ་ནི་མི་ལྷན་ཁང་བཀའ་བློན་ཡོད་ས་རྣམ་པ་ཚོ་ནི་དུས་རྒྱུན་དེ་ནས་གནང་བཞུགས་ཀྱི་ཡོད་རེད། ད་ལྟ་ལྷན་ཁང་བཞི་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཟུར་དུ་ལྷན་ཁང་སོ་སོ་ཚོགས་བྱས། ཨ་ནི་སྔོན་རྩིས་བཀའ་འཁྲོལ་ཐོན་པ་དེ་གའི་དེ་ད་ལག་བསྟར་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིབ་ཚགས་པོ་བྱས་ནས་མར་ཡོང་གི་རེད་བྱས་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་བྱས་དེ་ནས། ད་PPPརང་ཡོང་གི་ཡོད་མེད་གང་ཞིག་དངོས་གནས་བྱས་ན། གཞིས་ཆགས་ཆེ་ཁག་ལམ་ཁ་འཁྲིས་ལ་འཁེལ་གྱི་ཡོད་པ། ཨ་ནི་ཚོང་གི་རྒྱབ་ཡག་གི་གོ་སྐབས་ཡོད་པ་དེ་འདྲ་ཡིན་པ་ཡིན་ན། དེ་ཚོ་ལ་PPPསྤྱི་སྒེར་གཉིས་ཀྱི་ཐུན་མོང་གི་ཐོག་ནས་ད་Public Private Partnershipཞུ་ཡ་དེ་རེད། དཔལ་ལྡན་ཚོགས་གཙོ་མཆོག་སྤྱི་སྒེར་གཉིས་ཀྱི་ཡང་ཐུན་མོང་གི་ཐོག་ནས་ཚོང་པ་ཚོས་དེ་ནང་ལོགས་ལ་མ་རྩ་བླུགས། ཨ་ནི་ཚོང་ཁང་བདག་པོ་ཚོས་ཀྱི་ཁོ་རིན་གོང་ཚོ་ཆ་ཚང་ཅིག་གཏན་འབེབས་བྱས་བྱས་པ་ཡིན་ན་ཡང་ཁོ་འགྲོ་སྟངས་ཅིག་ཡོང་སྲིད་པ་རེད། ད་ད་ལྟ་འདི་ལ་ཡ་མགྲོན་ཁང་འདི་ལ་ཡ་ ཏོག་ཙམ་ཁག་པོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཁོ་སྤྱི་སྒེར་གཉིས་ཀྱི་བདག་དབང་བྱས་པ་ཡིན་ན་ཡང་གཞུང་མང་འཛིན་སྐྱོང་བྱེད་སྟངས་དང་གཅིག་ཁེ་གྱོང་བགོ་བཤའ་རྒྱབ་སྟངས་དང་ཚང་མའི་ཐོག་ནས་ཚགས་ཚུད་པོ་ཅིག་མ་ཡོང་པ་ཡིན་ན་ཨ་ནི་རྙོག་དྲའི་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་དུས། དེ་ཁོ་ས་གནས་འགོ་འཛིན་ལས་ཁུངས་རང་གི་འོག་ལ་ཡ་བྱུང་པ་ཡིན་ན་ད་ད་ལོ་ལམ་སང་མ་བྱུང་པ་ཡིན་ནའི་གལ་སྲིད་མེད་པ་ཡིན་ན་ནི་ཡོད་ན་ནི་འགྲིག་པ་རེད། མེད་ན་ནི་ཨ་ནི་ང་ཚོ་ལོ་རྗེས་མ་ཏན་ཏན་བསམ་བློ་བཏང་ཆོག་གི་རེད་ཞེས་ཞུ་ཡ་ཡིན། དེ་ནས་བན་དྷ་ར་གི་ད་གནས་ཚུལ་ཚབས་ཆེན་པོ་བྱུང་བཞག་པ་འདི་སྐོར་དེ་གསུངས་པ་རེད། ཨ་ནི་ད་གོང་དུ་ཞུས་ཟིན་པ་ཡིན། དོ་བདག་འདིའི་ནང་ལ་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡང་ཚུད་བསྡད་ཡོད་རེད། དེ་ཡིན་དུས་ད་ཁྲིམས་ལ་སྐྱེལ་དགོས་ཀྱི་ཡོད་ན་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱིས་མ་གཏོགས་སྐྱེལ་མཁན་མི་འདུག་བ། ཚོགས་གཙོ་ཁོ་རང་ཚུད་བསྡད་ཡོད་དུས་ཙམ་པ་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱིས་འདི་འགན་མ་འཁྱེར་བ་ཡིན་ན། ཨ་ནི་རྒྱ་གར་གྱི་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་དོ་བདག་ཁོ་རང་ད་ལྟ་ག་བ་ལ་ཡོད་རེད། དེ་ཚོ་རྩད་གཅོད་བྱེད་ཡ་དང་ཚང་མ་ལོ་ཨ་ནི་རྒྱ་གར་སྐོར་སྲུང་བས་ཀྱི་བྱེད་དགོས་ཡ་གི་བརྒྱུད་རིམ་འདི་འགྲོ་ཐུབ་ཀྱི་ཡོད་མ་རེད་ད། ནང་མི་གིས་ཁོ་རང་བརླག་བཞག་ཟེར་ཡ་གི་སྐོར་སྲུང་བ་ལ་ཡ་བརྡ་ལན་སྤྲད་པ་ཅིག་ཡོད་རེད། དེ་གནས་ཚུལ་བྱུང་བ་དང་ཉི་མ་ཁ་ཤས་ཤིག་རྗེས་ལ་གཅིག་གཉིས་ཤིག་རྗེས་ལ་ཡ་བྱུང་བ་མ་གཏོགས་ཨ་ནི་དེ་ནས་ངས་གོང་དུ་ཞུས་པ་ནང་བཞིན་ད་ནང་སྲིད་ལས་ཁུངས་འདི་ནང་ལ་མར་ཐད་ཀར་འཛུལ་བྱས་བྱེད་ཐབས་གང་ཡང་མི་འདུག་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ས་གནས་རང་ནས་གོ་ཆོད་ཅིག་མ་བརྒྱབ་པ་ཡིན་ན། ད་རྩིས་འདི་ནང་ལོགས་ལ་ཨ་ནི་འབུམ་168་ཅིག་སླེབས་ཡོང་གི་ཡོད་རེད། ད་དེ་ནང་ལོགས་ནས་ཨ་ནི་ཁོ་རང་རང་ནས་ཆད་བསྡད་པ་ར་སྤྲོད་ཐུབ་པ་འདི་ཨ་ནི་འབུམ་85་དང་ཁྲི་5་ཆགས་ཀྱི་འདུག་ད་ལྟ་85་ལོག་ཚར་ཤག་ཁྲི་5་ཅིག་ད་ལོག་རྒྱུ་ལྷག་བསྡད་ཡོད་རེད། ཨ་ནི་གཞན་པ་འདི་གས་ད་ད་ལྟ་ཡིག་ཆ་ཆ་ཚང་བ་ཅིག་ཡག་པོ་ཕྱིན་ནས་ད་ཞིབ་འཇུག་མ་བྱས་ན་ཨ་ནི་ག་རེ་ག་འདྲས་ཆགས་ཡོད་མེད། ག་བ་ལ་འགྲོ་ཡོད་མེད་འདི་གས་ཚང་མ་ཤེས་ཐུབ་ཡག་གི་གནས་སྟངས་མི་འདུག་ཁ་སང་དངུལ་ཁང་གི་དངུལ་དེབ་སྐྱེལ་དགོས་ཀྱི་འདུག་དེ་ནང་ལོགས་ལ་ལྟ་དགོས་ཀྱི་ཡོད་རེད་བ། དངུལ་ག་བ་ག་བ་ནས་བཏང་འདུག་ག་འདྲས་བཏང་དགོས་ཚང་མ་འདི་ལྟ་ཡ་འདི་ཡང་ང་ཚོ་ཁྲིམས་ཐོག་གི་ནུས་པ་མེད་པ་ཡིན་ན་གང་བྱུང་མང་བྱུང་བྱས་ནས་འགྲིག་གི་མི་འདུག་ད་ཡང་ག་རེ་ཟེར་དགོས་རེད། མཉམ་འབྲེལ་བོང་གུ་ཐོན་པ་རང་ངོ་བོ་ཐོག་ནས་བེང་ཀ་རབ་སི་འདྲ་བོ་ཞིག་དཔེར་ན་དཔལ་ལྡན་ཚོགས་གཙོ་མཆོག་གསལ་བསྒྲགས་བྱས་པ་ཡིན་ན། ཡང་ཁོ་ཁོ་རང་ལ་དཔག་པའི་གི་ད་ལྟ་སྤྱི་པའི་གི་ས་ཆ་མང་པོ་ཅིག་ཡང་མཉམ་འབྲེལ་གི་ཡར་བདག་པོ་རྒྱག་འགྲོ་ཡ། ཁ་སང་ས་ཆ་ཚོའི་ཡར་བདག་པོ་རྒྱག་འགྲོ་ཡ་གི་གནས་སྟངས་དེ་འདྲའི་ཡོང་མི་སྲིད་པ་མ་རེད་ཤག་ས་ནང་སྲིད་ལས་ཁུངས་ངོས་ནས་རྩད་གཅོད་བྱེད་དགོས་ཡ་དེ་ཡོངས་རྫོགས་ཅིག་བྱས། ཨ་ནི་ས་གནས་ལ་མར་བཀོད་མངགས་བྱེད་དགོས་ཡ་དེ་ཆ་ཚང་ཅིག་ཞུས་པ་ཡིན། ད་འདི་ལ་ཡ་བྱེད་འདུག་མི་འདུག་ལྟ་ཡ་དེ་ད་སྐབས་མཚམས་སོ་སོ་སོ་ལ་ཡ་དྲན་གསོ་བཏང་ཡ་ཅིག་མ་གཏོགས་ཅིག་གིས་ཨ་ནི་གཞན་པ་ད་བྱེད་ཐབས་ནང་སྲིད་ལས་ཁུངས་ལ་མེད་པ་ཆགས་བསྡད་ཡོད་རེད། ད་མ་འོངས་པ་དེ་རིགས་མ་ཡོང་ཡ་ལ་ཨ་ནི་ད་ལྟ་ནས་ད་འོག་གྲབས་སྒྲིག་ཡ་ཚང་མ་ལོ་སྒྲིག་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། མི་བསྐོས་ཟིན་པ་དང་དེ་ཚོ་སྐོར་དེ་ཞུས་ཟིན་པ་ཡིན། ཨ་ནི་བན་དྷ་ར་གི་གནས་སྟངས་ལ་ཡང་བསྐྱར་ཞིབ་བྱས་ནས་ཁ་སང་སྔོན་མ་ངས་ནང་སྲིད་ལ་ཞུས་པ་ཡིན། ད་བན་དྷ་ར་ལ་སོ་ནམ་འདེབས་ལས་ནི་བྱེད་ཀྱི་མི་འདུག་མི་མང་གིས་ཞིང་ས་ག་རེ་ཡོད་པ་དེ་ག་ཚང་མ་ལོ་ཡུལ་མི་ལ་བོགས་མ་བཏང་གི་ཡོད་ན་རེད། དེ་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་སོ་ནམ་འདེབས་ལས་བྱས་པ་ཡིན་ན་ལོ་གཅིག་ནང་ལོགས་ལ་ཆུ་ནི་དཀའ་ངལ་ཡོད་མ་རེད། དེ་ཡིན་དུས་ལོ་གཅིག་ནང་ལོགས་ལ་སྟོན་ཐོག་གཉིས་བཏབ་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད། ད་མི་ཚང་མ་དཔལ་འབྱོར་གནས་སྟངས་ཡག་རུ་འགྲོ་དུས་ཨ་ནི་སོ་ནམ་འདེབས་ལས་བྱེད་ཀྱི་མེད་པ་དང་། ཨ་ནི་འབྲས་སྤུ་སྐྱེ་ས་དེ་ཡང་ད་ད་ལྟ་བེད་སྤྱོད་བཏང་བ་ཙམ་ཅིག་རེད་མ་གཏོགས་ཅིག་གིས་དེ་བེད་སྤྱོད་བཏང་བའི་བརྒྱུད་ནས་ཨ་ནི་ལས་ཀ་བྱེད་མཁན་གྱི་གླ་ཆ་སྤྲད་ཐུབ་ཞིག་མ་གཏོགས་ཅིག་གིས་གང་ཡང་ཡོད་མ་རེད། ད་བོད་པའི་གི་འབྲས་བཏབ་ཀྱི་མེད་དུས་བོད་པའི་གི་འབྲས་སྤུ་སྐྱེ་ཡ་དེ་སླེབས་དགོས་ཡ་ཡོད་མ་རེད་བ། ད་གཞུང་གི་སྐྱོ་བ་ཚོ་ལ་ཡ་འབྲས་སྤུ་སྐྱེ་ཡ་དེ་ཚོ་རིགས་དེ་ཡོང་གི་ཡོད་ས་རེད། ད་དེ་སྤུ་སྐྱེ་ནི་སྤུ་སྐྱེ་བའི་གི་ལྷག་མ་དེ་ཁོ་རང་བཙོང་ཡ་ཞིག་ཡོད་ས་རེད། དེའི་རིན་གོང་དེ་མ་གཏོགས་ཅིག་གི་གཞན་པ་ད་ཡོང་ཁུངས་སུ་རུ་གང་ཡང་མི་འདུག་ཨ་ནི་ཚོང་ཁང་ཅིག་ཡོད་ན་གཞན་པ་འཆར་གཞི་གཅིག་ཡོད་རྒྱུ་དེ་ནི་ཚགས་ཚུད་བྱུང་མི་འདུག་དེ་ཡིན་དུས་ད་ཁོ་རང་མཉམ་འབྲེལ་རང་དགོས་ཀྱི་འདུག་མི་འདུག་བསམ་བློ་བཏང་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་འདུག་ས་ཆ་ཁ་ཤས་ལ་ཡ་ཚགས་ཚུད་པོ་ཡོད་པ་དེ་ག་དེ་ཚགས་ཚུད་བཟོ་དགོས་ཡ་རེད། ད་ཚགས་ཚུད་པོ་མེད་པ་དེ་ཡང་མཉམ་འབྲེལ་དེབ་སྐྱེལ་ཡོད་པ་བྱས་རྦད་མེད་པ་བཟོས་པ་ཡིན་ན་ཡང་དེའི་དཀའ་ངལ་ཅིག་ད་མཉམ་འབྲེལ་གྱི་ལས་ཀ་བྱེད་སྟངས་དེ་ད་ལྟའི་སྤྱི་ཚོགས་དང་མཐུན་པ་ཅིག་སྤྱི་ཚོགས་ཀྱི་དགོས་མཁོ་དང་མཐུན་པ། ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ཐུབ་ཡ་གི་ལས་ཀ་ལ་ཁ་བསྒྱུར་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་གནས་ཐུབ་ས་རེད་མ་གཏོགས་ཅིག་གིས་ད་སྔ་མོ་ནང་བཞིན་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ནི་གནས་ཐུབ་ཡ་རེད་མི་འདུག་ཨ་ནི་མཉམ་འབྲེལ་གྱི་སྐོར་ལ་ཞིབ་འཇུག་བྱས་བཞག་པའི་སྙན་ཐོ་ཆ་ཚང་ཞིག་ཡར་སླེབས་བསྡད་ཡོད་རེད། ད་ནང་བཞིན་བྱས་ནི་ས་གནས་ཁག་གཞིས་ཆགས་ཁག་ཆེ་དེ་ག་དེ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ས་ཁུལ་ལ་ག་འདྲས་བསྒྱུར་དགོས་ཀྱི་འདུག་དེ་ནང་ལ་ཡང་ས་གནས་ཁ་ཤས་ཅིག་དཔེ་བླངས་བྱས། ཨ་ནི་ཁོང་ཚོ་བརྟག་དཔྱད་བྱེད་ག་ཕྱིན། ཁོང་ཚོས་སྙན་ཐོ་དེ་བཏོན་ཡོད་རེད། དེ་གའི་ཚང་མ་ལོ་གྲོས་ཚོགས་ཚར་བའི་རྗེས་ལ་ཡ་དང་པོ་ནང་སྲིད་ལས་ཁུངས་རང་ནང་གོ་བསྡུར་ཞུས། ཨ་ནི་བཀའ་ཤག་ནས་བཀའ་འཁྲོལ་ཞུ་དགོས་ཡ་དེ་ག་ཡོད་པ་ཡིན་ན་བཀའ་ཤག་ནས་བཀའ་འཁྲོལ་ཞུས་བྱས་ཨ་ནི་རིམ་པ་བྱས་ནས་འགྲོ་ཡ་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ཐོག་མ་དེ་ད་ལོ་མ་ནང་སྲིད་ཀྱི་བཀའ་ཤག་འོག་ལ་སྡོད་ཁང་800་ཡག་པོ་གནང་ཤག་དེ་འདྲ་སོང་དཔེ་མི་སྲིད་པ་དགའ་དགོས་པ་ཞིག་རེད་ཤག་དེ་ཡིན་དུས་དཔལ་ལྡན་ནང་སྲིད་བཀའ་བློན་རེད། ད་ག་ནང་བཞིན་དེའི་ཤག་འོག་གི་ལས་བྱེད་ཡོངས་སུ་རྫོགས་པ་ལ་ཁ་ཞེ་གཉིས་མེད་ཐོག་ནས་བཀའ་དྲིན་ཆེ་ཞུ་གི་ཡོད། ད་གཙོ་བོ་སྡོད་ཁང་དེ་བཙན་ག་ས་དེ་བོད་ནས་ཕེབས་པ་གཅིག་པོ་མ་ཡིན་པ་དེ་ནས་མང་པོ་ཁ་ཐོར་དུ་རིགས་ཚང་མ་ལ་དངོས་གནས་ཡག་པོ་བྱས་ཡོད་ས་རེད། ད་དུང་ལས་གཞི་ཁ་ཤས་ཁ་ཤས་ཡོད་ས་རེད། དེ་ཚོ་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་གི་ཡོད། གང་ལྟར་དེ་ཚོ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་རྩིས་འགོ་དེའི་ནང་ལོགས་ལ་ད་རེས་དམིགས་བསལ་ཞིག་གངས་ཅན་སྐྱིད་གཤོངས་ལ་ད་ལས་འཆར་གསར་པ་ཞིག་ཁུར་ཤག་གཙོ་བོ་ཁོར་ཡུག་གི་མཛེས་བཟོ་གི་ཆེད་ལ་ད་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ཤག་ད་ག་དུས་ཡིན་ནའི་ངས་གངས་ཅན་སྐྱིད་གཤོངས་ལ་མང་པོ་ལབ་བསྡད་རེད། དེ་ནས་ཅིག་མང་པོ་བཤད་ནས་སྐབས་སྐབས་ང་ཚོ་སྤྱི་འཐུས་ཁ་ཅིག་ང་གངས་ཅན་གྱི་འདི་གངས་ཅན་གྱི་ཟུར་དུ་མཚམས་མཚམས་ལོ་ཆེན་གྱི་ལས་བྱེད་རེད་ཟེར་ཡ་འདྲ་བོ་ང་འདྲ་མི་འཐུ་ཡ་འདྲ་མི་འདྲ་བཏང་རྒྱུ་རེད། དེ་ཡིན་དུས་ངེད་ཀྱི་ཁ་ཞེ་གཉིས་མེད་ཞུ་བ་གངས་ཅན་གྱི་སྐྱིད་གཤོངས་འདི་ལ་སྔ་མ་དང་མི་འདྲ་བ་ད་ད་རེས་ཆ་ནས་ཀྱི་མོ་ཊ་སྦོ་སྦོ་གི་བ་ཚོད་ན་100%ཆགས་བཞག་འདུག་ཁྱད་པར་དུ་ཞོགས་ཀས་ཕ་ནས་ཚུར་སླེབས་ང་གཅིག་པོ་མ་རེད། ཤིན་ཏུ་ཁ་ཤས་དང་ཞོགས་ཀས་ཕ་ནས་ཚུར་སླེབས་ཡོང་དུས་དེའི་འགྲམ་དེ་ལ་སྔས་མ་འདྲ་ཡོད་ན་ང་ཚོ་གངས་ཅན་སྐྱིད་གཤོངས་ལ་ཕྱི་ལོགས་ནས་མི་ག་རེ་ཡིན་ན་སྲིད་ཐོ་བཀོད་བྱེད་ས་དབྱིན་ཇིའི་ཐོག་ནས་MD་བྱེད་ས་ཞིག་ཡོད་རེད། དེ་དེ་ཚོ་གད་སྙིགས་ཕར་དེ་གཙང་མ་བཟོ་བཞག་བཞག་ཨེ་ཞོགས་ཀས་དེ་སླེབས་རེད། དེ་ཀུན་དགའ་ར་བ་ནས་ཡང་གད་སྙིགས་ཡང་སྤུངས་ནས་དེ་ནས་བཞག་དེ་ཡང་ང་དཔང་རྟགས་པར་རྒྱག་ཡོད་ད། ཡང་ག་དུས་ཡིན་ན་དཔལ་ལྡན་སྲིད་སྐྱོང་དཔང་རྟགས་ཁུར་ཤོག་དཔང་རྟགས་ཁུར་ཤོག་ལབ་འདུག་དཔང་རྟགས་དེ་ཚོ་ངས་གྲ་སྒྲིག་ཏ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 ག་བཟོ་བསྡད་ཀྱི་ཡོད། དེ་ཡིན་དུས་པར་ཁུར་ན་ཁོ་དེ་ཚོ་གད་སྙིགས་དེ་ན་མ་སྤུངས་པ་བྱས། སྔོན་མ་གད་སྙིགས་ཕར་དེ་རྒྱ་སྒོའི་འགྲམ་ལ་མོ་ཊ་བཞག་མོ་ཊ་ནས་གཡུག་ས་བཞག་དེ་ཚོ་ནི་ཡག་པོ་འདུག་དེ་བཞག་ན་ཞོགས་ཀས་ནས་མོ་ཊ་ཁུར་འགྲོ་འདུག་དགོང་དག་སོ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 ་མོ་ཊ་སྒང་ལ་བླུགས། ཨ་ནི་ཞོགས་ཀས་ཁུར་པོ་འདྲ་དེ་འདྲ་བཟོ་དགོས་འདུག་མ་གཏོགས་ཞོགས་ཀས་ང་ཚོ་སླེབས་འདུག་དེ་འོང་ཕལ་ཆེར་ཆུ་ཚོད་8་དང་ཕྱེད་9་པ་ཙམ་ང་ཚོ་སླེབས་དགོས་རེད། དེ་དུས་ལ་དེའི་རྩ་ནས་ཡོད་པའི་གད་སྙིགས་ཏག་ཏག་སྤུངས། ཀུན་དགའ་ར་བ་ནས་ཡོད་ཏག་ཏག་སྤུངས་བཞག་འདུག་ད་དུང་ཡང་ཁ་ཤས་ཀྱི་དེ་སྐྲ་ཤོག་དེ་ཚོ་དཔལ་ལྡན་ཚོགས་གཙོ་དཔལ་ཀུན་བཟང་ཁུར་ལེར་ཆུ་དར་དྲངས་ཀྱི་དེ་ནས་ཁུར་ལེ་དེ་འདུག་བྱས་ཙང་དེ་ཚོ་ད་100%ངས་འཐུས་ཤོར་ངོས་འཛིན་བྱེད་ཀྱི་ཡོད། སྔོན་མ་དེ་ནས་རྩ་ནས་ཡོད་མ་རེད། དེ་དུས་ད་རེས་འདིའི་ནང་ལས་འཆར་ནང་ལོགས་ལ་དེ་ནི་མཛེས་བཟོ་དགོས་ན་དངོས་གནས་དྲང་གནས་དེ་ཚོ་མཛེས་བཟོ་མ་འོངས་པ་བཟོ་རོགས་གནང་། དེ་ནི་གད་སྙིགས་དེ་ཚོ་རྩ་ནས་སྤུངས་ས་མ་བཟོ་རོགས་གནང་། དེ་ནི་ད་ལྟ་ཡར་མི་ཡར་འགྲོ་ཉིན་མར་འགྲོ་ཐོ་བཀོད་ཚར་བ་སྔོན་མ་ངའི་ནང་སུ་བཀའ་ཤག་གོང་མའི་གི་ཅིག་འཆར་གཞི་ཡོད་པ་ནང་བཞིན་དེ་ཚོ་བྱས་ན་ཡག་པོ་འདུག་མ་ཟད་ཁང་པ་རྒྱག་ཏག་ཏག་བཟོ། ད་ཁ་ཚོ་སྔོན་མ་སྔོན་མ་ར་མི་ཁ་ཤས་བསྡད་རེད། ད་དེ་སོང་གད་སྙིགས་ཡང་མེད་སྤྲད་སྤྲད་གཏོང་ས་རེད་ཟེར་ལབ་གི་འདུག་ད་ཡིན་ན་ང་ད་ལྟ་གངས་ཅན་སྐྱིད་གཤོངས་ལ་རྒྱུས་ལོན་མེད་དུས་ཏག་ཏག་བཤད་ཐུབ་ཀྱི་མི་འདུག་དེ་གད་སྙིགས་ངའི་གནས་ཚུལ་རེད་ཤག་ཟེར། དེ་ཚོ་ཅིག་ཞུ་འདོད་བྱུང་སོང་། དེ་ནི་དེ་དང་མཉམ་དུ་ད་བལ་ཡུལ་སྐོར་སྤྱིར་བཏང་དཔེ་མང་པོ་བཤད་ཡིན། ད་ད་རེས་འདིའི་གང་གི་དེ་བལ་ཡུལ་གནས་བཞུགས་ཀྱི་ཤིན་ཏུ་དེ་གི་ད་བལ་ཡུལ་ལ་ཡིག་ཆ་ལ་དཀའ་ངལ་ཡོད་མ་རེད། ཕྱི་ལོ་གཅིག་གཅིག་དང་གཉིས་གཉིས་བིར་བིར་མང་པོ་ཞེ་པོ་བཤད་སོང་། ད་དེ་ཚོ་ང་བརྗེད་ཐུབ་ཀྱི་ཞེ་དྲག་མེད། ཡིན་ན་ངའི་མདུན་ལ་ཡོད་པའི་སྐུ་ངོ་ཆུང་དེ་ང་གཉིས་ཆ་བལ་ཡུལ་འགྲོ་རེད། དེ་ནས་གཞིས་ཆགས་ཁག་ཚང་མ་ལ་ཡིག་ཆ་དཀའ་ངལ་འདུག་ས་གཅིག་གཅིག་བཤད་གི་འདུག་ད་ང་ཚོ་ལ་ཡང་ཁོ་མི་མང་རང་གིས་ཞུ་གི་འདུག་སྐབས་དེ་དུས་ས་གནས་འགོ་འཛིན་ཡོད། གཅིག་གཅིག་གི་བལ་ཡུལ་ལ་བསྡད་ཆོག་ཡ་ལ་དཀའ་ངལ་འདུག་ད་ནི་ཟ་ཁང་ཚོང་ཁང་མོ་ཊ་ལྟོ་བ་ཡན་ཆད་ལ་གཏོང་ཡ་ལ་ཡིག་ཆ་བཟོ་ཐུབ་མ་སོང་དཀའ་ངལ་བཤད་བསྡད་འདུག་ད་འདི་ནས་སྐུ་ངོ་ཞུ་དུས་བལ་ཡུལ་བསྡད་མཁན་དེ་ཡིག་ཆ་ལ་དཀའ་ངལ་ཡོད་མ་རེད་བཟོ་ཚར་ལབ་འདུག་ད་ག་རེ་ལ་ཆོག་ཆོག་བཟོ་དགོས་ཤེས་ཀྱི་མི་འདུག་དེ་ཡིན་དུས་ངེས་པར་དུ་ནོར་སྲིད་བཀའ་བློན་གྱིས་དེ་ལ་ཞིབ་འཇུག་ཚད་དང་ལྡན་པ་བཟོ་ནས་དངོས་གནས་ཡིག་ཆ་ལ་དཀའ་ངལ་ཡོད་རེད་ཡོད་མ་རེད། དེ་ཚོ་བཟོ་རོགས་བྱེད་མ་ཟད་སྐུ་ངོ་ཞུ་དུས་ང་གཉིས་འགྲོ་བའི་སྐབས་ལ་ཡིག་ཆ་ལ་དཀའ་ངལ་ཡོད་རོགས་རྐྱང་རྐྱང་བཤད་ཀྱི་འདུག་ད་ད་རེས་འདི་ནས་མེད་གསུངས་འདུག་ད་དེ་ག་རེ་ཚད་མ་བཟུང་དགོས་རེད། གང་ལ་བདེན་པ་བཟུང་དགོས་རེད། ང་ཚོ་ས་གནས་ས་ཐོག་ལ་ཕར་བཅར་ནས་ཞིབ་འཇུག་བྱེད་འཇོག་རེད་མ་གཏོགས་ད་ག་ཚོ་ག་ས་ལྷ་དང་ཀླུ་ནང་ལྷ་པ་གོ་དགོས་རྩ་བ་རུ་ནས་མེད། དེ་ཚོ་ངེས་པར་དུ་ཞིབ་འཇུག་གནང་རོགས་གནང་ཟེར་ཅིག་ཞུ་ཡིན། དེ་དང་མཉམ་དུ་ག་རེ་ཞུ་འདོད་བྱུང་ཟེར་ན། གཞི་རྩའི་ཆ་ནས་ང་ཚོ་གྲོས་ཚོགས་ར་བའི་འདིའི་ནང་ལོགས་ལ་གྲོས་འཆར་ཁྲིམས་འཆར་བཞག་པའི་ཐོག་ནས་མྱ་ངན་གུས་འདུད་བྱེད་མཁན་རིགས་མང་པོ་ཞུ་གི་ཡོད་རེད། དེ་ཚོ་ཚང་མ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་ཞུ་གི་ཡོད་རེད། དེ་འདིའི་གྲོས་ཚོགས་ར་བའི་འདིའི་ནང་གྲོས་འཆར་གྲོས་ཆོད་ཀྱི་ལམ་ནས་དེ་ནས་ག་ཟེར་ན་མ་གི་ན་ཡོང་། མདང་གི་ག་ཟེར་ན་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྔོན་གཤེགས་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་འདས་གསོན་སུ་བྱུང་བ་འདིའི་གྲོས་ཆོད་ནི་མེད་ན་ཡང་ངས་འདས་ཟིན་པ་ཚང་མ་ལ་དེ་རིང་འདིའི་སྡིངས་ཆའི་སྒོ་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་གུས་འདུད་ཞུ་གི་ཡོད་ཅེས་ཞུ་ཡ་ཡིན། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཐའ་མ་གཅིག་ག་རེ་ཞུ་དགོས་ཟེར་ན། དཔལ་ལྡན་སྲིད་སྐྱོང་ཁ་ཚུར་གསུང་བཤད་དང་འབྲེལ་བའི་ཐོག་ནས་བཀའ་ལན་མང་པོ་བྱུང་སོང་། དེ་ལ་དེ་ནས་དཔལ་ལྡན་སྲིད་སྐྱོང་གིས་དེ་ནས་གསལ་བཤད་ཧ་ལས་ཀྱི་ཡག་པོ་གནང་སོང་། དེ་དུས་སྙིང་ཐག་པ་ནས་བཀའ་དྲིན་ཆེ། སོ་སོ་ནོར་འཁྲུལ་དེ་ནོར་འཁྲུལ་ངོས་འཛིན་བྱེད་ཐུབ་ན་དེ་ཤེས་རབ་ཤེས་ཕོ་རོག་གི་རེད་དྲན་གྱི་ཡོད། ད་ནོར་འཁྲུལ་ཤོར་བཞིན་དུ་ནོར་འཁྲུལ་ངོས་ལེན་མི་བྱེད་དེ་ནོར་འཁྲུལ་རེད་བ། དེ་དུས་ནོར་འཁྲུལ་ཤོར་ནོར་འཁྲུལ་དེ་ལ་ངོས་ལེན་གྱིས་གཙང་མ་བྱས་སོང་། དེ་དཔེ་མི་སྲིད་པ་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡོད། ཡིན་ནའི་ལས་སྤྱིར་བཏང་དཔལ་ལྡན་སྲིད་སྐྱོང་བཀའ་མོལ་སོགས་དེ་ཆུ་ཚོད་གཅིག་དང་སྐར་མ་14་ཚག་བཀའ་ཆོས་35་གསུངས་ཤག་དེའི་ནང་ལོགས་ནས་དེའི་སྔོན་ཆུ་ཚོད་སྐར་མ་20་དང་བཀའ་ཆོས་40་གི་འགོ་བཙུགས་ནས་ལྷག་པ་དེ་ཙམ་འགོ་བཙུགས་འདུག་དེའི་སྔོན་ལ་དེ་ནས་ཆོལ་ཁ་གསུམ་དང་དེ་ཚོ་སྐོར་ལ་མཐུན་སྒྲིལ་དགོས་ལུགས་དེ་ཚོ་བཀའ་སློབ་དངོས་གནས་དཔེ་མི་སྲིད་པ་ཡག་པོ་གནང་འདུག་ངས་གནང་འགྲོ་གི་འདུག་ད་སྐར་མ་20་དང་བཀའ་ཆོས་40་འགོ་བཙུགས་དུས་ལྷག་པ་དེ་ ཁམས་པ་ཚོ་ཟེར་ལབ་བཞིན་ད་ད་ནུ་ཞོགས་ཀས་ལ་ཚོ་དེ་ཕར་གོ་ཕ་ག་ཟེར་ནས་བློ་རྒྱག་བཞིན་དེ་ག་ཨ་དེ་ཆད་སོང་ཡོང་དུས་དེ་ནས་ཨ་མདོ་དེ་ཡར་བཅུག་དགོས་རེད་འདུག་དེ་དུས་ངས་དེ་བཞིན་དུ་ང་ད་ཨ་མདོ་དེ་ཡར་བཅུག་རོགས་གནང་། རེད་དེ་ད་རེས་དེའི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་གིས་ཨ་མདོ་དང་ཁམས་པ་དམིགས་བཀར་དེ་འདྲ་བཤད་དགོས་ཡ་དེ་སྤྱིར་བཏང་དཔལ་ལྡན་བཀའ་ཤག་རེད། དཔལ་ལྡན་སྲིད་སྐྱོང་གི་ལྟ་གྲུབ་དང་འགལ་བ་རེད་ཟེར་ཞུ་འདོད་བྱུང་། ག་ཟེར་ན་དཔལ་ལྡན་སྲིད་སྐྱོང་གི་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་བྱས་དུས་དེ་ཚོ་གི་དམིགས་བཀར་དེ་འདྲའི་གི་མང་ཚོགས་ནང་ལོགས་ལ་ཨ་མདོ་ཁམས་པ་གཉིས་ཆ་དེ་ད་ག་རེ་ཟེར་ནས་གནས་ཚུལ་གྱི་མགོ་མ་ཚོས་པ་ཡིན་པ། སོ་སོ་ལུང་ཚན་ལ་ཞེན་ཁོག་ཡིན་པ། འཛམ་གླིང་སྤྱི་ཡི་འགྲོ་སྟངས་མི་ཤེས་མཁན། སྤྱི་ཚོགས་བོད་ཀྱི་སྤྱི་ཚོགས་ཆུང་ཆུང་ནང་དཀྲུག་ཤིང་རྒྱག་མཁན་ཡིན་པ། དཔའ་བོ་ཡིན་མདོག་མདོག་རྫིག་མདོག་མདོག་བྱེད་མཁན་ཡིན་པ། གཞན་ལ་ཨེ་ཀོ་ཅིག་ཞུ་མི་ཐུབ་མཁན་ཡིན་པ། དེ་ཡང་ལྐུགས་པ་ཡིན་པ་དེ་འདྲ་བཤད་ཡ་དེ་ཁམས་དང་ཨ་མདོ་ཡིན་གྱི་མ་རེད། ཁམས་དང་ཨ་མདོ་དཔའ་བོ་ནང་ལོགས་དཔའ་བོ་ཡོད། ད་ལྟ་ནང་བཙན་བྱོལ་སྤྱི་ཚོགས་ནས་དཔལ་ལྡན་སྲིད་སྐྱོང་ཨ་མདོ་རེད་བ། བོད་མི་ས་ཡ་གཅིག་དབུ་ཁྲིད་ཟེར་བ་དེ་ལྐུགས་པ་ཡིན་གྱི་མ་རེད་བ་ཡ། རྫིག་མདོག་མདོག་ཡིན་གྱི་མ་རེད་བ། དེ་དུས་དམིགས་བཀར་ཕྱོགས་ཁག་གཉིས་ལ་དེ་ནས་བཤད་དེ་ནོར་འཁྲུལ་རེད། ལྟ་གྲུབ་དང་མི་མཐུན་པ་རེད། དེ་ཡང་གཙང་མ་བཟོ་དགོས་དེ་དཔེ་གལ་ཆེན་པོ་རེད་མ་གཏོགས་ད་ངས་ཁམས་པ་གཅིག་པོ་བཤད་མེད་པ་ངས་ངོས་འཛིན་བྱས་ཚར་རེད་གོ། དཔལ་ལྡན་སྲིད་སྐྱོང་ངས་ངོས་ལེན་གནང་ཚར་རེད་བ། ས་བཅད་བྱས་ཚར་དུས་དེ་ཡིན་དུས་མ་འོངས་པ་དེ་ནས་རྩ་ནས་གནང་ཡོང་ཡོད་མ་རེད། ཁོ་ཕྱོགས་ཁག་སྤྱི་ཡོངས་སྒོ་ནས་དངོས་གནས་བོད་མི་ས་ཡ་དྲུག་དབུ་ཁྲིད་ཡིན་བསམ་བཟོ་བྱས་ནས་བཀའ་སློབ་གནང་འགྲོ་དགོས་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས་ཁ་ཤས་ལ་དེ་ནས་ཆོལ་ཁ་གསུམ་ཆ་གོ་བྱས་ཁ་ཤས་ལ་དེ་ནས་ཨ་མདོ་དང་ཁམས་པ་གཉིས་ཀ་མར་བཙགས་བསྡད་དེ་ཡག་པོ་ཞེ་དྲག་མི་འདུག་དེ་ལྟ་གྲུབ་དང་འགལ་བ་རེད། གང་ལྟར་ཡང་ད་རེས་དེ་དཔེ་མི་སྲིད་པ་དགའ་བོ་བྱུང་། མཐའ་མ་ཞུ་ཡ་གཅིག་དེ། ད་དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། སྐད་ཆ་གཅིག་དུས་ཚོད་རྫོགས་སོང་། ད་རེས་གང་ལ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ངས་དཔལ་ལྡན་སྲིད་སྐྱོང་སྐུ་ཚབ་མིན་ལ་བཀའ་ཤག་སྐུ་ཚབ་མིན་སོ་སོ་སེམས་ཚོར་རང་དུ་གྲུབ་ནས་ཞུ་ཡ་ཡིན། དུས་ཚོད་རྫོགས་སོང་། བཀུར་འོས་སྤྱི་འཐུས་གཅིག་གིས་ག་རེ་གསུངས་སོང་། དཔལ་ལྡན་སྲིད་སྐྱོང་བ་ཡིན་ནང་སྲིད་བཀའ་བློན་ཡིན་གཅིག་ལྕོགས་བྱས་ཏེ་འགྲིག་མེད་མདོག་མདོག་བཤད་སོང་། ད་ལྟ་ངས་དྲང་པོ་བཤད་ན་ཕར་གང་ཟག་སྒེར་ལ་དམིགས་ནས་བཤད་བསྡད་པའི་བཟོ་འདྲ་ཚོར་བ་བྱུང་། གལ་སྲིད་སྔས་མ་སྔས་མ་ཡིན་ན་ཡང་དེ་འདྲ་ཡོད་རེད། གཅིག་ དུས་ཚོད་རྫོགས་གནང་སོང་ཞུ། དུས་ཚོད་རྫོགས་སོང་ཞུ། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡང་གཅིག་ལྕོགས་མང་པོ་གནང་ཡོད་རེད། བཀའ་ཤག་གོང་མའི་སྐབས་ལ་གཅིག་ལྕོགས་མང་པོ་གནང་ཡོད་རེད། ད་ལྟ་ལ་གཅིག་ལྕོགས་མང་པོ་གནང་བ་རེད། དེ་ཚོ་ཚང་མ་བསམ་བློ་བཏང་ནས་བཤད་དགོས་དེ་དཔེ་གལ་ཆེན་པོ་རེད། གལ་སྲིད་བཤད་འཛུལ་བྱས་བསྡད་ན་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་ཡིན་ན་ནང་སྲིད་ལ་འཐུས་ཤོར་ག་རེ་འགྲོ་འདུག་འཐུས་ཤོར་འདི་རིང་འགྲོ་ཟེར་བཤད་འཛུལ་བྱས་ན་འོས་ཤིང་འཚམས་པ་ངའི་གནས་ཚུལ་བབ་དགོས་རེད་མ་གཏོགས་གཅིག་གྱུར་རེད་ག་དེ་ནི་དཔལ་ལྡན་སྲིད་སྐྱོང་གི་བཀའ་བློན་མང་པོ་མེད་ཁ་འདུག་དེ་འགྲིག་གི་མི་འདུག་ཟེར་གྱི་དེ་ངས་འོས་བབ་པ་ཚང་མ་སོང་། གལ་སྲིད་བྱུང་ན་དེ་ཚོ་དངོས་གནས་སུ་གྲོས་ཚོགས་ར་བའི་སྡིངས་ཆའི་ནང་མར་འཐེན་དགོས་ཡ་རེད། དེ་དཔལ་ལྡན་ཚོགས་གཙོ་གི་སྟངས་འཛིན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཚོགས་གཙོས་སྟངས་འཛིན་བྱེད་དུས་གསན་འཇོག་གནང་གི་མི་འདུག་ཨ་ནི། དུས་ཚོད་རྫོགས་ཟེར་དུས་སྐར་མ་1་དགོས་ཟེར་སྐར་མ་2་གསུམ་བཤད་དེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་ནས་ཚིག་ཁ་ཤས་ཅིག་བཤད་ཡ་ཡོད། དང་པོ་དེ་ད། བཙན་བྱོལ་ནང་ལ་ཡོང་མཁན་གྱི་སྡོད་ཁང་མེད་མཁན་དེ་ཚོ་ལ་ད་ལྟ་རྟོག་དགོས་ཡ་དེ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི། དེ་ཚོ་གི་བྱུང་རིམ་གྱི་གནས་སྟངས་དེ་ཡང་ང་ཚོ་ཏོག་ཙམ་ཧ་གོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད། མང་ཆེ་བ་ཞིག་བོད་ནས་ཕྱིས་སུ་ཕེབས་བྱས་དེ་ནས་ད་རྒྱ་གར་ནང་ལོགས་ལ་ད་ཁང་པ་བརླགས་ནས་ཁང་གླ་རྐྱང་རྐྱང་བྱས་ནས་བསྡད་དགོས་ཡ་གི་གནས་སྟངས། དཔེ་མི་སྲིད་པ་གི་ཉག་ཕྲ་བོ་ཅིག་ཆགས་ཡོད་རེད། ད་དེ་གི་གནས་སྟངས་དེ་ལ་འགྱུར་བ་འགྲོ་འོང་ཡ་ཟེར་གལ་ཡོད་མ་རེད། བོད་ནང་ལ་ཕར་ལོག་མ་ཐུབ་པའི་གཞུག་ལ་ད་དཀའ་ངལ་དེ་ཁོ་མི་ཚེ་གཅིག་ལ་ལྷག་བསྡད་ཡ་ཅིག་མ་གཏོགས་གི་དཀའ་ངལ་སེལ་ཐུབ་འོང་ཡ་ཅིག་ལམ་ཁ་ཅིག་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཅི་དེ་ད་ང་ཚོ་གི་ད་ལྟ་ཨོ་སི་ཁྲི་ལི་ཡ་ལ་ཆབ་སྲིད་ཀྱི་ཨ་ནི་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་དེ་འདྲ་བཏང་བསྡད་ཡ་གི་ལམ་ཁ་ཅིག་ཡོད་བསྡད་པ་དེ་ད་ད་ལྟའི་ཆ་ལ་ག་རེ་ཟེར་དགོས་རེད་གོ། ད་མང་པོ་ཅིག་ཕེབས་ཚར་བ་རེད། ད་བོད་ནས་ཡོང་མཁན་ཉུང་ཉུང་ཕྱིན་ཚར་བ་དང་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་ཚོ་གང་ལ་གང་འཚམ་ཨ་ནི་ཉུང་རུ་འགྲོ་གི་ཡོད་པའི་དུས་ཚོད་འདི་འདྲ་ཅིག་གི་སྐབས་སུ་ཨ་ནི་ད་ང་ཚོ་གི་ཁང་པ་མེད་མཁན་དེ་ནས་ཏོག་ཙམ་གནས་སྟངས་སྐྱོ་བོ་ཡོང་མཁན་གྱི་ཨ་ནི་རྒྱ་གར་བལ་ཡུལ་ལ་ཡོང་མཁན་གྱི་བོད་རིགས་དེ་ཚོ་ལ་གོ་སྐབས་ཅིག་སྤྲད་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨ་ནི་འདི་གི་ཐོག་ལ་དཔེར་ན་ཨོ་སི་ཁྲི་ལི་ཡ་གཞུང་གི་ཨ་ནི་ཡིན་གཅིག་མིན་གཅིག་ཆབ་སྲིད་བཙོན་པ་གི་དང་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་དགོས་ཟེར་ཡ་ཅིག་ཡོད་པ་ཅིག་ངས་ཧ་གོ་གི་མེད། དེ་འདྲ་མེད་དེ་ང་རང་ཚོ་གི་ཆབ་སྲིད་བཙོན་པ་འབྲེལ་ཡོད་འབྲེལ་ཆགས་དེ་ཚོ་ལ་ཨ་ནི་ཆེ་བསྟོད་དང་གུས་བཀུར་གྱི་ཐོག་ནས་བཏང་བཞག་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་དུས་ཚོད་འདི་འདྲ་ཅིག་ལ་སླེབས་ཚར་དུས་ད་ང་ཚོ་གི་ཨོ་སི་ཁྲི་ལི་ཡ་ལ་གི་ཕར་མུ་མཐུད་ནས་ཀྱི་གཞིས་སྤོ་གི་ལས་གཞི་དེ་འགྲོ་ཐུབ་ཀྱི་ཡོད་ན། ཨ་ནི་གོ་སྐབས་དེ་ང་ཚོ་ཁང་པ་མེད་མཁན་སྡོད་ཁང་མེད་མཁན་བོད་ནས་ཕྱིས་སུ་འབྱོར་བསྡད་མཁན་དེ་ཚོ་ལ་གོ་སྐབས་ཅིག་གནང་ཐུབ་པ་ཡིན་ན་ཧ་ལས་པ་འདི་གནད་འགག་ཆེན་པོ་ཅིག་མཐོང་གི་འདུག་བསམ་གྱི་འདུག་ཨ་ནི་དེ་འདྲའི་མ་བྱུང་པ་ཡིན་ན་ད་མི་གི་མི་ཚེ་ཟེར་ཡ་དེ་འདི་འདྲ་ཅིག་ཕྱིན་འགྲོ་གི་ཡོད་རེད། ཨ་ནི་ཁོང་རྣམ་པ་ད་ག་ཚ་གི་ཕ་མ་སྤུན་ཀྱག་ཚང་མ་བློས་གཏོང་བྱས་ནས་འདི་ན་ཡོང་ཆོག་དེ་འདྲ་སུ་གཅིག་ཡོད་རེད་བསམ་གྱི་མི་འདུག་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་དེ་རྒྱ་གར་ལ་ཡོད་པ་ཡིན་དུས། ཨ་ནི་སྤྲིན་དཀར་པོ་ཚལ་ལ་བཙུགས་ས་ནག་པོ་འདམ་ལ་འགྱེལ་ནས་ཡོང་མཁན་རྐྱང་རྐྱང་རེད་བསམ་གྱི་འདུག་ དེ་འདྲའི་གཅིག་གིས་འདི་ན་ཡོང་ནས་མི་གི་མི་ཚེ་གཅིག་ལ་དཀའ་ངལ་དེ་འདྲ་ཅིག་བྱས། སོ་སོའི་མི་ཚེ་མི་དགོས་སྤུ་གུའི་མདུན་ལམ་དེ་ཚུན་ཆོད་མེད་པ་ཅིག་ཆགས་ཡག་གི། ཨ་ནི་མི་རབས་གཉིས་ཀྱི་རིང་ལ་དཀའ་ངལ་དེ་འདྲ་མུ་མཐུད་ནས་མྱོང་དགོས་ཀྱི་ཆགས་པ་ཡིན་ན། ཨ་ནི་བོད་པ་དེ་ཚོ་གི་སེམས་ནང་ལ་ག་ཚད་ཀྱི་ཡིད་ཆེས་དང་སེམས་ཕམ་ག་ཚད་ཅིག་ཡོད་རེད། ང་ཚོ་གི་གཞུང་དང་སྒྲིག་འཛུགས་ལ་ཨ་ནི་ག་ཚད་ཅིག་ད་ཁ་ཚོ་གི་རེ་བ་བརླག་ནས་ག་ཚད་ཅིག་ཆགས་འགྲོ་གི་རེད། ཨ་ནི་མི་མང་གིས་གཞུང་ལ་རེ་བ་བརླག་པ་ཡིན་ན། ཨ་ནི་དེ་འགན་དེ་སུས་འཁུར་དགོས་རེད། དམིགས་བསལ་གྱི་ང་རང་ཚོ་གི་ད་ལོ་60་གི་ནང་ལ་ང་རང་ཚོ་གི་བཤད་བསྡད་ཡ་དེ་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཤུགས་བཀའ་དྲིན་ལྷག་བསམ་ཟེར་དེ་རྐྱང་རྐྱང་བཤད་ནས་ང་ཚོ་ཕྱིན་པ་རེད་བ། ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གི་ཆ་ཤས་ཅིག་རེད། ད་འདི་ན་སླེབས་བསྡད་མཁན་དེ་ཚོ། ད་དེའི་ནང་ནས་99%་དེ་ལ་བསྡད་ས་ཡོད་མ་རེད། འཚོ་བ་ལ་དཔེ་མི་སྲིད་པ་གི་སྐྱོ་བོ་ཆགས་བསྡད་ཡོད་རེད། དེ་འདྲའི་གི་ཕྱོགས་ཡོངས་ནས་ཚོང་མ་རྒྱག་རྩིས་རྒྱག་ཟེར་ང་རང་ཚོ་གི་དགོངས་པ་ཆེ་བཞེས་ཀྱི་དགོས་ཡག་གི་དུས་ལ་བབ་འདུག་བསམ་གི་འདུག་དེ་འདྲའི་མ་བྱུང་བ་ཡིན་ན། ད་འདི་འདྲའི་ཅིག་ཅིག་མུ་མཐུད་ནས་འདི་འདྲའི་ཅིག་མང་པོ་ཅིག་ལྷག་སོང་བ་ཡིན་ན། ཨ་ནི་གཞུང་དང་མི་མང་བར་གྱི་ཨ་ནི་ཡིད་ཆེས་དང་འབྲེལ་བ་གི་ཐོག་ལ་ག་ཚད་ཅིག་དོ་ཕོག་འགྲོ་ས་རེད། ཨ་ནི་བོད་གཞིས་ལ་ཡོང་མཁན་དེ་ཚོ་དེང་སང་ད་ཕར་ཚུར་འགྲིམ་འགྲུལ་གི་ཐོག་ནས་དཀའ་ངལ་ཆེན་པོ་ཆགས་ནས་འདི་འདྲ་ཆགས་བསྡད་རེད་མ་གཏོགས། སྐད་ཆ་དང་གནས་ཚུལ་ཚང་མ་ཆུ་ཚོད་སྐར་མ་ཉི་མ་རེ་རེ་བརྒྱུད་ནས་ཁོ་ཚང་མ་གི་ཧ་གོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་ཤོད་ཡོད་དུས། བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་རྒྱ་ཆེའི་མི་མང་དེ་ཚོ་ལ་ཡང་ཨ་ནི་ང་ཚོ་ཆིག་སྒྲིལ་དང་ད་འདི་འདྲའི་གི་ཐོག་ལ་ཨ་ནི་དོ་ཕོག་ག་ཚད་འགྲོ་ས་རེད། ཨ་ནི་དེ་འདྲ་ཅིག་ཏུ་ཕྱོགས་ཡོངས་ནས་དགོངས་པ་ཆེན་པོ་ཅིག་བཞེས་ནས། ད་ད་ལྟའི་བཀའ་ཤག་འདི་གིས་ཨ་ནི་ང་ཚོ་ད་སྡོད་ཁང་མེད་མཁན་གྱི་བོད་པ་དེ་ཚོ་ལ་ཨ་ནི་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ལ་ངེས་པར་དུ་དགོངས་པ་ཅིག་བཞེས་ནས། ད་དུས་ལ་བབ་འདུག་བསམ་ཡག་གི་ཚོར་བ་ཆེན་པོ་ཅིག་ཡོད་དེ། ངེས་པར་དུ་ཨ་ནི་འགོ་ལས་ཚང་མ་གིས་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡག་དུས་ལ་བབ་འདུག་བསམ་གྱི་འདུག་ད་དེ་དང་འབྲེལ་བྱས་ནས་ད་ལྟ་ཁང་པ། ད་སྡོད་ཁང་མེད་མཁན་དེ་ཚོ་ལ་ཁང་པ་ས་ཁང་གི་མཐུན་རྐྱེན་བསྐྲུན་ཡག་དེ་ཚོ་གི་ཐོག་ལ་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་འདུག་དེ་ཡང་ཆ་ཤས་གཅིག་རེད། དེ་ཚོའི་ཐོག་ལ་མུ་མཐུད་ནས་ཤུགས་རྒྱག་དགོས་ཀྱི་འདུག་མ་གཏོགས། ད་ཡིད་ཁ་གཡེང་འཕྲོ་བྱས་ནས་བསྡད་ས་གི་ལམ་ཁ་ཅིག་རྩ་བ་ཉིད་ནས་མི་འདུག་བསམ་གྱི་འདུག་དེ་འདྲ་བྱས་ཏེ་ནི་ད་སྤྱི་བཏང་གི་ད་ལོ་ད་ཨ་རིའི་རོགས་དངུལ་ཆད་ནས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་ད་དཀའ་ངལ་ཤུགས་ཆེན་པོ་དེ་འདྲ་འཕྲད་ཀྱི་མེད་སོང་ནས། དེ་ནི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡང་ནས་ཡང་དུ་གཏམ་བཟང་གི་སྐད་ཆ་དེ་འདྲ་གསུངས་བསྡད་ཀྱི་ཡོད་དེ། ཨ་ནི་དེ་འདྲ་གི་ཐོག་ནས་ད་གཞིས་ལུས་རྒྱ་ཆེའི་མི་མང་གི་ཆ་ཤས་དེ་ཚོ་ལ་ཨ་ནི་ད་དགོངས་པ་ཏོག་ཙམ་མ་བཞེས་པ་ཡིན་ན། ད་མ་འོངས་པ་ལ་ང་ཚོ་ཉེན་ཁ་ཆེན་པོ་གཅིག་དང་། ཨ་ནི་ཚང་མ་ལ་འཐུས་ཤོར་ཆེན་པོ་གཅིག་ཡོང་ཡ་ལ་ཨ་ནི་ཉེན་ཁ་འདུག་ཟེར་ཞུ་བ་གཅིག་དེ་ཆགས་བསྡད་འདུག་དེ་ནས་ད་ལྟ་འདི་གི་ནང་སྲིད་ཀྱི་རྩིས་འགོ་གི་ནང་ལོགས་ནས་ད་ལོ་དེ་དངུལ་དེ་ཏོག་ཙམ་མང་པོ་ཅིག་འདུག་རྒས་སྐྱོང་འཚོ་སྣོན་ཟེར་ཡ་ཅིག་ཡོད་རེད་བ། དེ་གི་དངུལ་དེ་མང་པོ་ཅིག་ཡར་འཕར་བསྡད་འདུག་ཨ་ནི་དེ་རྒན་འཁོགས་ན་ཚ་ཡོད་མཁན་དང་རྒན་འཁོགས་དེ་ནི་འཚོ་སྣོན་སྤྲད་དགོས་ཡ་དེ་མང་དུ་ཕྱིན་པ་རེད་པས། ཡང་ན་འཚོ་སྣོན་དེ་ལ་སྤར་ཆ་གནང་པ་རེད། ད་འདི་སྤྱིར་བཏང་གནད་འགག་ཆེན་པོ་ཆགས་ཀྱི་འདུག་ང་ཚོ་ད་རྒན་འཁོགས་ལྟ་དགོས་ཡ་དེ། ཡིན་ན་ངས་གྲོགས་ཚོ་མང་པོ་ཅིག་ལ་ཞུས་པ་ཡིན། ང་ཚོ་གི་གཅིག་ད་ནང་པའི་གཞུང་ནས་བཤད་བཞག་ཡག་གི་ལས་རྒྱུ་འབྲས་དང་བྱམས་སྙིང་རྗེ་ཟེར་ཡག་ཡོད་ར། དེ་ཚོའི་ཐོག་ལ་ད་དངོས་གནས་བྱས་ན་ཡག་ཤོས་དེ་ང་ཚོ་བོད་པ་ཡིན་ཟེར་གི་ཡོད་ར་བ། དེ་ཚོའི་གི་ཐོག་ནས་ད་ང་རང་ཚོ་གི་ཡ་རབས་བཟང་སྤྱོད་དེ་ད་ཏོག་ཙམ་ཉམས་འགྲོ་གི་ཡོད་པའི་རྟགས་དང་མཚན་མ་འདྲ་ཅིག་རེད་བསམ་གི་འདུག་ད་རྒྱ་གར་ནང་ལོགས་ལ་གཞིས་ཆགས་གང་ལ་གང་འཚམ་ལ་སྐོར་ར་བརྒྱབ་ཕྱིན་པ་རེད། ཡིན་ན་ཡང་མང་ཆེ་བ་ཅིག་སྟོང་པ་ཆགས་འགྲོ་གི་རེད། གཞིས་ཆགས་ཀྱི་ཁང་པ་སྟོང་པ་ཆགས་འགྲོ་གི་རེད། སློབ་གྲྭ་སྟོང་པ་ཆགས་འགྲོ་གི་རེད། གྲྭ་ཚང་དེ་ཚོ་ལ་གྲྭ་པ་ཉུང་འགྲོ་གི་ཡོད་རེད། ད་སྟོང་པ་མ་ཆགས་ས་གཅིག་ཡོད་པ་དེ་རྒས་གསོ་ཁང་དེ་རེད་འདུག་ད་དེ་ནང་ལ་འཚང་ཁ་ཤིག་ཤིག་ཆགས་བསྡད་ཅིག་དེ་འདྲ་ཆགས་ཡོང་དུས་ཧ་ལས་པ་གི་ང་རང་ཚོ་གི་ད་བོད་པ་གི་ཡ་རབས་བཟང་སྤྱོད་དེ་ཉམས་འགྲོ་གི་ཡོད་པ་ཅིག་དུས་ཚོད་རྫོགས་སོང་། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ཀྱི་སྤྱི་ཡོངས་ཀྱི་བགྲོ་གླེང་ནང་ཆ་ཤས་ཤིག་ལེན་གྱི་ཡིན། ཨ་ནི་ད་ལྟ་ཐོག་མ་དེ་ལ་ཡ་ནང་སྲིད་བཀའ་བློན་མཆོག་གིས་དབུས་པའི་ཨ་ནི་ནང་སྲིད་དྲུང་ཆེ་མཆོག་ཨ་ནི་འབྲེལ་ཡོད་ཀྱི་ལས་བྱེད་ཚང་མ་དེ་ཅིག་གྲོས་ཚོགས་ར་བའི་ནང་ལ་དངོས་སུ་ཕེབས་ནས་ཅིག་ཡིག་ཆུང་དེ་ཚོ་ཏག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 ་ཡར་ཕུལ་ཡ་དང་། ཨ་ནི་དངོས་གནས་ཅིག་ཚགས་ཚུད་པོ་ཞེ་པོ་ཅིག་འགྲོ་འདུག་དེ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ད་རྒྱ་གར་གཞུང་གིས་གཟིགས་པ་ཆེན་པོའི་ཐོག་ནས་ང་རང་ཚོ་བཙན་བྱོལ་བོད་མིའི་ལྟ་སྐྱོང་གི་སྲིད་བྱུས། ཨ་ནི་Tibetan Rehabilitation Policy་2014། དཔལ་ལྡན་ཚོགས་གཙོ་མཆོག་དེ་ད་ལག་བསྟར་བྱས་ནས་ལོ་གང་འཚམ་ཅིག་འགྲོ་གི་ཡོད་རེད། ད་སྔོན་མ་གི་གྲོས་ཚོགས་དེ་ཚོ་ནང་ལ་ཨ་ནི་དེའི་སྐོར་གསུངས་ཡོང་དུས་ཅིག་མངའ་སྡེ་ཁག་དྲུག་བདུན་ཅིག་གི་ནང་ལ་ལག་བསྟར་ཡོང་གི་ཡོད་པ་དང་། ད་ལྟ་ཡིན་ནའི་ཡང་ཅིག་ས་ཁག་ཁ་ཤས་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲ་ཅིག་བཀའ་ལན་གནང་སོང་། དེ་བྱེད་དུས་ད་ལྟའི་ཆ་ལ་ཡང་དེ་གི་ལག་བསྟར་གྱི་གནས་སྟངས་དེ་ཚོ་ག་འདྲ་ཆགས་འདུག་ཟེར་ནས་དེ་ཅིག་བཀའ་འདྲི་ཞུ་བ་དང་། དེ་ནས་ད་ད་ལྟ་ང་དང་སྐུ་ངོ་ཕྱག་རོགས་ང་གཉིས་ད་ས་ཁུལ་དེ་བན་དྷ་ར་གཞིས་ཆགས་དང་མན་སྤར་ གཞིས་ཆགས་ཆགས་བསྡད་ཡོད་རེད། ཨ་ནི་ད་བན་དྷ་ར་གཞིས་ཆགས་འདྲ་བོ་ཅིག་ཡིན་པས་ན་སྤྱི་ཡོངས་ཀྱི་ཆ་ནས་གཞིས་ཆགས་རྙིང་པ་ཨ་ནི་ཅིག་མི་གང་ལ་གང་འཚམ་མང་པོ་ཡོད་ས་ཅིག་རེད་འདུག་སྟེ། ཡིན་ན་ཡང་སྤྱི་ཁང་མེད་པའི་གི་དཀའ་ངལ་དེ་ད་ཅིག་ཆར་དུས་སྐབས་ལ་ཡིན་ན་ཆར་པ་གི་དཀའ་ངལ་འཕྲད་པ། ཨ་ནི་ཅིག་ཚ་བ་ཆེ་བའི་སྐབས་ལ་ཡང་ཅིག་ཚ་བ་ཧ་ཅང་གི་ཆེན་པོ་ཡོད་སའི་ས་ཆ་ཅིག་ཡིན་པ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ནམ་རྒྱུན་གྱི་ཅིག་གཞུང་འབྲེལ་གྱི་མཛད་སྒོ་ཡིན་ན་རེད། དུས་དྲན་ཁག་ལ་ཡིན་ནའི་ཅིག་སྤྱི་ཁང་མེད་པའི་དཀའ་ངལ་ཞིག་ཡོད་ཟེར་ནས་གསུང་གི་འདུག་ལ། ད་དེའི་ད་ལྟ་འཛིན་སྐྱོང་བཀའ་ཤག་ནས་དེ་ལ་སྤྱི་ཁང་དང་འབྲེལ་བའི་གི་ལས་འཆར་བསྣམས་ཕེབས་ཀྱི་ཡོད་པ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེའི་དངོས་གནས་ཀྱི་ཅིག་དགོས་གལ་ཆེན་པོ་ཅིག་མཐོང་སོང་ཟེར་ནས་དེ་ཅིག་ཞུ་ཡ་དང་། དེ་ནས་ད་མན་སྤར་གཞིས་ཆགས་འདྲ་བོ་ཅིག་ཡིན་པས་ན་སྤྱི་བཏང་གི་གཞིས་འགོ་བུ་མོ་ལོ་ཆུང་དངོས་གནས་ཀྱི་ཅིག་ཧུར་ཐག་པར་ཐག་བྱས་ནས་ཅིག་དངོས་གནས་ལས་ཀ་དེ་སོ་སོ་གི་འགན་དེ་དངོས་གནས་ཀྱི་ཅིག་ཧུར་ཐག་པར་ཐག་བྱེད་ཀྱི་འདུག་ལ། དེའི་ད་སྡིངས་ཆ་དེ་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཅིག་མན་སྤར་གཞིས་ཆགས་ཟེར་དུས་སྔས་མ་འདྲ་བོ་ཅིག་ཡིན་ན་ཅིག་ས་ཆ་སྐྱོ་བོ་ཡོད་རེད་ཟེར་འདྲ་བོ་དེ་འདྲས་གོ་མྱོང་ཡོད། ད་ཡིན་ནའི་དངོས་སུ་དེ་ས་གནས་དེ་ལ་སླེབས་པའི་སྐབས་སུ་ས་ཆ་སྐྱིད་པོ། ཐོན་ཁུངས་ཡག་པོ། ཨ་ནི་ཅིག་ཆུ་ཡོད་ས་དེ་འདྲ་ཡིན་དུས་ཨ་ནི་ཅིག་གཞིས་ཆགས་དེ་གི་ཁོངས་ལ་ཡ་ཨ་ནི་དམག་ཟུར་ཡང་གཞིས་ཆགས་ཀྱི་གཞིས་མི་དེ་འདྲས་ཀྱི་ཨ་ནི་ཅིག་སྦྲང་རྩི་ཟ་ཡ་དང་། ཨ་ནི་ཤིང་ཏོག་འདེབས་ཡ། ཨ་ནི་དེ་ག་ནང་བཞིན་གྱི་བྲ་བོ་འདེབས་ཡ། དེ་འདྲས་ཀྱི་ད་ཅིག་འདེབས་ལས་ཀྱི་ད་གསར་གཏོད་རང་བཞིན་གྱི་དེ་འདྲས་མང་པོ་ཞིག་གནང་གི་འདུག་དེ་དངོས་གནས་ཀྱི་ཅིག་ཁ་སང་སྐུ་ངོ་ནང་སྲིད་བཀའ་བློན་མཆོག་ནས་དེའི་སྐོར་ལ་ཡ་བཀའ་ལན་གནང་པའི་སྐབས་ལ་ཡིན་ནའི་ཅིག་མ་འོངས་པ་ལ་གཞིས་ཆགས་ཁག་ནང་ལ་ཅིག་སོ་སོ་གི་ཆེད་ལས་རང་བཞིན་གྱི་ལས་གཞི་གསར་གཏོད་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་100%་རྒྱབ་སྐྱོར་གནང་གི་ཡིན་ཟེར་ནས་དེ་འདྲ་གསུངས་སོང་ལ། དེ་དངོས་གནས་ཀྱི་ད་ཅིག་ང་རང་ཚོའི་གཞིས་ཁག་དེ་ག་ཚོད་ཀྱི་བརྟན་ལྷིང་དང་རྒྱུན་གནས་ཐུབ་དགོས་ཀྱི་ཡོད་ན་དེ་ཚོ་གི་ཨ་ནི་ང་ཚོ་ཅིག་གནས་ཐུབ་ཡག་གི་འཚོ་བ་དང་གནས་ཐུབ་ཡག་གི་ལས་ཀ་དེ་དགོས་ཀྱི་ཡོད་དུས་ཨ་ནི་དེ་ཅིག་བཀའ་དྲིན་ཆེ་ཞུ་བ་དང་། དེ་ཚོ་དངོས་གནས་ཀྱི་དཔེ་ལྟ་དགོས་ས་དེ་འདྲ་འདུག་ཟེར་ནས་དེ་ཅིག་ཞུ་བ་ཡིན། དེ་ནས་ད་གོང་ནས་ཅིག་གསུང་བའི་གསུངས་སོང་སྟེ། ང་རང་ཚོ་གངས་སྐྱིད་སྐྱིད་གཤོངས་མཛེས་བཟོ་དང་འབྲེལ་བའི་གི་འཛུགས་སྐྲུན་དེ་འདྲ་འདུག་ད་དེ་དངོས་གནས་ང་རང་སོ་སོ་གངས་སྐྱིད་སྐྱིད་གཤོངས་ཀྱི་ར་བ་འདིའི་ནང་ལ་བསྡད་མཁན་ཅིག་ཡིན་པའི་ཆ་ནས་ནི་ག་དུས་ཡིན་ནའི་ད་ང་རང་ཚོ་ར་བ་འདིའི་ནང་བསྡད་མཁན་ཅིག་ཡིན་ན་ད་ཧ་གོ་གི་ཡོད་རེད། ཡིན་ན་ཡང་ཕྱི་ལོགས་ནས་ད་ང་རང་ཚོ་ཤ་ཁྲག་གཅིག་པ་དེ་འདྲ་མང་པོ་ཅིག་གིས་གངས་སྐྱིད་སྐྱིད་གཤོངས་དེ་མིག་གིས་མཐོང་མྱོང་ཡོད་མ་རེད། ཕྱི་རྒྱལ་ཁག་ལ་ཡིན་ནའི་མང་པོ་ཅིག་གངས་སྐྱིད་སྐྱིད་གཤོངས་ཁྱོན་ནས་སླེབས་མྱོང་མེད། དེ་ཅིག་ད་ལོ་ད་ཡོང་གི་ཡིན། ད་གོ་སྟོན་དང་འབྲེལ་ནས་ལྟ་ག་ཡོང་གི་ཡིན་ཟེར་ནས་དེ་འདྲ་མང་པོ་འདུག་དེ་བྱེད་དུས་ནི་ཕྱི་གི་མི་ཡིན་ན་རེད། སོ་སོའི་མི་ཡིན་ན་རེད། གང་ལྟར་གངས་སྐྱིད་སྐྱིད་གཤོངས་དེ་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ནང་ཆགས་བསྡད་ཡོད་དུས་ཨ་ནི་འདིའི་གི་ཅིག་རྣམ་པ་དེ་ཚོ་ད་ནང་ལོགས་ལ་ག་ཚོད་ཀྱི་ཟུང་འཇུག་ཡོད་མེད་དེ་ང་རང་ཚོས་ཧ་གོ་གི་རེད། ཡིན་ན་ཕྱི་ནས་ལྟ་བ་ཙམ་གྱིས་ཡང་ཅིག་རྣམ་པ་གཙང་མ། ཨ་ནི་དངོས་གནས་ཀྱི་ཅིག་ཨོ་བོད་རང་གི་དངོས་གནས་བོད་ཆུང་ཆུང་ཟེར་བ་ནང་བཞིན་གྱི་བོད་ཀྱི་རྣམ་པ་ཡོད་པ། གཙང་སྦྲ་ཡོད་པ་དེ་འདྲ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི་ཅིག་ད་ལྟ་ང་རང་ཚོས་ད་ཡར་མར་འགྲོ་ལམ་དེ་ཚོ་ལྟ་བསྡད་པས་ན་དུག་ལོག་རྙིང་པ་དང་གདན་རྙིང་པ་དེ་ཚོ་ཡར་གཡུག་མར་གཡུག་ཨ་ནི་ད་ཁྱི་དེ་ཚོ་དེ་རེད་ཅེས་ཡར་གཡུག་མར་གཡུག་དཔེ་དངོས་གནས་བཙོག་པ་དེ་འདྲ་བཟོ་གི་འདུག་དེ་བྱེད་དུས་ཨ་ནི་ད་དེ་ཅིག་བདུན་ཕྲག་བདུན་ཕྲག་ལ་མ་བྱུང་བ་ཡིན་ནའི་ཡང་ཨ་ནི་ཟླ་བ་གཅིག་གི་ནང་ལོགས་ལ་སོ་སོ་གི་ཉེ་འཁོར་དེ་གཙང་མ་བཟོ་ཡག་གི་དེ་འདྲའི་གི་ལས་གཞི་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ང་རང་ཚོས་ད་སྤྱི་ཡོངས་ཀྱི་ནང་དེ་ཆགས་བསྡད་ཡོད་དུས་དེ་མཐོང་བ་ཙམ་གྱིས་ཕ་གི་ནས་སྒོ་ཕྱི་ནས་ཚུར་འཛུལ་བ་དང་ཨ་ནི་ཅིག་ཨོ་དེ་དངོས་གནས་ཅིག་མ་འདྲ་བ་ཅིག་དང་གཙང་མ་ཅིག་དང་བོད་ཀྱི་རྣམ་པ་ཅིག་ཐོན་ཡོད་ན་འདི་ང་རང་ཚོའི་འགན་ཡིན་དུས་ཨ་ནི་དེ་ཡང་ཅིག་ཐུགས་ལ་ཅིག་ཉར་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀུར་འོས་སྤྱི་འཐུས་གཅིག་ལྷག་བསྡད་དེ་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་ཡ་ལ་བསམ་ཚུལ་རང་ཡིན། རྩ་བའི་ད་ཅི་ངས་ཕྱག་སྦྲེལ་སྤྱི་འཐུས་ཀྱི་རྡོར་གླིང་ས་གནས་ལ་འགྲོ་བའི་སྐབས་ཀྱི་གནས་ཚུལ་ཅིག་ཞུ་གནང་སོང་། འདི་དང་འབྲེལ་བྱས་སོ་སོའི་གི་འདི་སྒང་ལ་དེ་ཚིག་ཁ་ཤས་ཤིག་སྣོན་པ་ཞུ་ཡ་གི་འདོད་པ་ཡོད་ཟེར་ནས་ཞུ་ཡ་ཡིན། རྡོར་གླིང་ས་གནས་ལ་ཡོད་པའི་བོད་པའི་རང་འཚོ་བཟོ་གྲྭ་དང་འབྲེལ་བའི་གི་ཐོག་ནས་ཞུ་ཡ་ཡིན། སྤྱིར་བཏང་ནས་བཟོ་གྲྭ་འདི་ང་རང་ཚོ་སྤྱི་འཐུས་ལྷན་ཁང་ནང་ལོགས་ཡིན་པ་ཡིན་ན་འདྲ་འདུག་བོད་པ་སྤྱི་ཚོགས་ནང་ལོགས་ག་ཚོད་ཅིག་མཁྱེན་གྱི་ཡོད་མེད་ངས་ཧ་མ་གོ། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན་ཁ་སང་གཞུང་འབྲེལ་གྱི་ཐོག་ནས་འགྲོ་བ་དང་ཚར་དང་པོ་འདྲ་ཅིག་མཐོང་ཡ་གི་གོ་སྐབས་ཅིག་བྱུང་སོང་། རྩ་བའི་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཡང་གསུངས་པ་ནང་བཞིན། རྡོར་གླིང་ལ་ང་རང་ཚོ་བོད་པ་ཚང་མ་ཁ་ཐོར་ཡིན་པ་ཅིག་ལ་ཚང་མ་རང་ཁ་རང་གསོ་བྱས་གནས་སྟངས་ཚང་མ་དཀའ་ལས་རྒྱག་མཁན་ཡག་པོ་འདྲ་ཅིག་མཐོང་སོང་། ཡིན་པ་ཡིན་ན་ཡང་ད་ལྟའི་གི་ཆ་ལ་ང་རང་ཚོ་རང་ཚོ་བཟོ་གྲྭ་གི་གནས་སྟངས་ཅིག་མཐོང་བའི་སྐབས་སུ་སེམས་པ་གཏིང་ལ་དངོས་གནས་ཀྱི་ཚོར་བ་དཔེ་སྐྱོ་བོ་ཅིག་སླེབས་སོང་ཟེར་ནས་ཞུ་བ་ཡིན། 1964་ལོ་ལ་ཚོགས་པ་དེ་དང་པོ་བཙུགས་པའི་སྐབས་སུ་ཕ་ཡུལ་ལ་འགྲེམས་སྟོན་ཁང་ཞིག་འདུག་འགྲེམས་སྟོན་ཁང་ནང་ཅིག་ལྟ་སྐོར་ཅིག་འགྲོ་ཡིན། ཕ་ཡུལ་ལ་རྒྱ་གར་གྱི་དཔོན་རིགས་ཆེ་རིགས་ཆེ་ཚད་ཕ་ཡུལ་ལ་མ་ཕེབས་མཁན་ཞིག་མི་འདུག་དེ་ནང་བཞིན་གྱི་མི་ཆེན་དཔོན་ཆེན་བླ་ཆེན་མང་པོ་ཞེ་ཅིག་ཕ་ཡུལ་ལ་ཕེབས་རྒྱུ་གི་ཚོགས་པ་འདི་འདྲས་ཅིག་ཕལ་ཆེར་1964་ལོ་ལ་རྒྱ་གར་བཙན་བྱོལ་ནང་ལོགས་ནས་ཕལ་ཆེར་ཚོགས་པ་ཡག་ཤོས་འདྲ་ཅིག་མེད་ན་བསམ་བསམ་འདྲ་ཅིག་འདུག་ཡིན་ན་ཡང་རིམ་པས་བྱས་ནས་ཚོགས་པ་གི་གནས་སྟངས་ད་ལྟའི་གི་ཆ་ལ་ཕ་ཡུལ་ལ་ཡོད་པའི་གི་གདན་གྱི་བཟོ་གྲྭ་འདུག་པར་སྐྲུན་ཁང་འདུག་ཤིང་གི་ནང་ཆས་བཟོ་གྲྭ་འདུག་དེ་ནས་འགྲེམས་སྟོན་ཁང་ཚོང་ཁང་རིམ་པས་བྱས་ནས་མང་པོ་ཅིག་འདུག་དེ་ནས་ཡིན་པ་ཡིན་ན་ཡང་ཕ་ཡུལ་ལ་ལྷན་ཁང་སྟོབས་ན་འདི་ནང་ལོགས་ལ་ད་ལྟའི་གི་ཆ་ལ་ཕ་ཡུལ་གྱི་ཅ་ལག་ཅིག་ཡོད་ར། དེང་དུས་ཀྱི་འཕྲུལ་ཆས་རྩ་བ་ཉིད་ནས་མཐོང་ཡ་མི་འདུག་ཕལ་ཆེར་1970 80་ག་ཅིག་ཅ་ལག་ད་ལྟ་ཡིན་ན་ཡང་བེད་སྤྱོད་བཏང་བསྡད་རྒྱུ། ཕ་ཡུལ་ལ་ལས་ཀ་ལས་མཁན་འདི་ཚོ་ཡང་དངོས་གནས་ཀྱི་ལོ་ཆེན་པོ། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན་དངོས་གནས་སོ་སོ་ཕ་མ་འདྲ་བོ་ཅིག་ལོ་80 90་སླེབས་བྱས་ཕ་ཡུལ་ལ་ཕྱག་ལས་གནང་བསྡད་མཁན་ཅིག་མཐོང་ན་དངོས་གནས་ཀྱི་ལས་རྒྱུ་འབྲས་འཁོར་ས་མ་རེད་བསམ་བསམ་འདྲ་བོ་ཅིག་ཚོར་སོང་། ཡིན་པ་ཡིན་ན་ཡང་ཕ་ཡུལ་ལ་ཕྱག་ལས་གནང་བསྡད་མཁན་འདི་ཚོ་ཧུར་ཐག་འབར་ཐག་རེད་ཤག་ངས་ག་རེ་དྲན་སོང་ལབ་པ་འདྲ་ཞིག་ན་ང་རང་ཚོ་བཙན་བྱོལ་གཞུང་ནང་གཞུང་གི་ཁྱབ་ཁོངས་ནང་ཡོད་པའི་གཞིས་ཆགས་ཁག་གི་གནས་སྟངས་འདི་ཚོ་ཨ་ཙི་ཙི་ད་ལྟའི་གི་ཆ་ལ་ང་ཚོ་སྡོད་ཁང་མེད་མཁན་འདི་ཚོ་ལ་ང་ཚོ་ཁང་པ་རྒྱག་ཡ་གི་ང་ཚོ་ལས་གཞི་བརྩམས་བསྡད་ཀྱི་ཡོད་རེད། ཉམ་ཐག་འདི་ཚོ་ལ་ང་ཚོ་མཐུན་རྐྱེན་རོགས་རམ་བྱ་ཡ་གི་ང་ཚོ་གི་འཆར་གཞི་རབ་དང་རིམ་པ་བསྒྲིགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ས་གནས་འདི་ཚོགས་པ་འདི་ཡི་ཁྱབ་ཁོངས་ནང་ཡོད་པའི་རྒན་རྒོན་འདི་ཚོ་ཕ་ཡུལ་ལ་ལས་ཀ་ལས་བསྡད་མཁན་ཁོང་ཚོ་ང་ཚོ་བོད་པ་མ་རེད། འདི་ངས་དྲི་བ་འདྲ་ཅིག་ཆགས་འགྲོ་འདུག་ལྟེ་བ་ད་ངས་བསམ་ཚུལ་རང་དྲི་དགོས་ཞུ་དགོས་བསམ་སོང་སྟེ་དྲི་བ་འདྲ་ཆགས་འགྲོ་འདུག་ཕ་ཡུལ་ཡིན་རྒྱུ་འགན་འཛིན་ལྷན་ཚོགས་ཀྱི་ཁྱབ་ཁོངས་ཀྱི་ད་ཁོ་རང་ཚོའི་གི་བདེ་སྡུག་ལབ་ན་མི་འདུག་གནས་སྟངས་འདི་ཚང་མ་ཚོགས་པ་གི་འགན་འཛིན་ལྷན་ཚོགས་ཀྱི་ལྟ་སྐྱོང་གི་འོག་ལ་ཡོད་རེད། ཁོ་རང་ཚོ་ང་དོགས་པ་རྩ་བ་ཉིད་ནས་མེད། ཁོ་རང་ཚོས་ཀྱི་གང་ཐུབ་ཐུབ་བྱེད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ངས་འདུག་སེ་ལྟ་བསྡད་པ་འདྲ་བྱས་ན་ཚོང་དང་མ་སོང་ན་ད་མ་ག་ཤི་འགྲོ་ཡ་གི་གནས་སྟངས་འདྲ་ཅིག་སླེབས་ཚར་ཤག་སྔ་ཕྱི་ཅིག་རེད་མ་གཏོགས་པས་ད་སྒོ་རྒྱག་ཡ་གི་གནས་སྟངས་འདྲ་ཅིག་སླེབས་འགྲོ་གི་འདུག་ཡིན་པ་ཡིན་ན་ཡང་ད་ངས་དེ་རིང་ཞུ་དགོས་ཡ་དེ་ག་རེ་ཡིན་ལབ་པ་འདྲ་བྱས་ན། ཕ་ལ་ཡོད་བསྡད་པའི་གི་རྒན་གོག་ལོ་80 89 90 70 80་བདག་པོ། ཁོང་ཚོ་ལ་སྙིང་རྗེ། ད་ལོ་མི་ཚེ་གི་མཐའ་མ་སླེབས་པའི་སྐབས་སུ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཏོག་ཙམ་ཞུ་བ་འདྲ་ཅིག་ཐེབས་ན་ནུས་པ་འདྲ་ཅིག་ཐོན་གྱི་མེད་ན་བསམ་ནས་འདི་ངས་འབོད་སྐུལ་ཅིག་ཞུ་སྙིང་བྲོ་སོང་། གང་ཡིན་ཟེར་ན་ཕ་ཡུལ་ལ་ཡོད་བསྡད་མཁན་མི་ཚེ་ཧྲིལ་པོ་ཅིག་གང་ཚ་ཕ་ཡུལ་ལ་ཕྱག་ལས་གནང་ནས་བསྡད་བཞག་དེ་སོང་ཙང་ངས་དེ་རིང་ནང་སྲིད་དཔལ་ལྡན་བཀའ་བློན་མཆོག་ལ་འབོད་སྐུལ་ཞུ་ཡ་ག་རེ་ཡོད་ལབ་པ་རེད་ཅེ་ན། ང་རང་ཚོ་ནང་སྲིད་ཀྱི་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་འོག་ལ་གལ་སྲིད་ལེན་ཐུབ་ཡ་གི་འབད་བརྩོན་བྱས་ཤིང་ལེན་ཐུབ་ཀྱི་ཡོད་པ་རེད་ཅེ་ན། ཕ་ཡུལ་ལ་ཡོད་པའི་ལས་བྱེད་མི་ཚེ་ཧྲིལ་པོ་ཅིག་གང་ཚ་བཏང་མཁན་ཚོ་ལ་ས་ཆ་ཅིག་སྤྲད་བྱས་ཕ་ཡུལ་ལ་ཁང་པ་རྒྱག་ཡ། ཁོ་རང་ཚོ་ནང་ཡིན་ལབ་ཡ། ད་ལྟའི་གི་ཆ་ལ་ང་ཚོ་ཁང་པ་མེད་མཁན་ཚོ་ཁ་ཤས་ལ་ངས་ཁ་ཅིག་ད་ཁང་པ་ཡོད་ལབ་ཡ་གི་ཚོར་བ་ག་འདྲས་ཞིག་འདུག་ལབ་ཀྱི་འདུག་ཕ་ཡུལ་ལ་ཡོད་བསྡད་མཁན་རྒན་གོག་དེ་ཚོ་ཁོང་ཚོ་ཁང་པ་མི་འདུག་དེ་དངོས་གནས་ང་རང་ཚོ་མི་ལ་ང་རང་ཚོ་གི་བདག་པོ་རྒྱག་དགོས་རེད་བསམ་གྱི་འདུག་ཁོ་རང་ཚོ་གི་འགན་འཛིན་ལྷན་ཚོགས་ཀྱི་ག་རེ་ལབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་གནས་སྟངས་སྐྱོ་བོ་འདུག་དེ་སོང་ཙང་ཁོ་རང་ཚོ་ལ་ང་ཚོ་གི་བདག་པོ་རྒྱབ། ཕ་ཡུལ་ལ་ས་ཆ་ཆེན་པོ་འདུག་ཨེ་ཀར་4་མ་ཟིན་ཞིག་འདུག་ས་ཆ་ཡག་པོ་འདུག་རྡོ་རྗེ་གླིང་གི་དཀྱིལ་མ་ཁོ་ར་ལ་བིལ་ཌིང་ཡག་ཐག་ཆོད་འདུག་དཔལ་འབྱོར་གྱི་གནས་གལ་སྲིད་དངོས་གནས་ཀྱི་ང་རང་ཚོ་ནང་བོད་མི་སྒྲིག་འཛུགས་དང་མཉམ་འབྲེལ་གྱི་ཐོག་ནས་ཚོང་ལས་ཀྱི་ལས་གཞི་ཅིག་བརྩམས་པ་འདྲ་བྱས་ན་མ་འོངས་པ་དཔེ་ཡག་པོ་ཆགས་ས་རེད་ལབ་ནས་ངས་འདི་དྲན་བསྡད་ཀྱི་འདུག་འདི་སོང་ཙང་ངས་ནན་པོ་བྱས་ནས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་མ་འོངས་པ་འདི་གི་ཐོག་ལ་ཅིག་སྐུ་ལས་ཅིག་བསྐྱོན་བྱས་ང་རང་ཚོ་མི་དམིགས་བསལ་གྱི་རྒན་གོག་དེ་ཚོ་ལ་བདག་པོ་རྒྱག་ཡ་གི་ཆེད་དུ་ཅིག་ཤུགས་ཅིག་རྒྱག་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་སྡོད་ཁང་ལས་གཞི་ལ་ཡང་རྒྱབ་སྐྱོར་དང་བཀའ་དྲིན་ཆེ་ཞེས་གསུངས་གནང་སོང་། དེ་ནས་གངས་ལྗོངས་སྐྱིད་གཤོངས་ཀྱི་ཁོར་ཡུག་མཛེས་བཟོ་དང་འབྲེལ་ནས་གསུངས་པ་རེད། ད་ལྟ་ས་ཁང་ཚན་པས་ཀྱི་འགན་འཁྱེར་བའི་ཐོག་ནས་ད་ ལམ་ཁ་གཡས་གཡོན་ལ་ཁང་པ་མང་ཆེ་ཞིག་འཛུགས་སྐྲུན་བྱེད་དགོས་ཡ་དེ་བྱས་ཟིན་པའི་སོང་ཙང་ད། རྩྭ་བཏབ་དགོས་འདུག་ནའི་རེད། མེ་ཏོག་བཏབ་དགོས་འདུག་ནའི་རེད། ག་རེ་བཏབ་དགོས་འདུག་ས་ཆ་སྟོང་པ་འདི་ག་འདི་ལ་ཕར་བཏབ་བྱས། དེ་གཡས་གཡོན་འདི་བ་འདི་ལ་ད་གཙང་མ་བྱས་ནས་སྙིང་རྗེ་པོ་བྱས་ནས་མཐོང་ཡ་ཅིག་ད་ལོ་སྔོན་རྩིས་ནང་ལ་འདུག་བཞིན་འཁེལ་ཡོད་རེད། ཨ་ནི་རྒྱུན་ལྡན་ནས་ཅིག་འཁེལ་ཡ་འཁེལ་གྱི་ཡོད་རེད། ད་ད་ལྟ་འདི་25-26ནང་ལོགས་ལ་ཡ་ང་ཚོ་དེ་ཏོག་ཙམ་ཡག་པོ་བྱུང་ན་བསམ། ཨ་ནི་མོ་ཊ་སྦག་སྦག་སྐད་ཆ་བྱས་ཡོད་རེད། ད་འདིའི་སྐོར་དེ་ཁ་སང་སྔས་མ་གྲོས་ཚོགས་ལ་སྙན་སེང་ཞུས་ཟིན་པ་ཡིན། ང་ཚོས་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་རྒྱབ་དེ་ལ་ཁང་པ་གཉིས་ཤིག་རྒྱབ་ཀྱི་ཡོད་རེད། ལས་ཤག་ཁང་པ་གཉིས། དེའི་འོག་ལ་ཁང་པ་གཉིས་ཀ་གི་འོག་ལ་མོ་ཊ་བཞག་སའི་ས་ཆ་བཟོས་ཡོད་རེད། དེ་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ཉེ་འཁྲིས་ལ་ཡང་ང་ཚོ་ཁང་པ་རྙིང་པ་དེའི་ཚབ་ལ་ད་ལྟ་ཁང་པ་གསར་པ་རྒྱབ་ཀྱི་ཡོད་པ་དེའི་འོག་ལ་ཡང་སྦག་སྦག་བཞག་ས་དང་དེ་འདྲའི་གི་ས་ཆ་བཟོས་ཡོད་རེད། ད་ཁང་པ་འདི་གའི་གསུམ་ཀ་ཚར་བའི་རྗེས་ལ་ཨ་ནི་ང་ཚོ་འཆར་གཞི་རྒྱ་ཆེ་བ་ཞིག་བཏིང་བྱས། ཨ་ནི་རྒྱ་གར་ཚོ་ཡུལ་མི་ཚོ་ལ་སྐད་ཆ་ག་འདྲ་བཤད་དགོས་འདུག་ཊེག་སི་བཏང་མཁན་ཚོ་ལ་སྐད་ཆ་ག་འདྲ་བཤད་དགོས་འདུག་ང་རང་ཚོ་གངས་ཅན་སྐྱིད་གཤོངས་ནང་ལོགས་ལ་མོ་ཊ་ཡོད་མཁན་ཚོས་མཉམ་དུ་སྐད་ཆ་ག་འདྲ་བཤད་དགོས་འདུག་གལ་སྲིད་ས་ཆ་ག་ཚོད་མང་རུ་འགྲོ་བ་ཡིན་ན་མོ་ཊ་མང་རུ་འགྲོ་གི་འདུག་ཨ་ནི་མོ་ཊ་མང་དུ་འགྲོ་དུས་ཙམ་པ་ས་ཆ་ནི་ཆེ་རུ་བཏང་ཡ་ཡོད་མ་རེད། ཨ་ནི་ལས་བྱེད་ནང་ལོགས་ལ་ད་ད་ལྟ་ང་ཚོ་ཊི་བིལ་ཌིང་འོག་ལ་ཆ་བཞག་གི་ཡིན་ནའི་མོ་ཊ་ཁ་ཤས་ཟླ་བ་ཟླ་བ་འདུག་བཞག་བཞག་ཡོད་རེད། བེད་སྤྱོད་ཞེ་དྲག་ཡོད་མ་རེད། ཡིན་ནའི་ད་ས་ཆ་ཟིན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ཚང་མ་ལོག་གི་དགོངས་པ་བཞེས་དགོས་ཡ་རེད་ཤག་ཨ་ནི་དེ་སྐབས་དེ་དུས་ད་ཁང་པ་འདི་གཉིས་ཚར་བའི་སྐབས་ལ་ཨ་ནི་ང་ཚོ་གནས་སྟངས་ག་འདྲ་ཆགས་ཀྱི་འདུག་མོ་ཊ་མང་ལོས་འདུག་ནམ་རྒྱུན་ནས་ཊེག་སི་ཡིན་ན་ཊེག་སི་ག་ཚོད་བཞག་དགོས་ཀྱི་འདུག་ཊེག་སི་ཡུ་ནི་ཡན་མཉམ་དུ་སྐད་ཆ་ག་འདྲ་བཤད་དགོས་ཀྱི་འདུག་ཊེག་སི་བཞག་ས་ག་པར་བཞག་དགོས་ཀྱི་འདུག་ཚང་མ་ལོག་བང་སྒྲིག་པའི་ཐོག་ནས་བྱས་ན་མ་གཏོགས་ད་ད་ལྟའི་རིང་ལ་ཡང་ཐབས་ཤེས་གང་ཡང་མེད་དུས་ཙམ་པ་ཨ་ནི་དེ་ལ་མ་བཞག་དེ་ལ་མ་བཞག་ལབ་ནས་འཁྲུག་པ་ཤོར་ཡ་འདྲ་ཞིག་མ་གཏོགས་ཅིག་གིས་ཁ་ཤས་སྤྱོད་པ་ངན་པ་བྱས་བྱས་མོ་ཊ་གཉིས་གཉིས་ལམ་ཁར་བཞག་བྱས་མཚམས་མཚམས་མོ་ཊ་གཅིག་གིས་ཐར་ཡ་ཁག་པོ་འགྲོ་དེ་ནས་ད་ཡོང་བསྡད་ཀྱི་འདུག་ཡིན་ཙང་དེ་ད་ལའི་སྐབས་ཅིག་རིང་ལ་ད་བཟོད་བསྲན་གནང་རོགས་ཞེས་ཞུ་ཡ་རེད། དེ་ནས་ཚར་བ་དང་ང་ཚོས་བཟོ་དགོས་ཡ་དེ་བཟོ་གི་ཡིན། ད་ད་ལྟ་གད་སྙིགས་ཀུན་དགའ་ར་བ་ནང་བཞིན་སྤུངས་བཞག་གསུང་ཡ་དེ་རེད། ད་གཞན་པ་དང་བསྡུར་ནས་ད་གསུང་ཡོང་དུས་ཙམ་པ་ལ་བསྡུར་ནས་གསུང་ཡོང་དུས་ཡང་ལན་དེ་བསྡུར་ནས་རྒྱབ་དགོས་ངེས་སུ་རེད། ད་ག་ཚོད་ཐུབ་ཐུབ་ཅིག་གིས་གཡོལ་གྱི་ཡོད། གང་ལྟར་དོ་བདག་དེ་གངས་ཅན་སྐྱིད་གཤོངས་ལ་ག་ལ་གང་འཚམ་བསྡད་མྱོང་མཁན་གྱི་མི་ཅིག་རེད། བསྐྱར་དུ་སྲིད་སྐྱོང་གི་འགན་འཁྱེར་ནས་ཡར་སླེབས་དུས་ཙམ་པ་ལ་རྒྱལ་སྒོའི་གི་འཁྲིས་ད་ག་རང་ནས་ཨ་ནི་གད་སྙིགས་དེ་ཨབ་སུ་མ་བསྡུ་བ་བྱས་ནས་ལྷག་བསྡད་ཤག་ཀུ་རེ་སྤྱི་འཐུས་གཅིག་གསུངས་པ་རེད། སྔས་མ་ནང་བཞིན་གནང་དགོས་ཀྱི་འདུག་ཟེར། སྔས་མ་ནང་བཞིན་བྱས་པ་ཡིན་ན་ཨ་ནི་མོ་ཊ་གི་གཞོང་པ་དེ་ཕ་གིར་བཞག་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་མི་སོ་སོ་སོ་གི་མར་གཡུག་གི་ཡོད་རེད། དེ་ལ་ཁ་རྒྱབ་ཡ་ད་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་སྤྲེའུ་དང་པ་དང་ཚང་མ་ཡོང་བྱས་འདི་གཏོར། ཨ་ནི་དེ་ནས་སློབ་གྲྭ་ཕྲུ་གུ་ཚོ་ཡར་མར་སློབ་ཕྲུག་ཆུང་ཆུང་ཚོ་ཡར་མར་འགྲོ་བའི་སྐབས་ལ་ཨ་ནི་ད་མི་མ་ཡིན་པའི་སེམས་ཅན་གཞན་པའི་གི་ཉེན་ཁ་བཟོ་ཡ་གི་ཉེན་ཁ་འདི་མཐོང་ནས་སྐབས་དེ་དུས་འཕྲོད་བསྟེན་ལས་ཁུངས་ཀྱིས་འགན་འཁྱེར་ནས་འདི་ལམ་ཁ་འདི་གཙང་མ་ཡག་པོ་ཅིག་བཟོ་ཐུབ་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད། འདི་ངས་མཐོང་བའི་གནས་ཚུལ་རེད། དེ་ཡིན་དུས་ད་དེ་ནས་ཐབས་ལམ་འདྲ་བོ་དེ་ག་རེ་བཏོན་པ་རེད་ཟེར་ན་ཨ་ནི་ཕ་གི་ཟུར་དེ་ལ་སྤུངས་ཡ་དེ་བཏོན་པ་རེད་ད། དེ་བྱེད་དུས་ད་ད་ལྟའི་དུས་ཚོད་དེ་ལ་ཀུ་རེ་སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་ལ་ཕེབས་པའི་སྐབས་ཕེབས་ལམ་ཏག་ཏག་འཁེལ་གྱི་ཡོད་པ་ཡང་དུས་ཚོད་དེ་ཏག་ཏག་བསྡད་ཀྱི་མི་འདུག་ན་ཡང་དུས་ཚོད་དེ་འགྱུར་བ་བཏང་ཡ་དེ་ཚང་མ་ལོག་ལ་གསལ་བསྒྲགས་བཏང་དགོས་ཀྱི་རེད། དེ་ལ་ཡོད་མཁན་ཚང་མ་ལོག་གངས་ཅན་སྐྱིད་གཤོངས་ནང་ལ་བསྡད་མཁན་ཚང་མ་ལོག་འགན་གཅིག་པ་འཁྱེར་དགོས་རེད། ད་དེ་མ་ཡིན་པའི་གི་ས་ཆ་ག་བ་ལ་བཞག་ས་ཡོད་རེད། ག་བ་བཞག་ས་འདུག་ཡོད་མ་རེད། རྒྱ་གར་གཞུང་གིས་བརྒྱབ་རེད་པ། སྔོན་མ་ཕྱི་དྲིལ་ལས་ཁུངས་ཀྱི་ཟུར་དེ་ལ་གཅིག་བརྒྱབ་ཤག་ང་ཚོ་མ་སླེབས་སྔོན་ནས་ང་མ་སླེབས་སྔོན་ནས་དེ་མར་རྦད་དེ་བརྐོ་ཡ་མེད་ཅོག་ཅིག་བརྒྱབ་ཤག་འདུག་པ། ཕ་གི་ལ་ཡང་མོ་ཊ་གླ་ཡ་ཡོད་ཀྱོག་འདིའི་རྒྱབ་དེ་ལ་བེང་ཡོད་ས་གི་འཁྲིས་དེ་ལ་ཡང་གཅིག་བརྒྱབ་རེད། ད་དེ་ཚོ་དེང་སང་བཀོག་དགོས་བྱུང་བསྡད་ཡོད་རེད། བེད་སྤྱོད་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ས་ཆ་གི་དཀའ་ངལ་གྱི་ཐོག་ནས་གང་ལྟར་ས་ཆ་གཅིག་ལ་མ་བཞག་རང་བཞག་རེད། ག་བ་ལ་བཞག་པ་ཡིན་ནའི་གཅིག་དཀའ་ངལ་འདུག་གསུང་གི་རེད་ད། ད་ལྟ་ང་ཚོ་འདི་རེད། ད་དུས་ཚོད་ཀྱི་ཆ་ནས་འགྲིག་གི་མེད་པ་ཡིན་ན། ཨ་ནི་མི་དོ་བདག་སོ་སོ་སོ་ཡིན་པ་ཡིན་ནའི་གད་སྙིགས་ཚོ་ཚང་མ་ལོ་བཅུ་རེ་རེ་བྱས་ཕར་བསྡམས་བྱས་སེམས་ཅན་གྱི་ལམ་སང་བསྔོག་ཡ་མེད་པ་བྱས། ཨ་ནི་མོ་ཊ་ཡོང་ཡ་དང་གད་སྙིགས་འདྲུ་ཡ་གཉིས་ཀྱི་དུས་ཚོད་དེ་བསྟུན་དགོས་ཀྱི་ཡོད་རེད། ཨ་ནི་འདི་གས་དེ་ཡོངས་ཁྱབ་བྱས་བྱས་ཡང་དུས་ཚོད་སྔ་རུ་བཏང་ཡ་འདྲ་བོ་ད་ཚང་མ་ལོ་སྟབས་བདེ་པོ་ཅིག་དགོས་ཀྱི་ཡོད་རེད་བ། འདི་དང་བླངས་ཀྱི་ཐོག་ནས་བྱེད་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་བཀའ་བཏང་ནས་འགྲོ་ཡ་ཅིག་མ་རེད། དེ་ཡིན་དུས་ཙམ་པ་ད་ལྟའི་གནས་སྟངས་འདི་འདྲ་ཅིག་ཡིན། ཨ་ནི་སྤྱི་བཏང་གི་ཕ་གི་རྒྱལ་སྒོའི་འཁྲིས་ལ་ནི་གད་སྙིགས་ཞེ་དྲག་ཉུང་འགྲོ་བསྡད་ཡོད། ཨ་ནི་མོ་ཊ་དེ་གས་དེ་ད་ཁང་པ་ཚར་སོང་ན་ཨ་ནི་ང་ཚོ་འཆར་གཞི་ཅིག་ཆ་ཚང་བཏིང་བྱས། དེའི་ནང་ལ་གྲོས་ཚོགས་དེ་ག་རང་ནང་ལོགས་ལ་བཀའ་མོལ་མ་བྱུང་བ་མ་རེད། དེ་སྔོན་ལ་ཐབས་ཤེས་ཞུ་ཡ་དང་འབད་བརྩོན་བྱེད་ཡ་དང་དེ་བྱས་པ་རེད་དེ། ད་འོག་གི་ས་ཆ་ཅིག་རག་གི་མི་འདུག་ད་ལྟ་སྨན་ཁང་གི་ས་ཆ་དེ་རྩ་བ་ཉིད་ནས་རག་གི་མི་འདུག་ཨ་ནི་ཐབས་ཤེས་བྱེད་ཡ་མི་འདུག་མོ་ཊ་བཞག་ས་གསར་པ་བཟོ་ཡ་ལ། དེ་ནས་ བལ་ཡུལ་གྱི་སྐོར་དེ་སྤྱི་འཐུས་གཅིག་དང་འབྲེལ་བའི་ཐོག་ནས་གསུངས་སོང་། ད་དེ་བཀའ་ཤག་གིས་ལན་རྒྱག་མ་དགོས་བྱས། ཞིབ་འཇུག་ཚད་ལྡན་ཞིག་བྱེད་དགོས་ཀྱི་འདུག་གསུངས་པ་རེད། ད་ད་ལྟ་ད་གིན་གོང་དུ་ནང་སྲིད་བཀའ་བློན་གྱིས་འབྲེལ་ཡོད་བལ་ཡུལ་གྱི་ང་ཚོའི་ལས་བྱེད་ཀྱིས་གང་བཏང་པ་དེ་དེ་སྙན་སྒྲོན་ཞུས་པ་ཡིན། འདི་བསྐྱར་ལྡབ་ཞུ་མ་དགོས་བྱས་ཟིན་ཞུ་ཡ་ཡིན། དེ་བཀའ་ཤག་གིས་ཤེས་པ་དེ་དེ་ཆགས་བསྡད་ཡོད་རེད། ད་དེ་ཚོ་གནས་ཚུལ་དེ་ངས་ཡང་བསྐྱར་ཞུ་མ་དགོས་བྱས། དེ་ག་ཚོད་མང་ང་ཞུ་བ་ཡིན་ནའི་ཚིག་འཕར་མ་འགྲོ་གི་རེད། ཚིག་འཕར་མ་འགྲོ་ན་ཡང་ཕན་ལས་གནོད་ཆེ་ཡ་འགྲོ་ཡ་ཡིན་པས་སོང་ཙང་། ད་ད་གིན་ངས་སྙན་སྒྲོན་ཞུ་དགོས་ཡ་ཆ་ཚང་ཞུ་བ་ཡིན། འགྲེལ་བཤད་རྒྱབ་དགོས་ཡ་ཆ་ཚང་བརྒྱབ་པ་ཡིན། ད་ལྟ་ཉིན་གུང་ཞལ་ལག་འདི་པར་དེ་ང་ཚོ་ལས་བྱེད་ཚོས་བལྟས་བྱས་བི་ཌི་ཡོ་དེ་གཅིག་པུ་མ་ཡིན་པ། ཨ་ནི་སྒྲ་བཅས་སྒྲ་འཇུག་བྱེད་ཀྱི་ཡོད་རེད། ག་པར་འགྲོ་བ་ཡིན་ནའི་ང་ཚོ་གཏམ་བཤད་ག་པར་བྱས་པ་ཡིན་ནའི་སྒྲ་འཇུག་ཅིག་བྱེད་ཀྱི་ཡོད་རེད། སྒྲ་འཇུག་དེ་ནང་ལ་བལྟས་དུས་ཨ་དེ་གསལ་བ་འདུག་ཟེར་ནས་ཞུ་གི་ཡོད། སྦེང་ལོར་ལ་མངགས་བཞག་དེ་ད་འདོད་མངགས་བཞག་ཡང་མ་འོངས་པ་ཐུགས་བློ་མ་ཁེངས་པ་དེ་འདྲ་བྱུང་བ་ཡིན་ན་འདི་གཙང་མ་ཆགས་སོང་ན་ཨ་ནི་བསྟན་ཡ་ཡོད་པ་ཅིག་བཟོ་དགོས་བསམ་ནས་བསྡད་ཡོད། ཨ་ནི་སྤྱི་བཏང་གི་ང་ཚོ་ནམ་རྒྱུན་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚོ་ཚང་མ་ཐོག་ནས་ད་གལ་ཆེ་ཡ་རེད། ལས་ཀ་བྱེད་ཡ་སྒང་ལ་ང་ཚོ་དབྱེ་བ་ཕྱེ་གི་འདུག་མི་འདུག་འདི་ལྟ་ཡ་དེ་གལ་ཆེ་ཡ་རེད། ཚང་མ་ལོག་ལ་ཡ་བོད་སྤྱི་པའི་བསམ་ཚུལ་ཡོད་རེད། ད་ངས་ད་ལོ་སྦེ་ལ་ཀུ་པེ་ནས་ཕྱིན་ནས་འདི་ལབ་ཡ་འགོ་བཙུགས་པ་ཡིན། ད་ང་ཚོ་སྤྱི་བཏང་གི་མི་འགྲོ་སྟངས་བྱས་ནས་ཕ་ཡུལ་གྱི་ཟེར་ཡ་དེ་གལ་ཆེན་པོ་རེད། སོ་སོ་ཕ་མ་ཡོང་ས་གི་ས་ཆ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བཙན་བྱོལ་ནང་ལོགས་ལ་ང་ཚོ་གཞིས་ཆགས་གཅིག་ནང་བསྡད་བསྡད་ཡོད་ན་ཕ་ཡུལ་གཅིག་པ་རེད་ད་ཟེར། རེད་བ། ང་ཚོ་བཙན་བྱོལ་ནང་ལ་སྔས་མ་ལེན་བསྡད་མཁན་ཚོ་སྐྱེ་ས་ཡང་མེད་མཁན་ཆགས་བསྡད་ཡོད་རེད། རེད་བ། ཕྱིས་སུ་ལེན་མཁན་ཚོའི་སྤུ་གུ་ཚོ་ཡང་མེད་མཁན་སྐྱེ་གི་ཡོད་རེད། ཨ་ནི་ང་ཚོ་ཚང་མ་ལོ་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟའི་གནས་སྐབས་ལ་ཕ་ཡུལ་གཅིག་པ་དེ་འཆམ་མཐུན་ཡག་པོ་ཡོང་དགོས་ཡ་དེ་གལ་ཆེ་ཡ་རེད་བ། འོ་དེ་ལབ་བསྡད་ཀྱི་ཡོད། འོ་དེ་འདྲས་ཀྱི་ད་ཀུན་སློང་གི་ཐོག་ནས་མ་གཏོགས་ཅིག་གི་གཞན་པ་གང་ཡང་མེད་ཟེར་ཞུ་ཡ་དང་། དེ་ནས། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སྡོད་ཁང་མེད་པའི་གི་སྡོད་ཁང་སྤྲོད་ཡ་གི་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་མང་པོ་ཅིག་གསུངས་གནང་སོང་། ད་རེ་རེ་རེ་བྱས་ནས་ཞུ་དགོས་ཡ་མི་འདུག་ད་འདི་གལ་ཆེན་པོ་ཡིན་པ་གྲོས་ཚོགས་འདི་ནང་ལོགས་ལ་སྔ་རྗེས་བཀའ་མོལ་བྱུང་། བཀའ་ཤག་སྐབས་རིམ་པས་ཀྱི་ག་ཚོད་ཐུབ་ཐུབ་ཅིག་སོ་སོའི་གི་དུས་ཡུན་རིང་ག་ལ་གནང་། ད་ལྟའི་བཀའ་ཤག་འདི་གི་ད་རྒྱ་ཆེ་ས་ནས་སྡོད་ཁང་མེད་མཁན་གྱི་ཐོ་གཞུང་ཆ་ཚང་ཅིག་བླངས་ནས་ཨ་ནི་ཐག་གཅོད་ཅིག་གི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ང་ཚོས་གལ་ཆེན་པོ་བྱས་ནས་ད་ལྟ་ཨ་རིའི་རོགས་དངུལ་ལ་ཡ་དོ་ཕོག་ཅིག་ཕྱིན་པ་རེད་དེ། ཡིན་ནའི་ལས་གཞི་འདི་མུ་མཐུད་ནས་འགྲོ་ཡ་སྒང་ལ་ཡ་ཤུགས་བརྒྱབ་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ཨ་རིའི་རོགས་དངུལ་ཞིག་ཡང་ཤུགས་ཆེན་པོ་བྱས་ནས་ཨ་ནི་ཡང་ནས་ཡང་དུ་ད་དཀའ་ངལ་མེད་ཟེར་ནས་ག་ས་ག་ས་ཨབ་སུ་མ་འདུས་ཡ་མ་རེད་ཟེར་ནས་གསུང་གི་འདུག་ཟེར། ད་གསུང་སྟངས་བྱེད་རེད་བ། ང་ཚོ་དཀའ་ངལ་འདི་མཐོང་གི་ཡོད་རེད། གྲོས་ཚོགས་ནང་ལ་ཡང་ནས་ཡང་དུ་གསུང་ཡ་དེ་ང་ཚོ་འདོད་པ་མེད། ཡང་ནས་ཡང་དུ་ཞུ་ཡ་ལ། ལྷག་པར་དུ་ངོམ་ཡ་འདྲ་བོ་དེ་འདྲ་ཡིན་ན་འདོད་པ་རྩ་བ་ཉིད་ནས་མེད། ད་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་གླེང་སློང་ཅིག་བྱེད་ཡོང་དུས་ཡང་ལན་ཅིག་མ་བརྒྱབ་པ་ཡིན་ན་ལན་རྒྱག་མ་སོང་ཟེར་ནས་བཀའ་མོལ་དེ་ཡོང་གི་ཡོད་དུས་ཨ་ནི་ཡང་ནས་ཡང་དུ་ཞུས་པ་རེད་མ་གཏོགས་ཅིག་གིས་ང་ཚོ་ཡང་ནས་ཡང་དུ་ཞུ་ཡ་གི་འདོད་པ་བྱས་ནས་ཞུ་བཞག་པ་དེ་འདྲ་གང་ཡང་མེད། ཨ་ནི་ད་གཞིས་ཆགས་སྟོང་པ་ཆགས་འགྲོ་གི་ཡོད་རེད་ཟེར་ཡ་དང་། དེ་ཚོ་ད་ང་ཚོ་མི་ཐ་སྙད་བེད་སྤྱོད་བཏང་སྟངས་འདྲ་བོ་ཅིག་རེད་བ། ད་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། གཞིས་ཆགས་ནས་གཞོན་སྐྱེས་ཕྱི་ལོགས་འགྲོ་གི་ཡོད་པ་དེ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཆ་ཚང་སྟོང་པ་དེ་འདྲ་ད་གས་ཆགས་ཡོད་མ་རེད། ད་མི་ཉུང་དུ་འགྲོ་གི་ཡོད་པའི་གནས་སྟངས་དང་དེ་ཚོ་འགྲེལ་བཤད་དེ་ཚོ་ང་ཚོ་ནམ་རྒྱུན་ནས་བརྒྱབ་བསྡད་ཀྱི་ཡོད་ཟེར། དེ་ལ་དཔག་པའི་གི་གདོང་ལེན་གྱི་སྲིད་བྱུས་སྒྲིག་ལས་གཞི་ལག་བསྟར་བྱེད་བཞིན་པ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་རྒྱ་གར་གཞུང་གིས་ད་ལྟ་2014གི་སྲིད་བྱུས་ཨ་ནི་སྔོན་མ་ཡིན་ན་མངའ་སྡེ་དྲུག་བདུན་ལ་ཡ་བྱེད་ཀྱི་འདུག་ད་ད་ལྟ་གནས་སྟངས་ག་འདྲས་རེད་ཟེར་ནས། ད་ད་ལྟའི་གནས་སྟངས་འདྲ་བོ་འདྲ་ཅིག་རེད། ཡང་བསྐྱར་ང་ཚོ་རྒྱ་གར་གཞུང་མཉམ་དུ་དེའི་ཐོག་ལ་ཡ་ཚོགས་འདུ་ཚོགས་ཐུབ་ཡོད་མ་རེད། ག་རེ་ཟེར་ན་ཚོགས་འདུ་འདི་ཚོགས་པ་ལ་ལྷན་ཁང་མང་པོ་ཅིག་དང་འབྲེལ་བ་ཆགས་ཀྱི་འདུག་ཨ་ནི་ལྷན་ཁང་གཅིག་ཡོད་ན་གཅིག་མེད་པ་བྱས། གཅིག་ཡོད་ན་གཅིག་མེད་པ་བྱས་འདུག་བྱས་ནས་ད་ལྟ་བར་དུ་འགག་པ་རེད། ཨ་ནི་དེ་ཚོའི་ཐོག་ལ་དུས་ཚོད་ཞུས་ནས་ག་ལ་གང་འཚམ་ཅིག་ཕྱིན་སོང་། ཡིན་ནའི་ཚང་མ་ལོ་མཉམ་དུ་འཛོམས་ཐུབ་ཡ། ད་རྒྱ་གར་སྟོབས་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་འཛམ་བུ་གླིང་སྡིངས་ཆ་ནང་ལོགས་ལ་འགན་འཁྱེར་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་འགན་འཁྱེར་མཁན་ཚོའི་ཐུགས་ཁྲལ་ཚ་རུ་ཚ་རུ་འགྲོ་གི་འདུག་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་འདུག་སེ་ཨ་ནི་མན་པར་ལྟ་བུ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་འདི་ལག་བསྟར་བྱེད་དགོས་འདུག་བྱས་ནས་ང་ཚོ་དབུས་ས་གཉིས་ཀ་ལོགས་ལ་ཡ་ཞུ་ཡ་ཞུ་བསྡད་ཀྱི་ཡོད། ད་མངའ་སྡེ་འདི་ནང་ལོགས་ལ་གཞིས་ཆགས་གཅིག་མ་གཏོགས་མེད་པ་བྱས། དེ་རྒྱལ་ས་དང་ཐག་རིང་པོ་ཆགས་ཀྱི་ཡོད་དུས་ཙམ་པ་ཡང་དབུས་ལ་འབྲེལ་བ་དེ་ཁག་པོ་ཆགས་ཀྱི་ཡོད། དཔེར་ན་བན་དྷ་ར་སོགས་འདྲ་བོ་བྱས་ན་བན་དྷ་ར་མ་ཧཱ་རཱཤ་ཏྲ་ནང་རེད། ཡིན་ནའི་རྒྱལ་ས་དེ་བོམ་བེ་ལ་ཆགས་བསྡད་ཡོད་དུས་ཙམ་པ་ཐག་རིང་པོ་ཞེ་པོ་ཅིག་བྱས་བྱས་ཡང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་འབྲེལ་བ་མངའ་སྡེ་གཞུང་སོ་སོ་ལ་འབྲེལ་བ་ཤུགས་ཆེན་པོ་བྱེད་ཐུབ་མ་ཐུབ་ཀྱི་གནས་སྟངས་དེ་འདྲའི་ཡོང་གི་ཡོད་རེད་བྱས་ནས། དེ་བྱས་དེ་ནས་བན་དྷ་ར་སྤྱི་ཁང་འདི་ད་ལོ་སྔོན་རྩིས་ནང་ལ་འཁོད་བསྡད་ཡོད་པ་འདི་གསུངས་གནང་སོང་། ཨ་ནི་མ་གིའི་ལས་བྱེད་པ་ལོ་ཆུང་ཆུང་ཡིན་པ་ཡིན་ནའི་འགན་ཡག་པོ་འཁྱེར་གྱི་ཡོད་པ་འདི་སྐོར་དེ་གསུངས་གནང་སོང་། ཨ་ནི་མན་པཊ་གཞིས་ཆགས་ཁོ་རང་ད་གཞིས་ཆགས་ཐག་རིང་པོ་རེད་ཟེར་ནས་མི་ཚང་མའི་བསམ་བློའི་ནང་ལོགས་ལ་དེ་འདྲ་ཞིག་འཁོར་ར། བྱས་གཞིས་ཆགས་ཁོ་རང་ལ་སླེབས་མེད་ན་ཨ་ནི་གཞིས་ཆགས་ཀྱི་གནས་སྟངས་ག་འདྲ་ཡིན་མིན་དེ་མཁྱེན་ཐུབ་ཡ་ཁག་པོ་རེད། ད་སྔོན་མ་ཡིན་ན་འགྲུལ་བཞུད་བྱས་ནས་ཕར་ཚུར་ཕར་ཚུར་ཁག་པོ་རེད། དེང་སང་ཡིན་ན་ཡར་རྒྱས་ཞེ་དྲག་ཕྱིན་བསྡད་ཡོད་རེད། ཨ་ནི་ས་ཆ་ཁོ་རང་ས་མཐོ་པོ་ཡིན་པ་དང་སྟོན་འབྲས་ག་རེ་ཡིན་ནའི་སྐྱེ་གི་ཡོད་པ། བྱང་ངོས་ལ་སྟོན་འབྲས་བཏབ་ཡ་དེ་འདྲའི་མ་གི་ལ་སྐྱེ་གི་ཡོད་པ། ལྷོ་ཕྱོགས་ངོས་ལ་བཏབ་གི་ཡོད་པ་དེ་ཚོས་སྐྱེ་གི་ཡོད་པ། གང་ལྟར་བྱང་ཕྱོགས་ངོས་ལ་ལི་ཆི་བཏབ་ཡ་དེ་ཚོས་ཀྱི་མན་པཊ་ལ་སྐྱེ་གི་འདུག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ཞིང་པ་གཅིག་གསུངས་གནང་བ་རེད། དང་ཟུར་གཅིག་ཁོ་རང་རང་གི་འགན་འཁྱེར་ནས་མ་གཏོགས་ད་ལྟ་བར་དུ་ནང་སྲིད་ལས་ཁུངས་ཁོ་རང་ལ་ཡང་རོགས་པ་བྱེད་ཐུབ་པ་ཞེ་དྲག་བྱུང་ཡོད་མ་རེད། ཁོ་རང་གིས་ཁོ་རང་ལ་བཅར་འདྲི་ཞུས་བཞག་པའི་གི་ལེ་ཚན་དེ་འདྲས་འདུག་ངས་ལྟ་ཡ་བྱུང་། ཁོ་རང་ཡང་ཐུག་པ་ཡིན། ཁོ་རང་ཞིང་ཁ་ལ་ལྟ་ག་ཕྱིན་པ་ཡིན། ནང་སྲིད་ལ་མངགས་པ་ཡིན། དངོས་གནས་བྱས་ན་ད་དངོས་གནས་མི་དེ་ཚོ་གྲངས་ཀ་འདི་ཡར་ཐོན་གྱི་ཞིང་པ་ཟེར་མཁན་དེ་རེད་ཟེར། ཞིང་ཁ་རང་ལ་བཅོས་ནས་ད་ཞིང་ཁ་ཨེ་ཀར་1་2་3་4་བཏབ་ནས་འཚོ་བ་སྐྱེལ་དཔེ་མི་སྲིད་ཁག་པོ་རེད། དཔེར་ན་ཨ་ཤོམ་བཏབ་ནས་ཡིན་ནའི་ངས་ཁ་སང་སྔོན་མ་གྲོས་ཚོགས་ནང་ལ་ཞུས་པ་ཡིན་བསམ་སོང་། ཨ་ནི་འབོ་ར་20་ཐོན་པ་ཡིན་ནའི་440,000་མ་གཏོགས་རག་གི་མི་འདུག་ད་དེའི་ནང་ལ་ཚྭ་ལུད་མི་ལག་ཚང་མ་མར་བཏོན་པ་ཡིན་ན་ཞིང་ས་གི་རིན་པ་དེ་ཚང་མ་ཨ་ནི་སོ་སོ་གི་དུས་ཚོད་བཏང་ཚང་མ་བཏང་བ་ཡིན་ན་ཁྲི་1་ཡོད་ལ་མེད་ལ་སོ་རེ་ཞིང་ཁ་ཨེ་ཀར་1་ལ། དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད། ད་ཕོན་ཆེན་པོ་བཏབ་ཀྱི་ཡོད་ན་ཨ་ནི་དེའི་སྒང་ལ་ཡང་ཅིག་ག་རེ་ཟེར་དགོས་རེད། ད་ཁེ་འབབ་ཆེ་ཡ་ཡོད་མཁན་དེ་འདྲས་ད་ལྟ་ང་ཚོ་མ་གིའི་སྦེ་ལ་ཀུ་པེ་གི་ORTC་སྐྱེ་ལྡན་སོ་ནམ་གྱི་སྦྱོང་བརྡར་ཁང་དེ་ལ་ཡང་ཚོད་ལྟ་མང་པོ་ཅིག་བྱས་བསྡད་ཡོད་རེད། ཨ་ནི་དེ་ཚོ་རིམ་པས་རིམ་པས་སྒོ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཐུབ་པ་ཡིན་ན་ཨ་ནི་ཞིང་པ་ལ་ཡང་ཁེ་ཕན་ཡོང་ཡ་དེ་ཚོ་གི་རང་བཞིན་གྱི་ཡག་རུ་འགྲོ་ཡ་རེད། ཁོ་རང་གི་ད་ལྟ་དཀའ་ལས་རྒྱག་ཡ་དེ་གའི་ཚང་མ་ལོ། མ་གིའི་མན་པཊ་ལ་ཞིང་པ་ཡོད་བསྡད་པ་དེ་དཀའ་ལས་བརྒྱབ་པ་དེ་ཁོ་རང་རང་གིས་དོ་སྣང་བྱེད། ཁོ་རང་དཀའ་ལས་བརྒྱབ། ཁོ་རང་གི་དམག་སྒར་ནང་ལོགས་ནས་མར་ཐོན་ཡོང་པའི་སྐབས་ལ་དངུལ་བསགས་པ་ག་རེ་ཡོད་པ་དེ་གའི་ཚང་མ་ལོ་མ་རྩ་བཙུགས་བྱས་ཨ་ནི་དཀའ་ལས་རྒྱག་བཞག་པ་ཅིག་ཆགས་བསྡད་ཡོད། གྲོས་ཚོགས་འདིའི་བརྒྱུད་ནས་དངོས་གནས་ཁོ་རང་དང་ཁོ་རང་འདྲ་བ་དེ་འདྲ་ཁ་ཤས་ཅིག་ཡོད་རེད། དེ་ཚོ་ལ་ཡ་ཞིང་པ་རང་གི་ངོ་བོ་ཐོག་ནས་ཨ་ནི་གཞིས་ཆགས་ནང་བསྡད་ནས། འཚོ་བ་ག་འདྲ་ཞིག་སྐྱེལ་ཐུབ་ཀྱི་ཡོད་མེད་ཀྱི་ད་དཔེ་ལྟ་ས་འདྲ་བོ་ཅིག་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། ཁོ་རང་གིས་ལབ་ཀྱི་འདུག་ད་ཕྱི་རྒྱལ་འགྲོ་ཡ་གི་འདོད་པ་གང་ཡང་མེད། ཕྱི་རྒྱལ་འགྲོ་ནས་འདི་ལས་སྐྱིད་པ་ཡོད་རེད་བསམ་གྱི་མི་འདུག་ང་རང་ཁོར་ཡུག་དེ་ག་རང་སྐྱིད་ཤོས་འདྲ་བོ་བྱས་བྱས་ཨ་ནི་ད་ལྟ་སྦྲང་རྩི་གསོ་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་དང་པོ་ཆགས་བསྡད་ཡོད་རེད་ཁོ་རང་། དེ་ཚོ་ཚང་མ་ལོ་ཨ་ནི་མེ་ཏོག་དང་པོ་ལི་ནེ་ཤན་དང་དེ་ཚོ་ཚང་མ་ལོ་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཁྱོན་ཡོངས་ནས་ལྟ་ཐུབ་མཁན་ཅིག་དང་བསམ་བློ་བཏང་ཐུབ་མཁན་གྱི་མི་ཅིག་རེད་ཤག་དེ་ཚོ་ཡང་ང་ཚོས་སློབ་སྟོན་པའི་ངོ་བོ་ཐོག་ནས་བྱེད་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་གང་ལྟར་ཁོང་ཚོ་མཉམ་དུ་མཉམ་རུབ་བྱེད་དགོས་ཡ་དེ་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ད་ལྟ་ང་ཚོ་དཔེ་མཚོན་ཙམ་ཅིག་རེད། ད་ཁོ་རང་དེ་ནང་བཞིན་ཡང་གཞིས་ཆགས་གཞན་པ་ནང་ལོགས་ལ་འདི་འདྲའི་སྟབས་བདེ་མཁན་མང་པོ་ཡོད་རེད། ཁོ་རང་ནང་བཞིན་གྱི་ད་ཚགས་ཚུད་པོ་ཡོད་མེད་མི་ཤེས་ཏེ་ཡིན་ནའི་མང་པོ་ཡོད་རེད། དེ་ཚོ་མཉམ་དུ་ང་ཚོ་ལས་ཀ་བྱེད་དགོས་ཡ་དེ་ད་ལྟ་བར་དུ་སོ་ནམ་ཚན་པའི་གི་ལས་བྱེད་ཚོས་འགན་འཁྱེར་བྱས་གནང་ཡ་གནང་བསྡད་ཡོད་རེད་ཟེར་ནས། དེ་ཞུ་ཡ་ཡིན། ཨ་ནི་གངས་སྐྱིད་ཀྱི་ད་ལྟ་གཙང་མ་དགོས་ཡ་སྐོར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འདུག་སེ་རེད། དེ་ནས་སྐུ་ངོ་སྤྱི་འཐུས་གཅིག་གིས་རྡོ་རྗེ་གླིང་རང་དེ་རང་འཚོ་བཟོ་གྲྭ་སྐོར་དེ་གསུངས་པ་རེད། ད་འདི་སྐོར་དེ་ད་གིན་ཞུས་ཟིན་པ་ཡིན། ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་རོགས་སྐྱོར་བྱེད་དགོས་ཡ་དེ་ད་ལོ་གཅིག་གཉིས་ཀྱི་རིང་ག་ལ་ད་ལྟ་རོགས་སྐྱོར་འགྲོ་བསྡད་ཡོད་རེད། ད་ལོ་ཡིན་ནའི་འཕྲོད་བསྟེན་ནང་ལོགས་ལ་ཡང་རོགས་སྐྱོར་ཞུ་དགོས་ཡ་དེ་ཞུས་ཡོད། ད་རྒྱ་ཆེ་ས་ནས་གང་ལྟར་ཕ་གིའི་གི་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ཅིག་དགོས་ཀྱི་རེད་མ་གཏོགས་གཅིག་གིས་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་མེད་པ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་དང་ཁྱབ་ཁོངས་དང་དེ་འདྲའི་བཟོ་ཐུབ་ཡག་གི་གནས་སྟངས་གང་ཡང་ཡོད་མ་རེད་ཟེར་ནས་ཞུ། དེ་ཡིན་ཕྱིར། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ནམ་ལས་རིམ་རྣམ་གཞག་སོང་ན། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གཅིག་ལ་ལན་གསལ་པོ་ཆགས་མ་སོང་། དེ་དྲི་བ་དེ་ངས་གོ་ནོར་ཐེབས་མེད་ན་དཔལ་ལྡན་སྲིད་སྐྱོང་གི་ཅིག་སྤྱི་འཐུས་གཅིག་གི་སྐད་ཆ་ཞིག་རེད་ཤག་དེ་རྩད་གཅོད་བྱེད་ཀྱི་མེད་ན་ཞིག་གསུངས་སོང་། དེ་དེ་འདྲ་ཡིན་ན་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་གི་འགན་མ་ཕུད་ཀྱི་སྐད་ཆ་རེད། དེ་བྱུང་སོང་ན་ང་ལ་ལན་སྤྲད་རོགས་གྱིས། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་སྤྱི་བཏང་གི་བཀའ་ཤག་གི་འགན་མ་འཁྱེར་བ་རེད། བཀའ་ཤག་གི་སྐྱག་རྫུན་བཤད་ཀྱི་འདུག་སྲིད་སྐྱོང་གི་སྐྱག་རྫུན་བཤད་ཀྱི་འདུག་བཀའ་བློན་གྱི་སྐྱག་རྫུན་བཤད་ཀྱི་འདུག་ད་གྲོས་ཚོགས་འདི་ནང་ལ་བཤད་ཡ་མང་དྲགས་ནས་ད་འདིའི་རིན་ཐང་དེ་ག་པར་སླེབས་ཀྱི་ཡོད་མེད་ཧ་གོ་མི་འདུག་ ད་གིན་ངས་ཞུས་པ་ཡིན། བཀུར་འོས་སྤྱི་འཐུས་ཀྱིས་གསུངས་པའི་སྐབས་ལ། ཨ་ནི་སྤྱི་འཐུས་གཅིག་གིས་འདི་སྐོར་ལ་བཤད་སོང་། འདི་སྤྱི་འཐུས་འདི་ཚབ་བྱས་ནས་ངས་ལན་རྒྱབ་དགོས་ཡ་ཡོད་མ་རེད་བ། བཀུར་འོས་སྤྱི་འཐུས་ཀྱིས་སྲིད་སྐྱོང་གི་ཚབ་བྱས་ནས་གསུང་གི་མེད་གསུངས་ཏེ་རྩེད་མོ་དང་མཉམ་དུ་ཅིག་གསུངས་སོང་སྟེ། དེ་ཚོ་དྲན་ག་དེ་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་དགོངས་ཚུལ་ག་རེ་ཡིན་ནའི་གསུང་ཆོག་གི་རེད་བསམ་གི་འདུག་མཐུན་དང་མ་མཐུན་ག་རེ་ཡིན་ན་གསུང་ཆོག་གི་རེད་མ་གཏོགས་ཅིག་གིས་གསུང་མ་ཆོག་ཡ་གི་གནས་སྟངས་གང་ཡང་མ་རེད། ད་ལྟ་ངས་དེ་ལན་ཞུ་བསྡད་པའི་སྐབས་དེ་ལ་ག་རེ་ཞུ་གི་ཡོད་ཟེར་ན། སྤྱི་འཐུས་གཅིག་ལ་དྲི་བ་བཏང་པའི་སོང་ཙང་འདི་ངས་ལན་རྒྱག་གི་མེད། ཡིན་ནའི་དེ་དང་འབྲེལ་ནས་བཀུར་འོས་སྤྱི་འཐུས་ཀྱིས་དྲི་བ་ག་རེ་བཏང་སོང་གསུང་བ་ཡིན་ན། དྲི་བ་འདི་འཛིན་སྐྱོང་གིས་ཞིབ་འཇུག་ཡག་པོ་བྱེད་དགོས་ཀྱི་འདུག་ཟེར་ནས་འདི་གསུངས་སོང་། ངས་འདི་ན་བཟོས་ཡོད་ཅེས་བྲིས་ཡོད། ཞིབ་འཇུག་ཚད་ལྡན་བཟོ་དགོས་ཀྱི་འདུག་ཨ་ནི་ཡིག་ཆ་དཀའ་ངལ་ཡོད་རེད་མ་རེད། ཨ་ནི་འདི་ལྟ་དགོས་ཀྱི་རེད། འདི་ངས་ད་གིན་དེའི་སྔོན་ལ་ཡ་ང་ཚོ་འབྲེལ་ཡོད་ལས་བྱེད་ཀྱི་ཡིག་ཆུང་བཏང་བཞག་པ་འདིའི་གནས་སྟངས་འདི་འགྲེལ་བཤད་ཞུས་པ་ཡིན། ཀཏ་མན་ཌུ་ལ་དཀའ་ངལ་ཆེ་ཡ་ཡོད་པ། ཨ་ནི་ས་གནས་གཞན་པ་ལ་ད་ད་ལྟ་བལ་ཡུལ་གཞུང་གིས་སྐྱབས་བཅོལ་བ་ལ་སྲིད་ཇུས་གཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ས་གནས་སོ་སོ་སོ་གི་དཔོན་རིགས་ལ་རག་ལས་ཀྱི་ཡོད་ས་རེད་ཟེར་ཡག་གི་ལན་ཅིག་ད་གིན་ང་བསྐུར་བར་དེ་ངས་སྙན་སྒྲོན་ཞུས་པ་ཡིན། འདི་གི་འཐུས་པ་གནང་རོགས་གནང་། ཡང་གལ་སྲིད་ག་ས་ཡིག་ཆ་དཀའ་ངལ་ཡོད་མ་རེད་ཟེར་ང་ཚོ་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། བཀུར་འོས་སྤྱི་འཐུས་ཀྱིས་ག་རེ་གསུངས་པ་དེ་ངས་ད་ལྟ་ཆ་ཚང་ཅིག་དྲན་གི་མི་འདུག་དེ་ཡིན་ནའི་ཐོ་རྒྱག་ཡ་ཆ་ཚང་ཅིག་བྱུང་མ་སོང་། དེ་ཡིན་ནའི་དེའི་ནང་ལ་དུས་ཚོད་འདི་འདྲའི་ནས་འདིའི་བར་ལ་གནས་སྟངས་དེ་འདྲ་ཅིག་རེད། དེ་ནས་འདིའི་རྗེས་ལ་འདུག་འགྱུར་བ་ཕྱིན་པ་རེད་འདུག་ཟེར་ནས་གསུངས་སོང་མ་གཏོགས་ཅིག་གིས་ད་ལྟ་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་གསུངས་པ་ཅིག་དྲན་གི་མི་འདུག་དེ་ཡིན་དུས་ཙམ་པ་ལ་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད་གསུངས་ཡོད་ན་དཀའ་ངལ་ཡོད་པ་ཅིག་ལ་ཡོད་མ་རེད་གསུངས་ན་འགྲིག་གི་ཡོད་མ་རེད་པ། དཀའ་ངལ་ཡོད་རེད། ད་ཡིན་ནའི་རྒྱ་ཆེ་ཆུང་ག་ཚོད་རེད། ས་གནས་མི་འདྲ་ལ་ག་རེ་ག་རེ་ཆགས་བསྡད་ཡོད་རེད་ཟེར་ནས་ཞུ་བ་ཡིན་ན། དུས་ཚོད་མི་འདྲ་མི་འདྲ་ལ་ཡ་གནས་སྟངས་ག་རེ་ག་རེ་འགྱུར་བ་ཕྱིན་ཡོད་རེད་ཟེར་ཞུ་བ་ཡིན་ན། དེ་འཐུས་ཀྱི་འདུག་བསམ་བྱས། ཨ་ནི་དམིགས་བསལ་ཞུ་མ་དགོས་བྱས་བྱས་པ་ཡིན་ཟེར་ནས་འདི་ཞུ་བ་ཡིན་མ་གཏོགས་ཅིག་གི་ལན་རྒྱག་ཡ་འདོད་པ་མེད་པའི་ཐོག་ནས་མེད་ཟེར་ནས་ཞུ་ཡ་ཡིན། ལགས། དེ་རང་འཐུས་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་རྗེས་ཀྱི་ནང་སྲིད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་དོགས་འདྲི་དེ་ལ་གསལ་བཤད་ལན་འདེབས་ཆ་ཚང་ཟིན་པ་ཡིན། ད་ལྟ་ནང་སྲིད་ཀྱི་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་འདི་ནང་ལོགས་ལས་ད་ལྟ་རྩིས་འགོ་གཉིས་ཡོད་རེད། འདི་ནང་བསྡོམས་དེ་ས་ཡ་9འབུམ་མེད་65797ཡོད་རེད། དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། ནང་སྲིད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་ཀྱི་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཧིན་སྒོར་དུང་ཕྱུར་1དང་བྱེ་བ་9ས་ཡ་4253413ཐམ་པ་རེད་འདུག་ཚོགས་ཆུང་ངོས་ནས་སྐོར་སྐྱོད་གང་ཡང་མེད་ཞུ་བ་ཡིན། འདི་ལ་གཅོག་ཆ་ཅིག་ཡོད་རེད། དེ་ཡང་འཐེན་ཆོག་པ་ཅིག་ཟེར་ཞུ་ཡ་ཡིན། གཅོག་ཆའི་གྲོས་འཆར་འདོན་མཁན་ནང་སྲིད་བཀའ་བློན་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར། རྩིས་ལོ་2025-26ལོའི་སྔོན་རྩིས་གཅོག་ཆའི་གྲོས་འཆར། ལས་ཁུངས་ནང་སྲིད་དམིགས་བསལ་ཨང་བརྒྱད་པ། རྩིས་འགོ་སྡོད་ཁང་མེད་མཁན་ཆེད་སྡོད་ཁང་གསར་སྐྲུན་གྱི་ལས་གཞི། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་འབུམ་1881དང་23123། གཅོག་ཆའི་ཧིན་སྒོར་འབུམ་637དང་67189། བཀའ་འཁྲོལ་ཞུ་བྱ་ཧིན་སྒོར་འབུམ་1243དང་55,934། ལས་གཞི་ཁག་ཅིག་གཅོག་ཆ་ཞུས་ཡོད་ཟེར་ཏེ། གཙོ་བོ་དེ་ལམ་ཁ་བཟོ་ཡས་དང་དེ་ཚོ་འབྲེལ་བ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྒྱབ་སྐྱོར་ཞུ་གི་ཡོད། གཅོག་ཆའི་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། ད་ལྟ་གཅོག་ཆའི་གྲོས་འཆར་འདི་འདི་རེད། གཅོག་ཆ་དེ་ས་ཡ་63,706,000 ས་ཡ་63,706,789དེ་འཐེན་པའི་ཐོག་ནས་བསྡོམས་ཏེ་ས་ཡ་མཐའ་མ་དེ་བསྡོམས་ཏེ་ས་ཡ་134,86324དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། ནང་སྲིད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ ནང་སྲིད་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་ཀྱི་བཀའ་འཁྲོལ་རྒྱབ་གཉེར་དེ་བསྡོམས་དངུལ་སྒོར་དུང་ཕྱུར་6་དང་བྱེ་བ་5་ས་ཡ་5་སུམ་འབུམ་ཁྲི་མེད་4563་རེད། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ད་ལྟ་འདི་འཛིན་སྐྱོང་གི་ཐོག་ནས་སྤར་ཆའི་གྲོས་འཆར་གཅིག་དང་གཅོག་ཆའི་གྲོས་འཆར་གཅིག་གཉིས་ཡོད་རེད། དང་པོ་སྤར་ཆའི་གྲོས་འཆར་དེ་སྔོན་ལ་འཐེན་ཡིན། སྤར་ཆའི་གྲོས་འཆར་འདོན་མཁན་ནང་སྲིད་བཀའ་བློན་སྤེན་པ་ཚེ་རིང་མཆོག། ཨོ་སི་ཁྲེ་ལི་ཡ་གི་སྤར་ཆ་ནང་སྲིད་སྤར་ཆ་དེ་བས། ནང་སྤར་ཆ་ཅིག་འདུག་ད་ལྟ་དེ་ས་མགོ་བསོད་སྙོམས་གསུམ་གྱི་ཚོགས་འདུ་ཟེར་དེ་རེད། ཨ་ལ་བསོད་སྙོམས་ཟེར་དེ་རེད་པ། དེ་རེད་པ། དེ་མ་ཤེས་ཤུ་གུ་ཤི་མ་ཤོད་ད་ངས་འདི་ཉན་ནས་ཞུ་ཤོག། ཕྱི་ཚེས་18་ཀྱི་ལས་རིམ་ཁོངས་ལ་ཡོད། སྤར་ཆའི་གྲོས་འཆར། རྩིས་ལོ་2025-26་ལོའི་སྔོན་རྩིས་སྤར་ཆའི་གྲོས་འཆར་ལས་ཁུངས་ནང་སྲིད། ཨང་1-4་མ། རྩིས་འགོ། ས་མགོ་བསོད་སྙོམས་གསུམ་གྱི་ཚོགས་འདུ། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་མེད་པ་བྱས། སྤར་ཆའི་ཧིན་སྒོར་དེ་འབུམ་32 དང་12750། བཀའ་འཁྲོལ་ཞུ་བྱ་ཧིན་སྒོར་དེ་དངུལ་འབོར་ད་ག་རང་། ཨ་ནི་དེ་མཉམ་འབྲེལ་དང་སོ་ནམ་སྡེ་ཚན་དང་ས་གནས་འགོ་འཛིན་ཚོ་ཚོགས་འདུ་གསུམ་ཁག་ཁག་ཟུར་དུ་ཚོགས་མ་དགོས་པ་བྱས། འདི་གའི་དེ་ཚོགས་འདུ་གཅིག་ཚོགས་འདུ་གསུམ་དེ་མར་ཚང་མ་གཅོག་ཆ་ཞུས། ཨ་ནི་ཚོགས་འདུ་གཅིག་ལ་ཡ་སྤར་ཆ་བཀའ་འཁྲོལ་ཞུས་ཡོད། སྤར་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཙོ་མཆོག་སྤར་ཆའི་གྲོས་འཆར་ལ་རྒྱབ་སྐྱོར་ཞུ་གི་ཡོད། སྤར་ཆའི་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། དེའི་རྗེས་ལ་ད་ལྟ་གཅོག་ཆའི་གྲོས་འཆར་དེ་ཡང་འཐེན་གྱི་ཡིན། གཅོག་ཆའི་གྲོས་འཆར་འདོན་མཁན་ནང་སྲིད་བཀའ་བློན་སྤེན་པ་ཚེ་རིང་མཆོག་ཟུར་བཀོལ་ནང་ལོགས་ལ། དཔལ་ལྡན་ཚོགས་གཙོ་མཆོག། ཁ་སང་ཡིག་ཆ་རྗེས་མ་དེ་བཀྲམ་སོང་། འདི་ཏག་ཏག་བསྡད་བསྡད་རེད་ད། དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར་རྩིས་ལོ་2025-26་ལོའི་སྔོན་རྩིས་གཅོག་ཆའི་གྲོས་འཆར་ལས་ཁུངས་ནང་སྲིད། ཟུར་བཀོལ་དེ་རེད་པས། ནང་ཟུར་བཀོལ། ཟུར་བཀོལ་གྱི་དེ། 1-45་ན་གཞོན་རམ་འདེགས་ལས་གཞི། ཁ་སང་འདི་ཡིག་ཆ་འདི་བཀུར་འོས་སྤྱི་འཐུས་གཅིག་གིས་དུས་ཐོག་ལ་ཡར་བཏོན་གནང་བ་ནང་བཞིན་ཡང་བསྐྱར་བསྐྱར་འགྲེམས་ཞུས་བཞག་པ་དེ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་འབུམ་567། ཁྲི་མེད་8910། གཅོག་ཆའི་ཧིན་སྒོར་དེ། ཨ་ནི་དེ་ས་ཡ་56། ས་ཡ་56། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་དེ་ས་ཡ་56་བདུན་འབུམ། ཨ་ནི་8910། གཅོག་ཆའི་ཧིན་སྒོར་དེ་ས་ཡ་32། ལྔ་འབུམ་ཉི་ཁྲི་སྟོང་མེད་360་ཐམ་པ། བཀའ་འཁྲོལ་ཞུ་བྱ་ཧིན་སྒོར་དེ་ས་ཡ་24། ཆིག་འབུམ་88550་ཟུར་ཟ་ཨང་བཞི་པ་ནང་ལོགས་ལ་ཡ་གསལ་བ་ནང་བཞིན་བྱས་ནས། དེ་ནས་1-4་ཅ་པ་དེ་སོ་ནམ་གྱི་དག་ཆ་དེ་ནོར་བསྡད་ཤག་དེ་བཅོས་རོགས་གནང་། ས་ན་རོ་སོ་ན་མ་ནམ། སོ་ནམ་ཡར་རྒྱས་ལས་གཞི་དེ་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་དེ་ས་ཡ་69་འབུམ་མེད་74698། གཅོག་ཆའི་ཧིན་སྒོར་དེ་ས་ཡ་38་དང་སུམ་འབུམ་37390་ཐམ་པ། བཀའ་འཁྲོལ་ཞུ་འཆར་དེ་ས་ཡ་30་དང་བདུན་འབུམ་37308་ཟུར་ཟ་ཨང་ལྔ་པ་ནང་ཡོད་པ་ནང་བཞིན། 1-4་ཆ་དེ་སྤྱི་སྨན་འཛུགས་སྐྲུན་ལས་གཞི་ལ་བཀའ་ཤག་བཀའ་འཁྲོལ་ཞུ་འཆར། བཀའ་ཤག་རྒྱབ་གཉེར་དེ་ས་ཡ་220་དང་དགུ་འབུམ་87325། གཅོག་ཆའི་ཧིན་སྒོར་དེ་ས་ཡ་36་དང་བདུན་འབུམ་13584། བཀའ་འཁྲོལ་ཞུ་འཆར་ཧིན་སྒོར་དེ་ས་ཡ་184་དང་ཉིས་འབུམ་73741་ཟུར་ཟ་ཨང་དྲུག་པ་ནང་ཡོད་པ་ནང་བཞིན། 1-4་ཉ་མཉམ་འབྲེལ་ཡར་རྒྱས་ལས་གཞི་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་འདི་ནང་ཚོགས་འཚོགས་ཡ་དེ་རེད། དེ་ནས་མར་ཆག་ད་གིན་སྤར་ཆ་བཏང་གནང་བ་དེ་རེད། དེ་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་དེ་ཨ་ལས། དེ་ཡང་མཉམ་འབྲེལ་ཡར་རྒྱས་ལས་གཞི་ཡང་ཟུར་དུ་གཅིག་ཡོད་རེད་དགོངས་དག་དེ་གའི་དེའི་བཀའ་ཤག་གི་རྒྱབ་གཉེར་དེ་འབུམ་128་དང་42834། གཅོག་ཆའི་ཧིན་སྒོར་དེ་ཨ་ནི་འབུམ་11་དང་72800། བཀའ་འཁྲོལ་ཞུ་འཆར་དེ་འབུམ་116་དང་བདུན་ཁྲི་སྟོང་མེད་བརྒྱ་མེད་34། ཟུར་ཟ་ཨང་བརྒྱད་པ་ནང་ལ་ག་རེ་བཅར་ཡོད་མེད་དེ། 1-4་ན་དེ་གཞིས་ཆགས་ཁག་གི་ས་ཞིང་གནས་བབ་རྟོག་ཞིབ་ཀྱི་ལས་འཆར་འབུམ་66་དང་44600་བྱས་ཡོད་རེད། འདི་ལས་གཞི་ཆ་ཚང་ད་ལྟའི་རིང་ལ་གཅོག་ཆ་ཞུས་ཡོད། 1.4ཕ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་གཏོང་ཆེད་སྐོར་རྒྱག་མ་དངུལ་གྱི་ལས་གཞི་དེ་ལ་འབུམ་102་དང་བརྒྱད་ཁྲི། དེ་ནས་གཅོག་ཆ་དེ་འབུམ་95་དང་ཉི་ཁྲི་བྱས་ནས། ཨ་ནི་འབུམ་བདུན་འབུམ་དང་དྲུག་ཁྲི་གཅོག་ཆ་ཞུས། ག་ཟེར་ན་ལས་གཞི་གཉིས་ད་ལོ་འགོ་བཙུགས་ཡ་བྱས། ཨ་ནི་དེའི་ཆེད་དུ་བཞག་པ་རེད། ད་དེ་འགོ་བཙུགས་མེད་དུས་ཙམ་པ་ཨ་ནི་ཆ་ཚང་ཆ་ཡོད་པ་དེ་གས་དེ་བཞག་བཞག་ན་ཟེར་ནས། 1.4བ་དེ་ས་གནས་འགོ་འཛིན་རྣམ་པའི་ཚོགས་འདུ་དེ་མར་བཅག་ཡོད་རེད། ཆ་ཚང་གཅིག་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་འབུམ་14་32,750་ཐམ་པ། ཨ་ནི་ད་ག་རང་སྔོན་པོ་ད་ག་རང་མར་བཅག་ད་ཁྱོན་བསྡོམས་པས་ཀྱི་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་དེ་ས་ཡ་377་དང་སྒོར་འབུམ་67117། གཅོག་ཆའི་ཧིན་སྒོར་དེ་ས་ཡ་126་དང་སུམ་འབུམ་37484། བཀའ་འཁྲོལ་ཞུ་བྱ་ཧིན་སྒོར་དེ་ས་ཡ་251་དང་གྲུང་འབུམ་29633་། འདུག་བྱས་ནས་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ཟུར་བཀོད་དང་འབྲེལ་བའི་གི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གཅོག་ཆའི་གྲོས་འཆར་བཏོན་རྒྱུ་དེ་ལ་རྒྱབ་སྐྱོར་ཞུ་གི་ཡོད། གཅོག་ཆའི་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་དེ་ཚུད་པ་ཡིན། སྤྱི་ཡོངས་ཀྱི་ནང་སྲིད་ཀྱི་ཟུར་བཀོལ་གྱི་བསྡོམས་དེ་འདི་རེད། ས་ཡ་655་སུམ་འབུམ་ཁྲི་མེད་4563། འདིའི་ཐོག་ནས་ད་ལྟ་སྤར་ཆ་དེ་ས་ཡ་གསུམ་ཉིས་འབུམ་གཅིག་ཁྲི་2750་བྱས། ནས་དེ་ལས་མར་གཅོག་ཆ་དེ་ས་ཡ་126་སུམ་འབུམ་37484། མཐའ་མ་དེ་བཀའ་འཁྲོལ་ཞུ་འཆར་དེ་ས་ཡ་532་གཅིག་འབུམ་79829་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ལ། སྤྱི་འཐུས་དགེ་བཤེས་གངས་རི་ལགས། ད་གིན་ཚུར་ཡོང་ཀ་ལ་མོ་ཡ། ཞོགས་ཀ་འདི་ཅིག་གནང་སོང་ག་ས། ཌལ་ཧོ་སི་ནས་ཁ་པར་ཅིག་སླེབས་སོང་། དེ་ཚོ་ནང་སྲིད་དང་འབྲེལ་བ་ཞིག་ཡོད། ཁོ་ཅིག་དེ་རང་ཚོ་ཅིག་འདི་སྒང་ནས་ཅིག་གསུང་རོགས་བྱེད་རོགས་བྱེད་ས། ཡིན་ན་ང་སྐབས་དེ་དུས་ལག་པ་ནས་བཅག་མེད། དེ་ཞིག་དུས་ད་དུས་ཚོད་རག་མ་སོང་ན་དེ་ནས་ཅིག་ཞུས་ན་འགྲིག་གི་རེད་བས། ད་དགོངས་འགལ་མེད་པ་ཅིག་དེ་གོ་སྐབས་མི་འདུག་ད་ང་ཚོ་འདི་རྩིས་རང་ཐོག་ལ་འགྲོ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། ད་ལྟ་རྩིས་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ནང་སྲིད་ཁྱབ་ཁོངས་སྦེང་ལོར་ལྷོ་སྤྱི། ལྷོ་ཕྱོགས་གཞིས་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་ལྔ་ཡི་ཟུར་བཀོལ་སྔོན་རྩིས་བྱུང་སོང་ཕྱོགས་བསྡོམས་རྩིས་ཤོག་བདམས་ཏེ་སྙན་སྒྲོན་གནང་རོགས་གནང་། ཤོག་གྲངས་དེ་348་ཆགས་ཀྱི་འདུག་348། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཁྱབ་ཁོངས་ལྷོ་ཕྱོགས་གཞིས་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་བདུན་གྱི་ཟུར་བཀོལ་སྔོན་རྩིས་བྱུང་སོང་ཕྱོགས་བསྡོམས་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་བྱེ་བ་ལྔ་དང་ས་ཡ་གསུམ་སུམ་འབུམ་67668་རེད་འདུག་ཚོགས་ཆུང་ངོས་ནས་རང་འཇགས་ཡིན། བར་གཅོད་གང་ཡང་མེད། རྩིས་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ནང་སྲིད་ཁྱབ་ཁོངས་སྦེང་ལོར་ལྷོ་ཕྱོགས་གཞིས་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་ལྔ་ཡི་སྔོན་རྩིས་ཟུར་བཀོལ་གྱི་བསྡོམས་དེ་ས་ཡ་53་སུམ་འབུམ་67668་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ནང་སྲིད་ཁྱབ་ཁོངས་དང་བཅས་པ་ཆ་ཚང་སྔོན་རྩིས་ཚར་བ་ཡིན། གལ་ལྷག་ཡ་གལ་བྱུང་མ་སོང་། ནང་ཕལ་ཆེར་ཚར་བ་ཡིན། དེ་དེ་རིང་གི་ལས་རིམ་ནང་ལོགས་ལས་ད་ལྟ་སྤར་ཆའི་གྲོས་འཆར་བརྗོད་རེད། ལས་རིམ་གཉིས་པའི་ཀ་པ་སྤར་ཆའི་གྲོས་འཆར་ཡིག་ཆ་ཨང་41་པ་དེ་ལ་གཟིགས་རོགས་གནང་། 41་པ་དེ་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་ལས་སྤར་ཆ་བརྗོད་རེད། སྤར་ཆའི་གྲོས་འཆར་འདོན་མཁན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས། སྤར་ཆའི་གྲོས་འཆར་རྩིས་ལོ་2024-25་ལོའི་སྔོན་རྩིས་སྤར་ཆའི་གྲོས་འཆར་དམིགས་བསལ་ནང་ནས་རེད། ཨ་ནི་ཨང་བཞི་པ། རྩིས་འགོ་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ལས་གཞི། བཀའ་ཤག་གི་རྒྱབ་གཉེར་བལ་སྒོར་དེ་མེད་པ་བྱས། སྤར་ཆའི་བལ་སྒོར་ས་ཡ་46་དང་སུམ་འབུམ་17763། བཀའ་འཁྲོལ་ཞུ་བྱ་བལ་སྒོར་ས་ཡ་46་དང་སུམ་འབུམ་17763། ཟུར་བརྗོད། དེ་སྔ་ཨ་རིའི་རོགས་དངུལ་བལ་ཡུལ་ཁུལ་ཚོགས་པ་མང་པོ་ཞིག་གིས་ས་གནས་གཞོན་སྐྱེས་དང་བུད་མེད་ཀྱི་ཤེས་ཡོན་རོགས་སྐྱོར་དང་གཙང་འཕྲོད་ལས་གཞི། བགྲེས་སོང་འཚོ་སྣོན་སྨན་བཅོས་རོགས་སྐྱོར། ལག་ཤེས་སྦྱོང་བརྡར་གྱི་མཐུན་འགྱུར། སོ་ནམ་ཞིང་ལས་དང་སྒོ་ཕྱུགས་གསོ་སྐྱོང་ལས་གཞི། འབྲེལ་ཡོད་ལས་ཁུངས་དང་རྒན་གསོ་ཁང་ཁག་ཅིག་གི་རྒྱུན་གྲོན་གཏོང་རྒྱུ་མཚོན་པའི་སྤྱི་ཚོགས་བདེ་དོན་གྱི་ལས་གཞི་མང་དག་ཞིག་གནང་བཞིན་ཡོད་པར། ད་ལྟའི་ཆར་རོགས་དངུལ་མཚམས་འཇོག་གནང་བའི་འགྲོ་གྲོན་འདི་རིགས་སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པའི་བཀའ་འཁྲོལ་ཡོང་བ་ཞུ། ཞིབ་གནས་ཟུར་ཆ་དང་པོ་ལྟར། ཁྱོན་བསྡོམས་བལ་སྒོར་ས་ཡ་46་དང་3017763། ཁྱོན་བསྡོམས་ཧིན་སྒོར་ས་ཡ་28་དང་948602། ཕྱོགས་བཅུའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཚོགས་གཙོ་མཆོག་རྒྱབ་སྐྱོར་ཞུ་གི་ཡོད། པར་གྱི་གྲོས་འཆར་རེད་བ་ལགས། དཔལ་ལྡན་ཚོགས་གཙོ་མཆོག་རྒྱབ་སྐྱོར་ཞུ་གི་ཡོད། པར་གྱི་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། ད་པར་གྱི་གྲོས་འཆར་དེ་ས་ཡ་28་དང་ཧིན་སྒོར་དེ་ས་ཡ་28་9048602་ཆགས་ཀྱི་འདུག་ད་ལྟ་དམིགས་བསལ་ནང་ལོགས་ལ་ང་ཚོ་གཏན་འབེབས་བྱས་ཚར་བ་དེ་ས་ཡ་1་ལྷག་ཆགས་ཀྱི་ཡོད་རེད། འདི་བསྡོམས་ནས་ཨ་ནི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཨ་ནི་ལས་ཁུངས་སོ་སོ་གི་བསྡོམས་ནང་ལོགས་ལ་ང་ཚོ་དེ་གཏོང་ལེན་འཕྲིན་ཡིག་ནང་ལ་སླེབས་ཐུབ་པ་གནང་དགོས་རེད་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོ་དེ་སྐུ་ཚབ་དོན་གཅོད་ཁག་གཉིས་ལྷག་བསྡད་རེད། ད་ལྟ་དེ་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ཀྱི་དེ་འགྲོ་ཡ་ཡིན། ཤོག་གྲངས་དེ་འདི་རེད་ཤག་རྣམ་པ་ཚོ་97་གཟིགས་རོགས་གནང་། 97་ལ། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས། ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་འདི་ཧིན་སྒོར་ས་ཡ་14་དང་287,209། ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད་ཞུ་ཡིན། ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་སྔོན་རྩིས་རྒྱུན་གྲོན་བསྡོམས་དེ་ས་ཡ་14་287,209་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས། ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་འདི་ཧིན་སྒོར་ས་ཡ་5་དང་105,9443། ཚོགས་ཆུང་ནས་ཕར་ཕྱོགས་གང་ཡང་མེད་ཞུ་ཡིན། ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་གྱི་བསྡོམས་དེ་ས་ཡ་5་105,9443་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་ལགས། ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་འདི་ཧིན་སྒོར་ས་ཡ་2་879,543། ཚོགས་ཆུང་ནས་ཕར་ཕྱོགས་གང་ཡང་མེད། འདི་ལ་གཅོག་ཆ་ཅིག་ཡོད་དྲན། གཅོག་སྤར་ཆ་རེད་བ། སྤར་ཆ། ང་རང་ཤོག་གྲངས་ག་དུས་དེ། མེད་མེད། ཚེས་གྲངས་ག་དུས་བཀྲམ་འདུག 26་རེད་དེ། ནའོ། ཕྱི་ཚེས་26་གི་ནང་ལོགས་གཟིགས་རོགས་གནང་། པར་གྱི་གྲོས་འཆར། ཟུར་བཀོལ་ནང་ལོགས་ལ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་ནང་ཡར་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤར་ཆ་དེ་དེ་ལ་མ་རེད། ཨོ་སི་ཀྲི་ལི་ཡ་འོ་དེ་གཞན་པ་དེ་རིག་གཞུང་ཚོགས་པ་ཅིག་འདུག་བ། དེ་ལ་རེད། དེའི་གཤམ་དེ་ཡིན་པ་འདྲ། ཟུར་བཀོལ་བྲིས་ཀྱི་འདུག་བ། དེ་ཞུ་བ་དེ། ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་གྱི་སྔོན་རྩིས་བསྡོམས་དེ། ད་ལྟ་འདིར་བ་ས་ཡ་2,879,543་དེ་རེད། དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ ཀརྨ་དགེ་ལེགས་ལགས་ཨོ་སི་ཀྲི་ལི་ཡ་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དེ་རེད་འོང་། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲོ་ལི་ཡ་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་ས་ཡ་71དང་སྒོར་འབུམ་47197། ཚོགས་ཆུང་ནས་སྤར་ཆ་གང་ཡང་མེད། ད་འདི་ཐོག་ནས་ད་ལྟ་སྤར་ཆ་དེ་སླེབས་ཡོང་དགོས་རེད། སྤར་ཆའི་གྲོས་འཆར་འདོན་མཁན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་39པ། ལས་ཁུངས་ཨོ་སི་ཀྲི་ལི་ཡ་བོད་ཀྱི་རིག་གཞུང་ལྟེ་གནས་ཁང་རྩིས་ལོ་2025-26ལོའི་སྔོན་རྩིས་སྤར་ཆའི་གྲོས་འཆར། ཨང་འབབ་གྲོན་གཞན་གཉིས་ཁ་6། རྩིས་འགོ་མེལ་བོན་ས་ཁང་ཚོང་སྒྱུར་འགྲོ་གྲོན་དང་རིན་འབབ་ནས་ཕྱེད་ཀ་ཝིག་ཊོ་རི་ཡ་བོད་རིགས་མཐུན་ཚོགས་ལ་སྤྲོད་དམིགས་བྱས། ཨ་ནི་བཀའ་ཤག་གི་རྒྱབ་གཉེར་སྒོར་བྱུང་འདི་ནང་ལ་མེད་པ་བྱས། སོང་འདི་ས་ཡ་1,207,5000། སྤར་ཆ་སྒོར་འདི་ནང་ནས་བྱུང་འབུམ་25དང་སྟོང་ཕྲག་50། འདི་ནང་ནས་སྤར་ཆ་སྒོར་ནང་ནས་སོང་26762། བཀའ་འཁྲོལ་ཞུ་འཆར་སྒོར་འདི་ནང་ནས་བྱུང་འབུམ་25དང་སྟོང་ཕྲག་50། སོང་ནང་ནས་སྡེ་ཚན་གཉིས་ཡོད་པ་བྱས། སྡེ་ཚན་དང་པོ་འདི་ས་ཡ་1,248,238། ཟུར་བརྗོད་ཚོང་སྒྱུར་རིན་འབབ་ཨོ་སྒོར་འབུམ་25དང་སྟོང་ཕྲག་50ནས། འགྲོ་གྲོན་ཨོ་སྒོར་53524། འཐེན་འཕྲོས་ས་ཡ་2496476། དུམ་བུ་གཉིས་ཆ་བགོས་ཀྱིས་ཝིག་ཊོ་རི་ཡ་བོད་རིགས་མཐུན་ཚོགས་ལ་ཨོ་སྒོར་ས་ཡ་1,248,238་སྤྲོད་གཏད་དང་། སྡེ་ཚན་གཉིས་པ་འདི་སོང་ནང་ལ་53524། རྩིས་ལོ་2024-25ནང་བར་བརྒལ་བཀའ་འཁྲོལ་ཞུས་ཟིན་པ་ལྟར། ས་ཆ་ཚོང་སྒྱུར་གྱི་ལས་གཞི་འགྲོ་བཞིན་པ་སོང་། ས་ཁང་ཚོང་མཁན་གྱི་དྲིལ་བསྒྲགས་ཆེད་ཨོ་སྒོར་6500དང་། ཁྲིམས་རྩོད་པའི་གླ་ཨོ་སྒོར་3000ད་ལྟའི་ཆར་སྤྲོད་དགོས་ངེས་ཆགས་ཡོད། འཕྲོས་ས་ཁང་ཚོང་སྒྱུར་སྐབས་འགྲོ་གྲོན་གཏོང་མི་ཆེད་བྱུང་འབབ་ནས་གཏོང་འཐུས་བཀའ་འཁྲོལ་ཡོང་བ་ཞུ། ཁྱོན་བསྡོམས་ཨོ་སྒོར་ས་ཡ་1,031,762། ཁྱོན་བསྡོམས་ཧིན་སྒོར་ད་རེ་རེ་ཞུ་དགོས་ཡོད་ན། འགྲིག་འདུག་འགྲིག་འདུག་ཞུ་མ་རེད་པ། ལགས་སོ། ཞུ་མ་དགོས་པ་བྱེད་རོགས། ལགས་སོ། ཁྱོན་བསྡོམས་ཧིན་སྒོར་དེ་ས་ཡ་71འདུག་རེད་དོ། ལགས། ས་ཡ་71,801,210། ལགས། སྤར་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་ལ་རྒྱབ་སྐྱོར་ཞུ་ཡ་ཡིན། དེ་དང་མཉམ་དུ་ད་ཞུ་དགོས་ཀྱི་ཡོད་ན་མེད་ན། ད་བགྲོ་གླེང་འགྲོ་གི་མེད་ན་ནི་ཁོ་ད་ག་རང་ཐག་ཆོད་ནས་ཕེབས་ཡ་འདྲ་བོ་ཅིག་རེད། དེ་མ་གཏོགས་ཅིག་གི་སྤྱི་བཏང་གི་ད་ལྟ་རྒྱུན་ལས་དང་བཀའ་དྲུང་ཡིག་ཚང་བར་ལ་བར་བརྒལ་བཀའ་འཁྲོལ་ཟིན་མ་ཟིན་གྱི་གནད་དོན་ཅིག་བྱུང་བ་རེད། ད་མ་འོངས་པ་འབོད་སྐུལ་ཞུ་ཡ་ལ་ང་ཚོ་ལས་འགུལ་ལས་ཁུངས་ཕན་ཚུན་གྱི་ཐག་གཅོད་ག་རེ་ཡིན་པ་ཡིན་ནའི་དེ་ཡིག་ཐོག་ནས་ཨ་ནི་ཕུལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ལྟ་ས་དེ་ཡག་པོ་བྱས་ནས་བསྡད་ས་རེད་ཟེར་ནས་ཞུ་ཡ་ཡིན། ད་འདིའི་ཐོག་ནས་རྩོད་པ་རྒྱག་གི་མེད། ག་རེ་ཟེར་ན། ང་ཚོས་ངོས་འཛིན་ཅིག་ཞུས་ཡོད་རེད། དེ་ནས་ད་ལྟ་འགྲོ་སོང་དངོས་སུ་བཏང་ཡོད་མ་རེད། དེ་ཡིན་དུས་ཕྱི་ཟླ་3པའི་ཚེས་31ནང་ལོགས་ལ་འགྲོ་སོང་བཏང་མེད་དུས་ཁོ་རང་བཞིན་གྱི་རྩོད་པའི་རྒྱུ་ཡང་ཆགས་ཀྱི་མི་འདུག་ཨོ་སི་ཀྲེ་ལི་ཡ་གི་རྩིས་ལོ་རྩིས་སྟངས་དེ་སྤྱི་ཟླ་7པ་ནས་རྩིས་ཀྱི་འདུག་ཨ་ནི་རྒྱ་གར་གྱི་དེ་རྩིས་ལོ་དེ་སྤྱི་ཟླ་3པའི་31ནས་ཚུད་ཀྱི་ཡོད་དུས་ད་ལྟ་བཀའ་འཁྲོལ་དེ་ཐོན་པ་ཡིན་ན་ཨ་ནི་འགྲིག་འགྲོ་གི་འདུག་ཟེར་ནས་ཞུ་ཡ་ཡིན། ད་གལ་སྲིད་ད་ལྟའི་བཀའ་ཤག་གི་ཐག་གཅོད་འདི་བྱེད་རྒྱུ་མི་འདུག་ས་ཆ་དེ་འཚོང་རྒྱུ་མི་འདུག་ཟེར་ནས་གསུང་གི་ཡོད་ན་ནི་ཨ་ནི་ད་ལྟ་འདི་ནས་ཌོ་ལར་6500ཅིག་སྤྲོད་དགོས་ངེས་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁ་སང་བཀའ་འཁྲོལ་ཐོབ་ཟིན་པ་ལ་ངོས་འཛིན་བྱས་ནས་ཨ་ནི་ས་ཚོང་རྒྱག་མཁན་གྱི་དྲ་རྒྱའི་ནང་ལོགས་ལ་ཡ་འདི་བཞག་ཟིན་པ་ཅིག་དང་སྤྲོད་དགོས་ངེས་ཆགས་བསྡད་ཡོད་རེད། ཡིན་ནའི་ཡིན་གཅིག་མིན་གཅིག་3པའི་31ནང་ལ་སྤྲད་དགོས་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་ཁྲིམས་རྩོད་པའི་གི་གླ་ཅིག་ཨོ་སྒོར་3000ཅིག་ད་འདི་སྤྲོད་དགོས་ངེས་ཆགས་བསྡད་ཡོད་རེད། གལ་སྲིད་ཡང་འདི་བཀའ་འཁྲོལ་མ་གནང་པ་ཡིན་ན། དེ་ནང་བཞིན་བྱས་ནས་ཁ་སང་ངས་ཞུས་པ་ཡིན། ད་དཀའ་ངལ་གཅིག་འདི་ག་རེ་ཟེར་ན་ཕ་གིའི་ས་ཆ་འདི་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། མི་བསྡད་མཁན་ཡོད་མ་རེད། བདག་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ཨ་ནི་གལ་སྲིད་ཡང་འདི་ཚོང་སྒྱུར་གྱི་བཀའ་འཁྲོལ་མ་གནང་པ་ཡིན་ན་གཞུག་མ་ང་ཚོ་ས་ཆ་ལྟ་མཁན་ཅིག་ཡང་ གླ་ཆ་འདྲ་བོ་ཅིག་བར་བརྒལ་བཀའ་འཁྲོལ་དེ་འདྲ་ཞུ་དགོས་བྱེད་ཀྱི་རེད་ཟེར་ནས། འདི་ཅིག་སྙན་སེང་ཞུ་བཞག་ན་བསམ་སོང་། ཨ་ནི་གཞན་པ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ག་རེ་ཐུགས་ཐག་གཅོད་པ་ཡིན་ན་དེ་ག་གཞིར་བཟུང་བྱས་ནས་ང་ཚོ་འགྲོ་གི་ཡིན་ཞེས་ཞུ་ཡ་ཡིན། ལགས། ད་ལྟ་དེ་སྐྱོར་བཅོས་གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོ་སོ་དེ་ཚུད་པ་ཡིན། ད་དེའི་ཐོག་ལ་བགྲོ་གླེང་ཞེ་པོ་དགོས་ཀྱི་ཨ་ཡིན་ན་བསམ་གྱི་འདུག་ད་གལ་ཏེ་སྲིད་པ་གནང་བ་ཡིན་ན་སྐར་མ་3་3་ཕུལ་གྱི་ཡིན། དེ་འདི་ད་དེའི་ཐོག་ལ་བགྲོ་གླེང་མེད་པ་འདྲ། དེ་བཀའ་འཁྲོལ་དེ་པར་གྱི་གྲོས་འཆར་ལ་བགྲོ་གླེང་ཞུ་ཡ་རེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་པར་གྱི་གྲོས་ཆོད་དེ་ལ་དགག་པ་རྒྱག་ཡ་ཡིན། ངས་དགག་པ་རྒྱག་དགོས་པའི་རྒྱུ་མཚན་དེ་ད་རྒྱུ་མཚན་གཉིས། རྒྱུ་མཚན་དང་པོ་དེ་ད་ལྟ་དེ་གྲོས་ཆོད་འདི་ད་ཁ་སོ་ད་དེ་བཀའ་འཁྲོལ་དུ་ཡོང་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་གིས་ང་ཚོ་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་ལན་འདེབས་གནང་ཡ་དང་གྲོས་ཚོགས་ནང་ལ་ལན་འདེབས་གནང་ཡ་གཉིས་དེ་ལོགས་ཀ་ལོགས་ཀ་ཆགས་ཡོང་དུས་སྒང་ལ་གྲོས་ཚོགས་དབུ་སྐོར་བཏང་ཡ་གི་ཁོ་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་པའི་གི་དོགས་པ་དེ་འདྲ་ཡོང་སོང་། ལྷག་པར་དུ་ཁ་སང་ང་ཚོ་ད་རྒྱུན་ལས་ངོས་ནས་བཀའ་འཁྲོལ་མེད་པ་དང་ཉི་མ་15་ཉི་མ་10་གི་ནང་ལོགས་ལན་འདེབས་གསལ་པོ་བརྒྱབ་ཡོད་པ་དེ་ཆ་ཚང་དེ་དཔལ་ལྡན་ཚོགས་གཙོ་མཆོག་ནས་ཡི་གེ་མ་སྒྲོག་སྦྱང་གནང་ཆ་ཚང་བྱས་ཚར་རེད། དེ་ཡིན་ན་ཡང་ད་དུང་འདི་གསུང་བཤད་ཀྱི་ནང་ལོགས་ལ་བར་བརྒལ་བཀའ་འཁྲོལ་ཞུས་ཟིན་པ་ལྟར་ཟེར་ཏེ་རྦད་དེ་ལྟ་བ་མཁྲེགས་བཟུང་རང་བྱས་ནས་གནང་བསྡད་ཀྱི་འདུག་ཟེར། དེ་འདྲ་ཡིན་ཙང་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར། དེ་ཡིན་དུས་ཨ་ནི་དགག་པ་རྒྱག་རྒྱུ་མཚན་གཅིག་དང་། ད་དགག་པ་རྒྱག་དགོས་ཡའི་རྒྱུ་མཚན་ངོ་མ་དེ། ས་གནས་ས་ཐོག་ལ་ད་ས་ཆ་འདི་སྒང་ལ་རྩོད་གཞི་ཆེན་པོ་ཆགས་བསྡད་ཡོད་རེད། ངས་དེ་རིང་ཐག་བཅད་ནས་ཞུ་ཐུབ་ཡ་ཅིག་ག་རེ་འདུག་ལབ་ན། དེ་རིང་ང་ཚོ་འདི་བཀའ་འཁྲོལ་དུ་ཐོབ་ནས་འགྲོ་བ་ཡིན་ན། ཨ་ནི་ཡང་ས་གནས་མ་གི་ལ་ས་གནས་གྲོས་ཚོགས་ས་གནས་ག་རེ་ཟེར་དེ་བོད་རིགས་ཚོགས་པའི་ནང་ཁུལ་ལ་ཡང་རྙོག་དྲ་ཆེན་པོ་ཅིག་དང་ཤོག་ཁག་གཉིས་ཆགས་འགྲོ་ཡ་གི་གནས་སྟངས་ཡིན་པ་གཅིག་ནི་གསལ་བོ་རེད་ཤག་གཉིས་ནི་བཀའ་ཤག་གི་འདིའི་ནང་ལོགས་ལ་གསལ་བཤད་བྱེད་ཡ་དེ་ལ་མ་གི་ས་ཆ་དེ་བེད་སྤྱོད་མེད་པ་དང་ཨ་ནི་འགྲོ་སོང་ཡོད་པ་དེ་དེ་འདྲ་གི་འགྲེལ་བཤད་རྒྱག་ཡ་དེ་ས་གནས་ཀྱི་འགྲེལ་བཤད་དང་རྦད་དེ་ལོགས་ཀ་ཆགས་བསྡད་ཀྱི་འདུག་ས་གནས་ཀྱི་འདིའི་ཐོག་ལ་ང་ཚོ་སློབ་གྲྭ་འཚོགས་བཞིན་པ་ཡིན། ལྷག་དཀར་གང་ཡིན་ལ་ཞབས་བྲོ་འཁྲབ་བསྡད་ཀྱི་ཡོད། དེ་འདྲས་ཡིན་པ་ཡིན་ཙང་ང་ཚོ་ལ་དགོས་མཁོ་ཞེ་པོ་ཅིག་འདུག་དེ་འདྲས་ཀྱི་རྐྱེན་པས་དེ་ཁང་པ་དང་གཡས་གཡོན་གཙང་མ་བཟོ་ཡ་ཚང་མ་ང་ཚོ་དང་བླངས་ཀྱིས་བྱེད་ཀྱི་ཡོད། ཉི་མ་གཅིག་ལ་དོན་གཅོད་སླེབས་ནས་ད་ཁྱེད་རང་ཚོ་དེའི་ནང་ནས་མཚམས་བཞག་དགོས་རེད། ཨ་ནི་ང་ཚོ་འདི་བཙོང་གི་རེད་ལབ་དུས་སྒང་ལ་ང་ཚོ་སྤུ་གུ་གཟའ་མཇུག་སློབ་གྲྭ་དེ་ཚོ་གར་འགྲོ་འདི་འགྲོ་མེད་ནས་ཡར་མར་ཁང་པ་གཡར་དགོས་ཡ་ཆགས་ནས་གཡར་གླ་སྤྲད་དགོས་ཡ་ཆགས་ནས་ད་ལྟའི་ཆ་ལ་ཨ་ནི་ཅིག་ཕ་མས་སྤུ་གུ་དེ་ཚོ་གི་སྡུག་ཅག་བརྒྱབ་ནས་གླ་ཆ་སྤྲད་དེ་དགོས་ཡ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད། འདི་རྩ་བ་ཉིད་ནས་བཙོང་ཡ་མི་འདུག་ཟེར་བྱས་ནས་བསམ་ཚུལ་བཤད་བསྡད་ཀྱི་འདུག་ལ། དེ་ནི་ང་ཚོ་ད་ལྟ་གྲུབ་རེ་ཅིག་ཐོག་ནས་ཡིན་པ་ཡིན་ན་ང་རང་ཚོ་ཟ་ཁང་ཡོད་བསྡད་པ་དང་ལྷག་པར་དུ་ཐོག་མར་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་རྒྱས་ཡག་གི་ཆེད་དུ་ཆོས་རིག་གཞུང་སྤེལ་ཡག་གི་ཆེད་དུ་གནང་བཞག་པའི་གི་ད་ཕུལ་བཞག་པའི་གི་ས་གནས་ས་ཆ་ཅིག་དེ་རིང་ང་ཚོ་འདུག་སེ་ཚོང་སྒྱུར་བྱས་ནས་ཨ་ནི་འདུག་བཙོང་བཞག་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ག་ལབ་ན་ས་གནས་དེ་རྒྱལ་ས་ལྟེ་བ་ནས་ཀི་ལོ་མི་ཊར་35་ཙམ་ལ་ཡོད་རེད། ཨེ་ཀ་8་མ་ཙམ་ཅིག་ཡོད་རེད། ས་ཆ་དཔེ་ཡག་པོ། འདི་ལོ་རེ་རེ་ལ་བཞག་ན་རིན་ཐང་འགྲོ་མ་སོང་ན་ལོ་རེ་ལོ་རེ་ལྡབ་ལྡབ་འཕར་འགྲོ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་དང་། ཨ་ནི་ལྷག་པར་དུ་ད་ང་ཚོ་ད་ལོ་ཨ་ནི་ཞིག་རོགས་དངུལ་ཆད་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་ཁ་ཐུག་ལ་ཡང་འདི་ཅིག་གླང་ཤོག་འདྲ་བོ་དེ་ལ་ད་ས་ཆ་བཙོང་དགོས་ཡག་གནས་སྟངས་ཆགས་བསྡད་ཡོད་གི་བཟོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་ཙང་ཨ་ནི་འདི་ག་ས་འདི་པར་ཆ་དེ་ལ་རྩ་བ་ཉིད་ནས་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལམ་བཙོང་སོང་། ད་རྗེས་མ་ང་ཚོ་བཀའ་སྤྱི་གཉིས་ཀྱི་ཕར་ཚུར་ཡིག་འབྲེལ་བྱེད་པ་དེ་ཡིན་གཅིག་ཡིག་ཐོག་ནས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཟེར་དེ་ཞུ་ཡ་ཡིན། ད་ནང་བཞིན་ཨ་ནི་ཁ་སང་བཀའ་ཤག་ནས་ཚུར་ཡིག་ཆུང་ཅིག་གནང་ཤག་མཐའ་མ་དེ་ཡིན་ན་ཡང་ད་ང་ཚོ་ཚོགས་དྲུང་གི་ཡིག་ཚགས་ལས་ཁུངས་ནང་ལྷག་ནས་ཚོགས་དྲུང་ལ་ཡར་སྤྱན་འབུལ་ཞུ་མི་འདུག་ཨ་ནི་དེ་ནས་ཚོགས་གཙོ་རྩ་ལ་ཡར་སླེབས་ཀྱི་མ་རེད་བ། དེ་འདི་དེ་ཚོ་པར་རུ་ཏིག་ཙི་དེ་འདྲའི་བྱུང་ཤག་ཟེར་ནས་འདི་སྙན་སེང་ཞུ་ཡ་ཡིན། ད་ལྟ་སྤྱི་འཐུས་རྣམ་པ་དགོངས་པ་བཞེས་རོགས་གནང་། ད་ལྟ་གོ་སྐབས་ཞུ་མཁན་ཁ་ཤས་ཅིག་འདུག་སྐར་མ་3་3་ཕུལ་ཡ་ཡིན། ཕྱོགས་གཉིས་ཀ་ལ་ཆུ་ཚོད་ཡོད་རེད། དེ་ལས་གཟིགས་ན་ཡག་པོ་འདུག་ཨ་ནི་སོ་སོའི་སྐད་ཆ་དེ་མཇུག་ཏག་ཏག་བསྡུ་ཐུབ་ཀྱི་འདུག་བ། དེ་མ་འདི་ནས་ཅིག་བཀག་དགོས་དེ་འོང་སྐད་ཆ་དེ་ཆ་མ་ཚང་དེ་འོང་དེ་འཚེར་པོ་འདུག་དེ་འདི་ཏིག་ཙི་གཟབ་གཟབ་གནང་རོགས་གནང་ཚང་མས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཨོ་སི་ཀྲི་ལི་ཡའི་ས་ཆ་དེ་དང་འབྲེལ་བའི་ཐོག་ནས་བཀའ་ཤག་ལ་ལུང་འདྲེན་དང་ངས་བྱེད་ཕོད་ཀྱི་མ་རེད་བ། ཡིན་ན་ཚིག་ཁ་ཤས་ཞུ་འདོད་བྱུང་། དེའི་ས་ཆ་དེ་སྤྱང་ཀི་དོན་གྱི་དམ་པའི་མཚན་ཐོག་ལ་ཕུལ་བཞག་པ་ཞིག་གཅིག་རེད། གནད་འགག་ཆེན་པོ་རེད། ཕུལ་དེ་ཉིད་གང་ཟག་དེ་གི་དམིགས་ཡུལ་ཡང་ས་ཆ་དེ་ལ་བོད་ཀྱི་ཆོས་དང་རིག་གཞུང་གི་བསྟི་གནས་སུ་སྤྲད་ཡ་ཆེད་ལ་དམིགས་ཡུལ་གཞིར་བཟུང་ཐོག་ནས་ཕུལ་བཞག་འདུག་ད་གལ་སྲིད་དེ་བཙོང་མ་དགོངས་པ་ས་ཕུལ་མཁན་དེ་གིས་ངའི་དམིགས་ཡུལ་འགྲིག་མི་འདུག་ཟེར་རྙོག་དྲ་བཤད་ན། རྟག་པ་ཐག་ཆོད་འོང་དུ་བཤད་དགོས་རེད། ད་བཤད་ན་ད་ག་རེ་བྱེད་ཀྱི་ཡིན། ངས་ཕུལ་ཡ་དེ་སྤྱང་ཀི་རིན་པོ་ཆེ་མཚན་ཐོག་ནས་ཕུལ། ད་ལྟའི་བཀའ་ཤག་གིས་དེ་བཙོང་། ངའི་དམིགས་ཡུལ་དེ་བོད་ཀྱི་ཆོས་དང་རིག་གཞུང་བསྟི་གནས་སྤྲོ་བ་བྱ་བའི་ཆེད་དུ་ཕུལ་བཞག་ཡོད་དུས་དེ་བྱེད་མི་འདུག་ཟེར་ནས་རྙོག་དྲ་བཤད་ན་ག་རེ་བྱས་ཡིན། མ་འོངས་སྔོན་འགོག་གི་བསམ་བློ་གཏོང་ཡོད་དུ་མེད་ཤེས་ཏེ། གཉིས་ནས་ད་ལྟ་སྐུ་ངོ་གོང་ཞུས་ཟེར་བ་རེད། ད་ལྟ་ལ་གཞི་རྩའི་ཆ་ནས་སློབ་གྲྭ་འགྲོ་བཞིན་པ་དང་ལྷག་དཀར་བརྩི་སྲུང་བྱེད་བཞིན་པ་རེད་གི། དེ་ཚོ་ལ་ཞིབ་འཇུག་རྩ་ནས་མ་བྱས་ནས་དེ་འདྲའི་གི་ཐག་བཅད་ག་ནས་བྱས་སོང་། གཅིག་དེ་ཡིན། གཉིས་ནས་ད་དེ་ནས་མི་སྡེ་ཚན་གཉིས་བྱས་འགའ་ཟུར་བཀོད་དེ་ནི་སྡེ་ཚན་གཉིས་ནི་འོག་དེ་ནི་རྩིས་ལོ་2024་25་ནང་བར་སྐོར་བཀའ་འཁྲོལ་ཞུས་ཟིན་པ་ལྟར་འཛིན་གི། ད་དེ་ག་རེ་ལ་ཡིན་མགོ་ཚིག་མི་འདུག་ལྟར་དེ་ས་དེ་དང་ལྟར་བཞག་ལྟར་བྲིས་འདུག་ད་དེ་ག་ལ་གོ་རེད་དེ། ད་འདི་ཅི་ཞིག་ནི་གོ་ཡ་གཞན་པ་ཟེར་ག་རེད། བཀའ་འཁྲོལ་ཞུས་མེད་ཡིན་ས་རེད། ངེད་ལ་ཞུས་མེད་ཡིན་ས་རེད་མ་གཏོགས་ཞུས་ཚར་བ་ཡིན་ན་ལ་དེ་དང་ལྟར་བཞག་ལྟར་བྲིས་དགོས་རེད་བ། ད་དེ་ཕལ་ཆེར་ཞུས་ཡོད་ས་མ་རེད། གལ་སྲིད་ཞུས་ཡོད་ཡོང་དུ་གཏོང་ན་ཁ་སང་སྔོན་མ་ཞུ་བ་ནང་བཞིན་གྱི་སྒྲིག་གཞི་ནང་ལོགས་ལ་ཡིག་ངག་གཉིས་ག་འདི་ཕུལ་ན་འགྲིག་བསྡད་དགོས་ཡོད་རེད་མ་གཏོགས་ཡིན་གཅིག་མིན་གཅིག་ཡིག་ཐོག་ནས་ཁུར་ཤོག་ཟེར་ན་སྒྲིག་གཞི་རྩ་ནས་མི་འདུག་བ། དེ་ཡོད་ན་དཔལ་ལྡན་སྲིད་གཞུང་དང་བཀའ་ཤག་གི་ཕུ་རུ་གྱི་དེ་རིགས་སྒྲིག་གཞི་འདིང་དགོས། ཡིན་གཅིག་མིན་གཅིག་ཡ་མེད་ཡི་གེ་གཏོང་རིགས་བཟོ་ན་ཡིག་ཐོག་ནས་དགོས་ཀྱི་རེད་ཟེར་ནས་ཚིག་ཐག་ཆེན་པོའི་ཐོག་ནས་ཡོད་ན་བསྟན་ཤོག་དང་རྒྱབ་སྐྱོར་བྱས་ཤོག་དེ་མ་ཡིན་པ་ཧོ་ཚད་དང་ཧོམ་པ་དང་གི་དབང་ཚད་སྒོ་ནས་དེ་ནས་ཞུས་སོང་ཟེར་གྱི་དང་རྩ་ནས་འགྲིག་གི་མི་འདུག་དེ་ཡིན་དུས་འདི་ཡི་གེ་འདི་ནི་འོ་ན་ཡོངས་ཁྱབ་ཁུར་ཤོག་མ་གཏོགས་འདི་ལ་རྩ་ནས་འགྲིག་གི་མི་འདུག་ལྟར་ཟེར་གྱི་དང་འོ་ན་མགོ་ནས་ཡིག་ཆ་ཚང་མ་སང་ཉིན་ཁུར་ཤོག་ཟེར་ཏེ་འདི་ཡི་གེ་དེ་གོ་བ་ལེན་གི་མི་འདུག་ག་རེ་ལབ་དགོས་ཡོད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ཐད་ཀར་ཞུ་བྱེད་ཀྱི་དུས་ཚོད་མང་པོ་མེད་ཙང་། རྩ་བའི་ད་ལྟ་འདི་ཡི་མེལ་བོན་གྱི་ལ་ཡོད་བསྡད་པའི་ས་ཆ་འདིའི་སྒང་ལ། རང་ཉིད་ཕ་གིའི་དཔལ་ལྡན་སྲིད་སྐྱོང་མཆོག་ཕ་གིར་ཕེབས་པའི་སྐབས་ལ་མཉམ་དུ་འགྲོ་ཡས་ཀྱི་གནས་སྟངས་བྱུང་མེད་པ་ཡིན་ཙང་ཞེ་དྲག་ཞུ་ཚོད་ཐིག་གི་མི་འདུག་ཡིན་པ་ཡིན་ན་ལས་ད་ལྟ་དེ་པར་ཆས་དེ་ལ་ཡ་དགག་པ་དང་གས་ཞུ་གི་མེད། དེ་ལས་བཅར་འདྲི་ཞུ་ཡས་གཉིས་གཅིག་དང་ནི་བསམ་ཚུལ་རོབ་ཙམ་མགྱོགས་མགྱོགས་ཞུ་གི། བཅར་འདྲི་དང་པོ་འདི། དེ་འདྲས་ཀྱི་ཐུགས་ཐག་ཆོད་ཡས་ལ་ཡ་ས་ཆ་ཞལ་འདེབས་གནང་མཁན་ལ་ཡ་བཀའ་འདྲི་ཞུས་ཡོད་དམ་མེད། ཅིག་ང་ཚོ་ཨིན་ཇི་སྐད་དུ་མ་ཟེར་ནས་ཀོན་སལ་གནང་ཡོད་དམ་མེད་ཕུལ་མཁན་འབྱོར་བ། དེ་ནས་དེ་སྐུ་སྒེར་ཡིག་ཚང་ལ་བཀའ་འདྲི་ཞུ་ཡས་བྱུང་ཡོད་དམ་མེད། ད་གཟོད་ད་ཅིག་གྲོས་མོལ་འདྲ་བོ་ཅིག་བྱུང་ཡས་ཡོད་དམ་མེད་ཟེར་བྱས་དེ་ཅིག་བཀའ་འདྲི་ཡིན། ད་མི་སྒེར་མེལ་བོན་རང་ལ་ཁོ་རང་ཚོ་བོད་རིགས་མཐུན་ཚོགས་ཀྱི་བར་ལ་ཡ་ད་ལྟ་ས་ཁང་ཚོགས་ཆུང་ཟེར་ཡོད་རེད། དེ་མཉམ་དུ་ཁོ་རང་ཚོ་བཀའ་མོལ་མང་པོ་བྱུང་ཡོད་རེད། དེའི་ཐུགས་ཐག་ག་རེ་ཆོད་པ་དེ་ཕ་གིའི་ས་གནས་རང་ལ་བསྡད་མཁན་མི་གིས་ཡག་ག་ཤེས་ཀྱི་ཡོད་པའི་གནས་ཚུལ་ཡིན་དུས་ཙམ་པ། འདི་རང་ལ་ཡ་གཞི་བཞག་གི་ཡིན། ཡག་ཡག་དེ་ལ་ཡ། ད་དེ་ནས་མི་སྒེར་བསམ་ཚུལ་མ་འདྲ་ཡོང་གི་འདུག་ཨ་ནི་མི་སྒེར་ཡང་ཅིག་ཞུ་ཆགས་ས་དེ་འདྲ་ད་ཆགས་ཀྱི་རེད་བསམ་གི་མེད། དེ་འདྲ་ཅིག་བྱུང་ན་ད་མ་གསུངས་ན་ཡག་པོ་ད་འདུག་ད་ལྟའི་ཆ་ལ་མེལ་བོན་དེ་གཅིག་སྒྲིལ་གྱི་རྣམ་པ་ཡག་པོ་ཞིག་ཆགས་ཡོད། བོད་རིགས་མཐུན་ཚོགས་དེ་འདི་བར་མི་མང་དེ་ཚོས་སྤྱི་ཡོངས་ཐོག་ནས་ཡག་པོ་ཡོད། ད་རེ་གཉིས་རེ་གཉིས་སྦོག་རེ་ནས་ར་སྐོར་ཐོན་པ་ནས་ཅིག་དོན་གྱི་འདི་འདྲ་ཡོད་རེད། དེ་མི་རེ་རེ་རྐུབ་ལ་གོ་རྒྱུག་བསྡད་རྒྱུག་བསྡད་ཐུབ་མ་རེད་བ། ཡིན་ནའི་སྤྱི་ཡོངས་ནས་ཨོ་སི་ཀྲོ་ལི་ཡ་ད་ད་ལྟའི་ཆ་ལ་ཡག་པོ་ཞིག་ཆགས་ཡོད་རེད་བ། ད་ཁོ་གནས་ཚུལ་ཏོག་ཙམ་བྱུང་སོང་ན་གནས་ཚུལ་ཁག་ཁག་རེད། བྱས་ཙང་མེལ་བོན་གྱི་གནས་སྟངས་དེ་དེ་འདྲས་ཅིག་ཡོད། འདི་སྒང་དུ་ཐུགས་གསོ་གནང་རོགས་གནང་། དེ་མིན་ས་གནས་འདི་ས་ཆ་འདི་བཙོང་ནས་དགེ་མཚན་ཆེ་ཟེར་གྱི་ཡོད་དམ་མེད་དེ་ཚོ་ཚང་མ་ལ་ཐུགས་ཐག་ཆོད་ངེས་ཀྱི་ཆོས་ཡོད་པ་སོང་ཙང་འདི་ནས་མ་ཞུ་ཤ་སྐད་ཞུ་ཡས་དྲན་གྱི་མི་འདུག་ཨ་ནི་བཀའ་མོལ་གནང་ཡས་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་མི་སྒེར་ང་ཚོས་ཁ་སང་ངས་ཉི་མ་ནས་ཞུས་ཡིན། གྲོས་ཚོགས་ར་བ་འདི་ན་སྐད་ཆ་ཚིག་གཉིས་ག་འདྲས་བཤད་ནས་ལས་སྤྱི་ཚོགས་འདི་ཚུར་རུག་རུག་ཆགས་ཀྱི་འདུག་ཕར་འཐོར་འགྲོ་གི་འདུག་འདི་ང་ཚོའི་ངོས་ནས་གཟབ་གཟབ་བྱས་གལ་ཆེན་པོ་རེད་འདུག་ད་ཟེར་འོ་འདུག་ཞུ་ཡས། ཐུགས་རྗེ་གནང་། སྤྱི་འཐུས་དཀོན་མཆོག་ཡོན་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་མེལ་བོན་ལ་ཡོད་པའི་ང་རང་ཚོ་དོན་གཅོད་ཀྱི་ཁ་འོག་ལ་ཡོད་པའི་ས་ཆ་ཚོང་ཡ་དེ་སྐོར་རེད། དེ་ང་ཚོང་ན་ལས་ཁྱད་པར་ཁྱད་མི་འདུག་མ་ཚོང་ན་ཡང་ཁྱད་པར་ཁྱད་མི་འདུག་དོན་གྱི་བདག་པོ་བཀའ་ཤག་གིས་བཙོང་དགོས་ཀྱི་ཡོད་ན་ང་དེ་ལ་རྒྱབ་སྐྱོར་ཡོད། ཡིན་ན་ཡང་ད་གནད་འགག་ཅིག་ག་རེ་ཐུག་རེད་ལབ་ན། ད་ལྟ་ཆ་ལ་ང་རང་ཚོ་ཨ་རི་གི་རོགས་དངུལ་ཆད་བསྡད་ཡོད་རེད། མ་འོངས་པ་ཡོང་རྒྱུ་ལོ་5་10་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ག་འདྲ་ཆགས་དགོས་སུ་གཅིག་གིས་ཚོད་དཔག་ཐིག་གི་ཡོད་མ་རེད། དེ་འདྲ་སོང་ཙང་ས་ཆ་དེ་བཙོང་དགོས་ཀྱི་ཡོད་ན་དངུལ་བརྒྱ་ཆ་100་ནས་100་ག་ཚོད་རག་པ་དེ་ཚང་མ་དོན་གཅོད་ལས་ཁུངས་རང་གིས་བྱེད་ཐུབ་པ་ཡིན་ན་དེ་བརྒྱ་ཆ་100་ནས་རྒྱབ་སྐྱོར་ཡོད། དེ་མེད་པ་ཡིན་ན་ས་ཆ་དེ་བཙོང་ནས་དེ་བརྒྱ་ཆ་ཕྱེད་ཀ་དེ་ཝི་ཊོ་རི་ཡ་བོད་རིགས་ཚོགས་པ་ལ་སྤྲད། བརྒྱ་ཆ་ཕྱེད་ཀ་དེ་དོན་གཅོད་ཀྱི་ནང་གི་ལ་དེ་ལ་མོས་མཐུན་ཞུ་ཐུབ་ཀྱི་མི་འདུག་ག་ལབ་ན་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལ་དེ་ནང་བཞིན་ང་ཚོ་ག་ས་མེལ་བོན་ལ་བོད་པ་ཡོད་རེད། སིད་ནི་ལ་བོད་པ་ཡོད་རེད། ཨེ་ཌི་ལེ་ལ་བོད་པ་ཡོད་རེད། དཔེ་མང་པོ་ཡོད་རེད། བོད་རིགས་ཚོགས་པ་ཚོགས་ཁང་སྒོ་ནས་མང་པོ་ཡོད་རེད། ཨ་ནི་མ་འོངས་པ་ཁོང་ཚོ་ལ་སྤྲད་ང་ཚོ་སྤྲད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཨ་རི་ནང་ལ་མང་པོ་ཡོད་རེད། ཡུ་རོབ་ནང་ལ་མང་པོ་ཡོད་རེད། ད་ང་ཚོ་དོན་གཅོད་ཀྱི་ཅིག་བདག་དབང་ཡོད་པའི་ས་ཆ་དེ་ཚོ་ས་ཆ་དང་ཁང་པ་བཙོང་ནས་བོད་རིགས་ཚོགས་པ་གི་ཚོགས་ཁང་རྒྱག་ཡ་ཅིག་འགོ་བཙུགས་པ་ཡིན་ན་མ་འོངས་པ་ཆ་ཚང་གི་དེ་ལ་དཔེ་བྱས་ནས་ང་ཚོ་ལ་དགོས་ཡོད་ཁོང་ཚོ་ལ་དགོས་ཡོད་ལབ་ནས་དེ་དཀའ་ངལ་འཕྲད་ཀྱི་རེད། དོན་གཅོད་རང་གི་དེ་ད་དོན་གྱི་བདག་པོ་བཀའ་ཤག་རེད། བཀའ་ཤག་ལྷན་རྒྱས་ཀྱི་གོ་བསྡུར་བྱས་བཙོང་དགོས་ཡ་གི་གནས་སྟངས་ཆགས་སྡོད་ན་དེ་ལ་བརྒྱ་ཆ་100་ནས་རྒྱབ་སྐྱོར་ཡོད། ཡིན་ནའི་དངུལ་དེ་བརྒྱ་ཆ་100་ནས་100་ཆ་ཚང་དོན་གཅོད་རང་གི་མ་དངུལ་ནང་ལ་བཞག་དགོས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནང་ལ་བཞག་པ་ཡིན་ན་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ད་ལྟ་འདི་བཀའ་ཤག་གི་འཆར་འབུལ་བྱེད་སྟངས་གཉིས་འཁོད་ཡོད་རེད། ད་བཀའ་ཤག་གི་ཐག་གཅོད་ཀྱི་ཐོག་ནས་འོ་རྗེས་ལ་དེ་འོས་བསྡུ་བྱེད་ཀྱི་འདུག་འོ་དཀའ་ངལ་འཕྲད་ཀྱི་རེད། དེ་དགོངས་པ་བཞེས་དགོས་གལ་ཆེན་པོ་ཆགས་བསྡད་རེད། ད་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀའ་ཤག་གི་པར་ཆས་དེ་དང་འབྲེལ་བའི་ཐོག་ནས་ང་རང་སྒེར་གྱི་ལངས་ཕྱོགས་ཀྱི་ཐོག་ནས་ལྟ་སྟངས་ཅིག་ཞུ་གི་ཡོད། རྩ་ཡིག་དེ་གི་ཕ་གིའི་ ས་ཆ་གི་རྒྱབ་ལྗོངས་དང་དེ་ཚོ་ང་རྒྱུས་ཞེ་དྲག་མེད། ཡིན་ན་ང་རང་སྒེར་གྱི་ལངས་ཕྱོགས་དང་ལྟ་གྲུབ་འཛིན་ཕྱོགས་ཀྱི་ཐོག་ནས་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་ང་ཚོ་འདས་པའི་བརྒྱུད་རིམ་ནང་ལོགས་ལ་བཀའ་ཤག་སྐབས་12་དང་13་པའི་སྐབས་ལ་ཡང་ས་ཆ་བཙོང་ཡག་དེ་འགྲིག་མི་འདུག་ད་དེ་གིས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གནས་སྟངས་གང་གི་ཐད་ལ་བལྟས་པ་ཡིན་ན་ད་ལྟ་འགྲིག་མི་འདུག་ཟེར་དེ་ཁ་ཤུགས་དེ་མི་རབས་གཞོན་པ་ནང་ལོགས་ལ་ཡང་གཡག་གི་ཚུར་ཕུད་ཡ་ནང་བཞིན་གྱི་བསམ་ཚུལ་དེ་སླེབས་བསྡད་ཀྱི་ཡོད་རེད། དེ་མ་ཟད་ཀྱི་ཁ་སང་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ན་ཡང་སྐུ་ཡི་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་བཀའ་ཤག་སྐབས་12་13་སྐབས་ལ་མར་ས་ཆ་བཙོངས་པ་དེ་ཡ་གཞུང་ལ་ཕུལ་རོགས་ཞུ་དགོས་ཀྱི་འདུག་ཟེར་ཡ་དེ་དགོངས་ཚུལ་ཆེན་པོ་ཅིག་སྤུངས་བསྡད་ཡོད་རེད། དེ་འདྲའི་གི་ཁ་ཐོག་ལ་ཡ་སོ་སོའི་གཞུང་ལ་ཡ་ས་ཆ་ཡོད་པ་དེ་ད་ལྟ་སྐབས་ལ་ཡ་བོད་མི་སྒྲིག་འཛུགས་ལ་དཀའ་ངལ་མེད་པ་ཡིན་ན་ཕར་བཙོང་ཡ་དེ་དུས་ཏག་ཏག་ཅིག་ཤར་གྱི་མི་འདུག་བསམ་པའི་སོ་སོ་སྒེར་གྱི་ལངས་ཕྱོགས་གཅིག་གི་ཐོག་ནས་ས་ཆ་བཙོང་ཡ་དེ་ལ་ཡ་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཨོ་སི་ཀྲི་ལི་ཡ་ལ་ད་ལྟ་ས་ཆ་བཙོང་ཡ་དེ་སྐོར་དེ་རེད། སྤྱིར་བཏང་ད་བཀའ་ཤག་གི་ད་ལྟ་བཀའ་ཤག་གི་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཚོ་དང་འབྲེལ་ཐོག་ནས་བཀའ་མོལ་གསུང་སྟངས་ལ་ད་ཚོང་རྒྱག་ཐུབ་མི་འདུག་ཚོང་རྒྱག་གི་མེད་ཟེར་མང་པོ་གསུངས་པ་རེད་བ། ག་ཡིན་ཟེར་གཞུང་གི་ཚོང་རྒྱག་ཐུབ་མ་རེད། འདི་ཡིན་དུས་ད་ང་ད་ལྟ་གོ་དོན་ལ་ལྟ་འོང་དུས་སོ་སོ་ཁ་དབང་ཡོད་རྒྱུ་དེ་ཕར་བཙོང་གི་ཡིན་མ་གཏོགས་ཚུར་ཁེ་བཟང་ཡོད་པ་དེ་ནོར་གི་མེད་ལབ་ཡ་འདྲ་བོ་ཅིག་ཕལ་ཆེར་ང་དེ་འདྲ་ཞིག་གོ་ཡོང་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་ཕྱོགས་གཅིག་བྱས་ན་མི་ནི་སོ་ཊ་ལ་ས་ཆ་ཡོད་མ་རེད། ས་ཆ་ནོར་གི་ཡིན། གཞུང་དངུལ་གཡར་གི་ཡིན་ལབ་ཡོད་རེད། ཨོ་སི་ཀྲོ་ལི་ཡ་སོ་སོར་ས་ཆ་ཡོད་རེད། འདི་ཕར་བཙོང་གི་ཡིན་ལབ་ཡོད་རེད། བྱས་ཙང་འདི་ཚང་མ་དེ་འགལ་བ་ལྟག་སྤྲོད་འདྲ་བོ་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་ལར་ནས་ཕ་གིའི་ས་གནས་ཀྱི་བོད་རིགས་མཐུན་ཚོགས་ཡིན་ས་རེད། ད་འདི་གི་འདི་ལ་དངུལ་གྱི་བགོ་བཤའ་རྒྱག་སྤྲད་ཀྱི་འདུག་དེ་དུས་ངས་འབྲེལ་བ་ཞེ་དྲག་ཁོས་ཚོར་མ་སོང་། གང་ཡིན་ཟེར་ན་ས་ཆ་འདི་ལ་བོད་རིགས་མཐུན་ཚོགས་ཀྱིས་བདག་པོ་བརྒྱབ་བྱས་ནས་ཡག་པོ་ཅིག་ལས་ཀ་ཞིག་བྱེད་དུ་ཡོད་པ་ཡིན་ན་ཁོ་ཚོ་ལ་བབ་པ་འོས་པ་སྤྲད་དགོས་རེད་བ། ཁོ་ཚོ་ལས་ཀ་གང་མ་བྱས་པ་ལ་འདི་འདྲ་ཨོ་སི་ཀྲོ་ལི་ཡ་དངུལ་འདི་འདྲ་མང་པོ་ཅིག་ཁོ་ཚོ་ལ་སྤྲད་པ་ཡིན་ན་ཞུ་གི་རེད་པས། ཁོ་ཚོ་གི་དཔེར་ན་ད་ལྟ་ས་གནས་འདི་ཡོད་མཁན་གྱི་བོད་པ་འདི་ཚོ་ནང་ལ་ཚང་མ་འདི་གི་རང་བཙན་ལ་འདི་གི་པེ་ཤ་དེ་ཡང་སྤྲད་ཐུབ་ཀྱི་ཡོད་རེད་དམ་མ་རེད། འདི་ཚང་མ་ད་ང་ཚོ་དོགས་པ་ཡོང་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ། ངས་ཁ་སང་གོང་དུ་ཡང་ཞུས་ཡོད། ང་རང་ཚོ་ད་ཡོད་རྒྱུ་དེ་ནར་བ་ཡིན་ན་ཡག་པོ་ཡོད་རེད། གནས་སྐབས་ཀྱི་བདག་པོ་རྒྱག་ཐུབ་ན་ས་ཁང་པ་དང་ནོར་བུ་གི་རིགས་ཆ་རེད། ལོ་རེ་ལོ་རེ་གོང་འཕར་གི་རེད། ང་ཚོ་བཙོང་ནས་ལོ་འགྲོ་རྒྱུག་མྱོང་ཡོད་མ་རེད། འདས་པའི་ལོ་མང་པོ་ཅིག་ལ་རྒྱུག་མྱོང་ཡོད་མ་རེད། མ་འོངས་པ་ལ་ང་ཚོ་རྒྱུག་ས་མ་རེད། ད་ཡོད་པ་རེད། ཏིས་བདག་པོ་ཅིག་རྒྱབ་བསྡད་ན་དྲག་མ་རེད་པས་ཟེར་བ་འདི་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་རྣམ་པ་ཕྱག་རྐྱོང་མཁན་མང་རུ་མང་རུ་ཆགས་འགྲོ་གི་འདུག་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་ད་གོ་སྐབས་ཞུ་མཁན་མཐའ་མ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདིའི་གི་ད་པར་ཆས་གྲོས་འཆར་གི་ཐོག་ནས་སྤྱིར་བཏང་མང་པོ་གི་ཞུ་ཡ་མེད། ཡིན་ན་ལས་ད་ལྟ་གོང་དུ་གསུངས་པ་ནང་བཞིན་ང་འདྲ་བས་ན་འདིའི་ཐོག་ལ་དཔེར་ན་ད་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་འདུག་གི་ཁྱད་པར་དུ་ཨོ་སི་ཀྲི་ལི་ཡ་བཞུགས་བསྡད་མཁན་དེ་ཚོ་ཡིན་ན་དངོས་གནས། དང་པོ་བོད་མིའི་སྒྲིག་འཛུགས་ཀྱི་འདི་ནས་ཕར་ད་ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོའི་གི་མཚན་ཐོག་ནས་ཕར་ཡར་འགྲོ་དགོས་རེད། དེ་ཡང་ཁོ་མཐུན་རྐྱེན་མང་པོ་ཅིག་སྦྱར་བྱས་ནས་ཁོ་སོ་སོ་ཕྱི་རྒྱལ་འགྲོ་མཁན་གཞན་པ་དང་མ་འདྲ་བ་ཅིག་གི་ཐོག་ནས་སོ་སོ་ཕར་འགྲོ་སོང་གཏོང་མ་དགོས་པའི་ཐོག་ནས་ཕར་ཡར་ཅིག་ལས་ཀ་ཡིན་ན་འདྲ་ཡིག་ཆ་ཡིན་ན་འདྲ་ག་རེ་ཕུན་སུམ་ཚོགས་པ་ཡོད་དུས་དེ་འདྲའི་ཅིག་གི་གཏོང་ཆོག་ཆོག་ཅིག་གི་ཨ་ནི་ལུང་པ་ཅིག་གང་ལྟར་ང་ཚོ་ཕ་ཡུལ་མང་ཆེ་ཤོས་དེ་འདྲ་ཆགས་བསྡད་ཡོད་རེད། ཚང་མ་རེད་ཟེར་ནས་ཞུ་གི་མེད་དེ། གང་ལྟར་ད་དེ་འདྲའི་གི་ཡོད་པ་ཅིག་ལ་ཨ་ནི་ཡོད་ས་ཅིག་ལ་ང་ཚོ་འདི་དེ་རིང་འདིའི་གི་ས་ཆའི་གི་གནས་བབ་ཐོག་ལ་ཞུ་རྒྱུ་ཁྱད་མེད་དེ། ཡིན་ན་གང་ལྟར་ས་ཆ་དེ་འདྲའི་ཅིག་བཙོང་བྱས་ནས་ཨ་ནི་ཕ་ད་ལྟ་དེ་ལ་ཕལ་ཆེར་སྡེ་ཚན་གཉིས་འདྲ་བོ་ཅིག་བགོ་བཤའ་རྒྱག་ཡ་དེ་འདྲའི་གི་ཐོག་ལ་ཁེལ་བསྡད་དུས་དེ་ངས་དགོས་ཡ་རྩ་བ་རང་མཐོང་གི་མི་འདུག་གལ་སྲིད་དེ་འདྲའི་ས་ཆ་ཅིག་བཙོང་དེ་འདྲ་བྱེད་དགོས་ན་དེ་དཔེར་ན། བོད་མིའི་སྒྲིག་འཛུགས་རང་གི་ཕ་ཡ་དོན་གཅོད་རང་ཨ་ནི་དེའི་ཐོག་ལ་ང་ཚོ་གི་ཐོག་ལ་འགྲེལ་བརྗོད་གཏོང་དགོས་ཡ་ཅིག་ཆགས་ཀྱི་རེད་མ་གཏོགས་པས། ད་ཕ་ཡའི་བོད་རིགས་ཚོགས་པ་དེ་འདྲའི་གི་ཐོག་ནས་དེ་འདྲའི་ང་ཚོ་གི་འདི་འདྲའི་ཕར་དེ་དོན་དེ་འདྲའི་གི་དཔལ་འབྱོར་ཐོག་ལ་དེ་འདྲའི་རྒྱབ་སྐྱོར་བྱེད་དགོས་གནས་སྟངས་ཆགས་པ་ནི་དེ་ག་རེ་བར་དུ་བྱེད་དགོས་ཀྱི་རེད། ང་རང་ཚོ་དེ་ལ་ད་རྒྱ་བལ་འབྲུག་གསུམ་ནང་ལ་གཞིས་ཆགས་ཀྱི་དེ་ཚོའི་གི་དཀའ་ངལ་འདྲ་བོ་སེལ་ཐབས་ཡིན་ན་ཡིན་ད་ཡིན། དེ་མ་གཏོགས་ད་ཕྱི་རྒྱལ་ཁག་ཞིག་ཀྱང་དངོས་གནས་ཡིན་ན་ད་ཚོར་དཔལ་འབྱོར་གྱི་ཐོག་ལ་རོགས་རམ་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་རེད། ཁྱད་པར་དུ་ཨོ་སི་ཀྲི་ལི་ཡ་དེ་ཚོ་ཡིན་ན་དངོས་གནས་གལ་སྲིད་གང་ས་ཅི་ཐད་ཀྱི་ཐོག་ནས་ག་རེ་དང་ཆབ་སྲིད་སྤྱི་འཇིག་རྟེན་དཔལ་འབྱོར་ག་རེ་ཐོག་ནས་ཚོར་དངོས་གནས་བོད་མིའི་སྒྲིག་འཛུགས་ལ་ཅིག་གཞན་པ་དང་མ་འདྲ་བ་ཅིག་ཐོག་ནས་ཚོར་རྒྱབ་སྐྱོར་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་རེད། དེ་ཡིན་དུས་ངས་དེ་དཔེ་བཞག་དེ་ད་ལྟ་བགོ་བཤའ་རྒྱག་དཔེར་ན་ས་ཆ་བཙོང་བྱས་ནས་ཚོང་སྒྱུར་བྱས་ནས་དེ་འདྲ་བྱས་ནས་ཕ་ཡ་ཁོང་རྣམ་པ་ལ་བགོ་བཤའ་རྒྱག་ཡ་ཐོག་ལ་ཨ་ནི་རྒྱབ་སྐྱོར་ཞུ་ཐུབ་ཀྱི་མི་འདུག་ཟེར་དེ་ཞུ་ཡ་ཡིན། ད་དེའི་རྗེས་ལ་གསོལ་ཇའི་བར་གསེང་རྗེས་ལ་དཔལ་འབྱོར་བཀའ་བློན་གྱིས་འགྲེལ་བཤད་གསལ་བཤད་གནང་དགོས་རེད། ཨ་ནི་དེའི་རྗེས་ལ་འོས་བསྡུ་བྱས་ནས་ཐག་གཅོད་བྱ་ཡ་ཡིན་ཞུ་ཡ་ཡིན། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།